ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ང་ཚོ་ད་འདི་སྐྱབས་འགྲོ་སྐོར་ནས་ཞུ་བསྡད་ཀྱི་ཡོད་པ། ད་ཡིན་ན་ཡང་ང་ཚོ་ད་དེ་རིང་མ་གཏོགས་དུས་ཚོད་མེད་སོང་ཙང་ད་འདི་མ་བལྟས་ཚེ་དེ་རིང་མགྱོགས་ཚེ་ཨོ་ཅིག་འགྲོ་གི་ཡོང་གི་འདུག་ཨོ་དེ་འདྲ་ཡིན། ད་དེ་ནས་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཁ་སང་སྐྱབས་འགྲོ་གི་སྐྱབས་སུ་སོང་ནས་བསླབ་པར་བྱ་བའི་རིམ་པ་ཟེར་དུས་སྒང་ལ་སྐྱབས་འགྲོ་གི་དེ་ནས་བསླབ་བྱ་ལ་སློབ་པ། དེ་ལ་ཡང་ཐུན་མོང་གི་བསླབ་བྱ་དང་ཐུན་མོང་མ་ཡིན་པའི་བསླབ་བྱ་གཉིས། ཐུན་མོང་གི་བསླབ་བྱ་དེ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཨ་ནི་སོ་སོ་ཡི་བསླབ་བྱ། ཨོ། ད་དེ་ནི་སོ་སོ་ཡི་བསླབ་བྱ་དེ་ལ་ཡང་ཨ་ནི་སངས་རྒྱས་ཆོས་དགེ་འདུན་གསུམ་གྱི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས་དེ་ཚོ་ཚང་མ་དེ་ཚར་རེད། ད་དེ་ནི་ཡང་ད་འོ་དེ་ལ་མ་དེ་འདྲ་ཡོང་གི་འདུག་ཡང་ཐུན་མོང་གི་བསླབ་བྱ་དེ་ལ་དྲུག་འོ་དེ་འདྲ་ཅིག་ཡོང་གི་འདུག་ད་དེ་ག་རེ་རེད་ཟེར་དུས་ཐུན་མོང་གི་བསླབ་བྱ་ལ་དྲུག་ལས། དཀོན་མཆོག་གསུམ་གྱི་ཁྱད་པར་དང་ཡོན་ཏན་རྗེས་སུ་དྲན་པས་ཡང་དང་ཡང་དུ་སྐྱབས་སུ་འགྲོ་བ་ནི་སྔར་བཤད་པ་ལྟར་ཕྱི་པ་དང་ནང་པའི་ཁྱད་པར་དང་དེ་གསུམ་ནང་ཕན་ཚུན་གྱི་ཁྱད་པར་དང་དེ་དག་གི་ཡོན་ཏན་ལ་ཡང་ཡང་སེམས་པའོ། འོ་དེ་རེད། ད་ཁ་སང་སྔ་མ་ང་ཚོ་གང་ལ་ཡང་ཨ་ནི་ཕྱི་རོལ་པ་དང་ནང་པའི་གི་ཨ་ནི་སྟོན་པ་དང་བསྟན་པ་དང་དགེ་འདུན་གྱི་ཁྱད་པར། འོ་ད་དེ་ནི་མང་པོ་ཅིག་གསུངས་སོང་། ད་ག་ནང་བཞིན་གྱི་དཀོན་མཆོག་གསུམ་གྱི་ཡོན་ཏན་དེ་ལ་ཡང་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་སོགས་པ་དང་ད་ཆོས་ཀྱི་ཡོན་ཏན་དང་དགེ་འདུན་གྱི་ཡོན་ཏན་མང་པོ་ཅིག་གང་ལ་ཡང་ཞུས་ཚར་ཡིན་པ། འོ་ད་དེ་ཚོ་ཚང་མ་དེ་ནང་བཞིན་གྱི་ང་ཚོ་དཀོན་མཆོག་གསུམ་ནང་ཕན་ཚུན་ལ་གི་ཁྱད་པར་ཡིན་ན་ཤེས་པའི་སྒོ་ནས་འོ་དེ་ནི་ག་དུས་ཡིན་ན་ཡང་ཡང་དེ་ཚོ་སེམས་པའི་སྒོ་ནས་སྐྱབས་འགྲོ་བྱེད་དགོས་ཀྱི་ཡོད་རེད་གསུངས། བཀའ་དྲིན་ཆེན་པོ་རྗེས་སུ་དྲན་པས་དུས་རྟག་ཏུ་མཆོད་པ་ལ་བརྩོན་ཞིང་བཟའ་བ་དང་བཅའ་བའི་ཕུད་ཀྱང་དབོར་བ་ནི། འོ་དེ་རེད། ད་དེ་ནི་དཀོན་མཆོག་གསུམ་གྱི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་སོ་སོ་གི་དུས་རྟག་ཏུ་དེ་ནི་མཆོད་པ་ལ་སོགས་པ་དེ་འདྲ་ལ་ཡང་བརྩོན་དགོས་ཀྱི་རེད། ཁྱད་པར་དུ་ཡང་ང་ཚོ་དུས་ཐོག་གསུམ་ལ་ཡང་ཁ་ལག་དེ་ག་དུས་ཡིན་ན་ཟ་གི་ཡོད་སོང་ཙང་། འདིའི་སྐབས་ལ་ཡང་དེ་ནི་སོ་སོ་ཁ་ལག་མ་ཟ་བའི་སྔོན་དུ་ལ་ཡང་དཀོན་མཆོག་ལ་ཡང་མཆོད་པ་ཕུལ་བ་ཡིན་ན་ད་དེ་ཚོ་དངོས་གནས་དྲང་གནས་རླབས་ཆེན་པོ་གི་ཚོགས་བསགས་པ་འོ་དེ་འདྲ་ཅིག་རེད། ང་རང་ཚོ་ཅིག་ཆོས་ཁས་ལེན་མཁན་དང་མ་ལེན་པའི་གི་ཁྱད་པར་ཅིག་ཡོད་དགོས་འདུག་རེད་བ། འོ་དེ་ཡིན་དུས་སྒང་ལ་ཡང་ཁྱད་པར་དུ་ཡང་ང་རང་ཚོ་འདི་འདྲ་གི་གཞུང་ཆེན་པོ་དེ་ཚོ་མང་པོ་ཅིག་གོ་མྱོང་ཐོས་མྱོང་ཡོད་བསྡད་མཁན་དང་རྒྱལ་བ་རིན་པོ་ཆེ་མདུན་ནས་འོ་དེ་ནས་གསུང་ཆོས་ཞུ་བསྡད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན་དེ་ལས་ཀྱང་དངོས་གནས་ཅིག་དུས་ཐོག་གསུམ་ལ་ཁོ་སོ་སོ་གི་ཁ་ལག་མ་ཟ་བའི་སྔོན་དུ་ལ་ཡང་སོ་སོ་གི་གང་ཟ་ཡ་དེ་ཡང་དང་པོ་དཀོན་མཆོག་ལ་ཡང་ཅིག་མཆོད་པ་ཅིག་མཆོད་པ་ཕུལ་སོང་ན་དཀོན་མཆོག་གི་དེ་ཚོ་ཚང་མ་ཡང་ཁྱེར་ནས་འགྲོ་གི་མི་འདུག་དཀོན་མཆོག་གི་བཞེས་ནས་བཞེས་གི་མི་འདུག་ཡ། ང་ཚོ་སོ་སོ་གི་དཀོན་མཆོག་གི་ཡོན་ཏན་དྲན་པའི་ཐོག་ནས་དཀོན་མཆོག་ལ་མཆོད་པ་ཅིག་ཕུལ་བཞག་པ་ཡིན། སོ་སོ་གི་དེ་ནི་ཚོགས་བསགས་ཀྱི་ཡོད་རེད། འོ་དེ་ཚོ་ངེས་པར་དུ་གལ་ཆེན་པོ་རེད་ཁོ། དངོས་གནས་དྲང་གནས། ག་དུས་ཡིན་ན་ཁ་ལག་དུས་ཐོག་གསུམ་དུ་ལ་ཟ་དགོས་ཀྱི་རེད། འོ་དེ་འདི་ནང་ལ་འདི་བཟའ་བ་དང་བཅའ་བའི་ཕུད་ཀྱང་དབོར་བ་ནི། ཕུད་ཀྱང་དབོར་ཟེར་དུས་སྒང་ལ་སོ་སོ་གི་ཞལ་ལག་དང་ད་ཅིག་ཅ་འགྲོ་དེ་ནི་མ་གཏོང་བའི་སྔོན་དུ་ལ་ཡང་མཆོད་པ་ཅིག་ཡོད་ཕུལ་དེ་འདྲ་བྱས་པ་ཡིན་ན། འོ་དེ། ད་ང་རང་ཚོ་འདྲ་བོ་ཡིན་པ་ན་དངོས་གནས་དྲང་གནས་ཡིན། རྒྱལ་བ་རིན་པོ་ཆེ་སོ་སོ་དྲན་པའི་ཐོག་ནས་ཅིག་དྲན། དེ་ཁ་གི་ཚིག་འདོན་མ་ཤེས་པ་ཡིན་ན་ཡང་སོ་སོ་ཁ་ལག་མ་ཟ་བའི་སྔོན་དུ་ལ་སོ་སོ་གི་ཅིག་དངོས་གནས་དྲང་གནས་ཅིག་ཅི་ཟ་ཅི་འཐུང་ག་འདྲ་ཅིག་ཡོད་པ་ཡིན་ན་དེ་དེ་ཡང་ང་རང་གི་བླ་མ་རིན་པོ་ཆེ་ལ་ཕུལ་གི་ཡོད་བསམ་པ་འདྲ་བོ་དེ་འདྲ་ཅིག་དྲན་བཞག་པ་ཡིན་ན་འགྲིག་གི་ཡོད་རེད་དེ། འོ་དེ་རེད། མ་གཏོགས་ཡང་ཚིག་མང་པོ་ཅིག་སྐྱོར་ཡ་འདྲ་བོ་དེ་འདྲ་དགོས་ཀྱི་མ་རེད། གཙོ་བོ་དེ་སེམས་ཀྱི་སྒང་ལ་དྲན་དགོས་ཀྱི་རེད། འོ་དེ་འདྲ་ཅིག་བྱས་ན་སོ་སོ་ཚོགས་རྒྱ་ཆེན་པོ་བསགས་དགོས་རེད། དེ་འདྲ་ཡིན་པ་དང་ཏིང་ངེ་འཛིན་རྒྱལ་པོ་ལས། སངས་རྒྱས་བསོད་ནམས་ཀྱི་ནི་ཟས་རྙེད་ཀྱང་། དེ་ལ་བྱིས་པ་བྱེད་པ་བཟོད་མི་འགྱུར། ཞེས་གསུངས་པ་རེད། བྱས་ཙང་ང་རང་ཚོ་ལ་ཡ་ཅིག་ཟས་གོས་གནས་མལ་ལ་སོགས་པ་དང་བདེ་སྐྱིད་ཕུན་སུམ་ཚོགས་པ་མང་པོ་ཅིག་ཡོང་པ་དེ་གཙོ་བོ་དེ་ག་རེ་རེད་ཟེར་ཏེ་བསོད་ནམས་ལ་བརྟེན་ནས་ཡོང་གི་ཡོད་རེད། ཚོགས་དང་བསོད་ནམས་ལ་བརྟེན་ནས་ཡོང་ཡག་གི་ཚོགས་བསགས་སྟངས་དང་བསོད་ནམས་བསགས་སྟངས་འདི་ཚོ་གི་ཅིག་དེ་ང་ཚོ་ལ་དེ་ནི་གཙོ་བོ་དེ་སུས་གི་དེ་ནི་བསླབ་རེད་ལབ་པ་ཡིན་ན། འོ་དེ་སངས་རྒྱས་ཀྱིས་ང་ཚོ་ལ་སློབ་རེད། དཔེར་ན་ཚེ་འདི་ལ་ཡིན་ན་རེད། སྐྱེ་བ་སྔ་མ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 ་རྣམས་སུ་ཡིན་ན་སོ་སོ་དགེ་བའི་བཤེས་གཉེན་དང་སངས་རྒྱས་ཀྱི་འོ་དེ་ནི་འོ་དེ་ནི་དེ་འདྲ་གི་སློབ་སྦྱོང་སྤྲད་པ་ལ་བརྟེན་ནས་སོ་སོ་གི་ཅིག་ཚོགས་བསགས་དེ་འདྲ་བྱས་ནས། འོ་དེ་འདྲ་ལ་བརྟེན་ནས་ང་རང་ཚོ་ལ་ད་འདི་ནས་སྐབས་ལ་ཅིག་ཕུན་སུམ་ཚོགས་པ་ག་འདྲ་ཅིག་ཡིན་པ་ཡིན་དེ་ཚོ་ལ་བརྟེན་ནས་ཡོང་གི་ཡོད་རེད། ཡོང་གི་ཡོད་རེད། དེ་ཡིན་ན་ཡང་ང་ཚོ་དེ་ལ་ཡ་ཕར་བཀའ་དྲིན་དང་དྲིན་ལན་དུ་བཟོ་གི་ཡོད་མ་རེད་གསུང་གི་རེད་དེ། འདི། ཞེས་གསུངས་པ་ལྟར་ཁ་ཟས་རྙེད་པས་མཚོན་ནས་རང་ལ་བདེ་ལེགས་གང་བྱུང་ཐམས་ཅད་དཀོན་མཆོག་གི་དྲིན་དུ་ཤེས་པར་བྱས་ལ། སོ་སོ་ལ་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་ག་ནི་དཀོན་མཆོག་གི་དྲིན་དུ་ཡིན་པ་ཤེས་ནས། བྱེད་པ་གཟོ་བའི་བསམ་པས་མཆོད་པར་བྱའོ། ཅིག་དྲིན་ལན་གསོ་བའི་ཆེད་དུ་བཀའ་དྲིན་གསོ་བའི་ཆེད་དུ་མཆོད་པ་ཕུལ་གྱི་ཡོད་པ། འོ་དེ་འདྲའི་བསམ་བློ་བཏང་དགོས་ཀྱི་རེད། ད་དེ་ནང་བཞིན་གྱི་སོ་སོ་གི་དགེ་བའི་བཤེས་གཉེན། དེ་ནང་བཞིན་གྱི་སོ་སོ་གི་ཕ་མ། འོ་དེ་ཚོ་ལ་ཡག་པོ་བྱས་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་རེད། ད་དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་ཡ་རེད་འདུག་ཨ། འོ་དེ་རེད། ད་ལ་དེའི་འོག་དེ་ལ། དེ་ལ་ཡང་མཆོད་པ་བྱ་བ་དང་བྱེད་པའི་བསམ་པ་གཉིས་སོ། མཆོད་པ་དངོས་སུ་མཆོད་པ་ཡར་ཕུལ་བ་དང་དེ་ནས་མཆོད་པ་ཕུལ་དགོས་བསམ་པའི་བསམ་བློ་གཉིས་ཡོད་རེད། དང་པོ་ལ་བཅུ། ད་དང་པོ་མཆོད་པ་བྱ་བ་དེ་ལ་ག་རེ་ཡོད་རེད། སྐུ་ལ་མཆོད་པ་ནི་སངས་རྒྱས་ཀྱི་སྐུ། དེ་ནི་སངས་རྒྱས་ཀྱི་གཟུགས་ཀྱི་སྐུ་དངོས་ལ་མཆོད་པའོ། ད་སངས་རྒྱས་མངོན་སུམ་དུ་བཞུགས་ཡོད་པའི་སྐབས་ལ་ད་དེ་ལ་ཡང་དེ་ནི་མཆོད་པ་ཕུལ་ཡ། ད་ད་ལྟའི་གནས་སྐབས་ལ་ང་རང་ཚོ་ད་ག་རང་འོ་དེ་ནི་བླ་མ་རིན་པོ་ཆེ་གཙོ་བོར་གྱུར་པའི་ད་དེ་ནི་གི་འོ་སྐྱེས་ཆེན་དམ་པ་དེ་ཚོ་ལ་དངོས་སུ་མཆོད་པ་ཕུལ་ཡ་དེ་ནི། མཆོད་རྟེན་ལ་མཆོད་པ་ནི་སངས་རྒྱས་ཀྱི་ཆེད་དུ་མཆོད་རྟེན་སོགས་ལ་མཆོད་པའོ། ད་སངས་རྒྱས་ཞིག་མེད་པ་ཡིན་ན་ཡང་ད་དེ་ལ་སོགས་དཔེར་ན་རྡོ་རྗེ་གདན་གྱི་མཆོད་རྟེན་ལ་སོགས་པ་དེ་ཚོ་ལ་ཡང་སངས་རྒྱས་ཀྱི་བཀའ་དྲིན་དྲན་པའི་ཐོག་ནས་འོ་དེ་འདྲ་ལ་མཆོད་པ་ཕུལ་ན་ཡག་པོ། མ་གཏོགས་ང་ཚོ་ད་ག་རང་ཕར་ཕྱོགས་ཀྱི་མཆོད་རྟེན་རང་ལ་ཡ་གཅིག་དེ་འདྲ་འགྲོ་བསམ། དེ་མཆོད་རྟེན་དུ་དྲན་པ་ལ་བརྟེན་ནས་མཆོད་རྟེན་ནི་མཇལ་བ་ལ་བརྟེན་ནས་ག་རེ་རེད། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་གཙོ་བོ་དེ་དྲན་རྟེན་ཟེར་ཡ་དེ་དེ་རེད། འོ་དེ་འདྲ་ཅིག་བསམ་དགོས་རེད། འོ་དེ་མཆོད་རྟེན། མཆོད་རྟེན་ལ་མཆོད་པ་ནི་སངས་རྒྱས་ཀྱི་ཆེད་དུ་མཆོད་རྟེན་སོགས་ལ་མཆོད་པའོ། མངོན་སུམ་དུ་མཆོད་པ་ནི་དེ་ཉིད་རང་གི་དབང་པོ་ལ་མངོན་སུམ་དུ་གྱུར་པ་ལ་མཆོད་པའོ། ད་མངོན་སུམ་དུ་མཆོད་པ་ཟེར་གྱི་ཡོད་རེད། དེ་ག་རེ་རེད། སོ་སོ་དངོས་སུ་ཕར་མཇལ་བཞིན་པའི་གནས་སྐབས་ལ་ཡང་མཆོད་པ་ཕུལ་ཡ་དེ་ལ་མངོན་སུམ་དུ་མཆོད་པ་ཟེར་གྱི་རེད། མངོན་སུམ་དུ། ག་རེ་ཟེར། སངས་རྒྱས་དང་དེ་ཡི་མཆོད་རྟེན་མངོན་སུམ་དུ་གྱུར་པ་ལ་སངས་རྒྱས་དང་མཆོད་རྟེན་ཐམས་ཅད་ཀྱི་ཆེད་དུ་མཆོད་པ་རེད། ད་སངས་རྒྱས་མྱ་ངན་ལས་འདས་རྗེས་སུ། ད་ལྟ་འདི་ནས་དཔེར་ན་བདག་ཅག་གི་སྟོན་པ་དང་ང་མྱ་ངན་ལས་འདས་པའི་ཚུལ་བསྟན་ནས་ང་ཚོ་ད་ལྟ་དངོས་སུ་མཇལ་ཡ་ཡོད་མ་རེད། དེའི་ཕྱིར་དུ་སྐུ་གཟུགས་དང་ཟེར་ཏེ་ང་ཚོ་ད་ཐང་ག་འདྲ་བོ་དང་དེ་རི་མོ་འདྲ་དང་ད་དེ་ལ་སོགས་པའི་སྐུ་འོ་དེ་ཚོ་ལ། ད་ག་རྣམས་མཆོད་རྟེན་གཅིག་ལ་སོགས་པ་བྱས་པ་ཡང་མངོན་སུམ་མ་ཡིན་པའི་མཆོད་པའོ། འོ་ད་དེ་ཚོ་ཡིན་ན་ཡང་དེ་ནི་སངས་རྒྱས་མངོན་སུམ་མ་ཡིན་པའི་སངས་རྒྱས་ལ་མཆོད་པ་ཟེར་ཏེ། དེ་གཉིས་གང་རུང་ལ་མཆོད་པ་ན་དེ་དང་གཅིག་གི་ཆོས་ཉིད་ནི་ཐམས་ཅད་ཀྱི་ཆོས་ཉིད་དོ། ད་དོན་དག་ག་རེ་རེད་ཟེར་ཏེ་སངས་རྒྱས་ཀྱི་སྐུ་གཟུགས་དངོས་སུ་མཆོད་ན་ཡང་འདྲ། ཨ་ནི་སངས་རྒྱས་དེ་ནི་མྱ་ངན་ལས་འདས་པའི་རྗེས་སུ་དེ་དག་གི་དེ་ནི་དྲན་རྟེན་གྱི་དེ་ནི་ག་ཟ་སྐུ་ཐང་དང་ད་ག་ནང་བཞིན་གྱི་མཆོད་རྟེན་ལ་སོགས་པ་དེ་ཚོ་ལ་མཆོད་པ་ཡིན་པ་ཡིན་ན་ཡང་གཙོ་བོ་དེ་ག་རེ་རེད་ཟེར་ཏེ་དེ་ཚོ་ཚང་མ་དེ་ང་ཚོ་ནམ་རྒྱུན་ནི་ཅིག་བདེན་སྟོང་ང་ཚོ་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་བདེན་པར་གྲུབ་པ་ཡོད་མ་རེད་ཟེར་གོ་ར། འོ་དེ་ནི་བདེན་པར་གྲུབ་པའི་སྟོང་པ་གཅིག་པ་རེད་བསམ་པ། རྟེན་འབྲེལ་ཡིན་པ་གཅིག་པ་རེད། བརྟེན་ནས་བཏགས་པ་བཏགས་ཙམ་གཅིག་པ་རེད། ཚུགས་ཐུབ་རང་དབང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་གཅིག་པ་རེད་བསམ་པའི་ཐོག་ནས་མཆོད་པ་ཕུལ་བ་དེ་ལ་ཟེར་གོ་རེད། ཆོས་ཉིད་འདི་ཆོས་ཉིད་ཐམས་ཅད། ཐམས་ཅད་ཀྱི་ཆོས་ཉིད་དོ། དེའི་ཕྱིར་མངོན་སུམ་དུ་གྱུར་པ་གཉིས་པོ་འདི་ལའང་མཆོད་ལ། དུས་གསུམ་གྱི་སངས་རྒྱས་ཐམས་ཅད་དང་ཕྱོགས་བཅུ་མུ་མེད་པའི་མཆོད་རྟེན་ལ་ཡང་མཆོད་དོ་སྙམ་ནས། འདི་ནི་མཆོད་པ་ནི་མངོན་སུམ་དུ་མ་གྱུར་པ་སྐྱེའི་མཆོད་པ་སྟེ། སྔ་མ་ནི་དེ་ནི་བསོད་ནམས་རྒྱ་ཆེ་ལ། འོ་དེ་ནི་སྔ་མ་དེ་བསོད་ནམས་རྒྱ་ཆེ་བ། གཉིས་པ་དེ་དེ་ལས་ཀྱང་རྒྱ་ཆེ་བ་རེད། གསུམ་པ་ནི་དེ་བས་ཀྱང་ཤིན་ཏུ་དེ་ནི་རྒྱ་ཆེ་བ་རེད། ཆོས་ཉིད་མཉམ་པ་ཉིད་ཀྱི་ཐོག་ནས་དེ་ནི་ཡ། བསམ་བློ་བཏང་ནས་མཆོད་པ་ཡིན་ན་ད་དེ་རྒྱ་ཆེན་པོའི་ཐོག་ནས། འོ་དེ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། སངས་རྒྱས་སམ་དེ་ཡི་སྐུ་གཟུགས་སོགས་གཅིག་ལ་མཆོད་པ་ནི་ཆོས་ཉིད་དབྱེར་མེད་པ་དྲན་པར་བྱས་ནས་ཐམས་ཅད་ལ་མཆོད་པའི་འཕེན་པ་གཏོང་བ་གལ་ཆེའོ། བྱས་ཙང་ཚང་མ་དེ་ཅིག་ཚུགས་ཐུབ་པ་འདྲ་བོ་ཅིག་དང་ཅིག་ཡུལ་གྱི་ངོས་ནས་དཔེ་ཅིག་དཔེ་ཧྲང་ཧྲང་བ་འདྲ་བོ་དང་རང་དབང་བ་འདྲ་བོ་ཅིག་གྲུབ་པ་དེ་འདྲ་ཡོད་བསམ་པ་འདྲ་བོ་དེ་འདྲ་མ་ཡིན་པ། མཆོད་པ་ཕུལ་ས། མཆོད་པའི་རྫས། མཆོད་པ་ཕུལ་མཁན་གྱི་གང་ཟག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཅིག་ང་ཚོ་ཅིག་རྟེན་འབྲེལ་ཚོགས་ཙམ་གྱི་ཐོག་ནས་གྲུབ་པ་ཅིག་དང་རང་དབང་མེད་པའི་རང་དབང་དུ་མ་གྲུབ་པ་འོ་དེ་འདྲ་ཅིག་གི་ངང་ནས་མཆོད་པ་ཕུལ་ས་འོ་མཆོད་པ་ཕུལ་ཡོད་བསམ་པ་འདྲ་བོ་དྲན་པ་ཡིན་ན་འཁོར་གསུམ་མི་དམིགས་པའི་ཐོག་ནས་མཆོད་པ་ཕུལ་ཚར་དུས་འོ་དེ་བསོད་ནམས་རྒྱ་ཆེན་པོ་བསགས་ཀྱི་རེད་གསུངས། རང་གིས་བྱ་བའི་མཆོད་པ་ནི་ལེ་ལོ་དང་སྙོམས་ལས་དང་བག་མེད་པའི་དབང་གིས་གཞན་བྱེད་དུ་འཇུག་པར་རང་གིས་བྱེད་དུ་མི་འཇུག་པར་རང་གི་ལག་བདར་ནས་བྱེད་པའོ། ད་ཡང་ང་ཚོ་ཅིག་དེ་འདྲའི་གི་ཅིག་མཆོད་པ་ཕུལ་བའི་སྐབས་ལ་ཡང་ཨ་ནི་ད་སོ་སོ་དེའི་ཉེ་འཁྲིས་འདྲ་བོ་ལ་ཡོད་པ་ཡིན་ན་ཡང་མི་གཞན་དག་ཅིག་མངགས་ནས་ཁྱེད་རང་ཅིག་བྱེད་ཤོག་ཡ་བྱེད་ཤོག་ཁྱེད་རང་དཔེར་ན་མཆོད་མེ་ཕུལ་ཤོག་ཡོན་ཆབ་ཕུལ་ཤོག་ཨ་ནི་ཅིག་བླ་མ་ལ་ཅིག་ཅིག་ཅིག་ཕུལ་ཤོག་ཅིག་ཅིག་ཅིག་དེ་འདྲའི་འོ་ད་ཅིག་དགེ་འདུན་ལ་ཅིག་བསྙེན་བཀུར་འདྲ་བོ་ཡིན་པ་ཡིན་ན་མི་གཞན་དག་ཅིག་ལ་མངགས་ནས་དེ་འདྲའི་བྱེད་ཀྱི་ཡོད་མ་རེད། གལ་སྲིད་ཉི་མའི་སོ་སོ་དེའི་ཉེ་འཁྲིས་ལ་ཡོད་པ་ཡིན་ན་སོ་སོ་དངོས་སུ་སོ་སོ་གིས་ཕུལ་བ་དེ་བསོད་ནམས་ཆེ་ཡ་ཡོད་རེད་གསུང་གི་རེད་དེ། འདི་ན་ལེ་ལོ་དང་སྙོམས་ལས་དང་བག་མེད་ཀྱི་དབང་གིས་གཞན་ལ་བྱེད་དུ་བཅུག་པ་མ་ཡིན་པ་རང་གི་ལག་བདར་ནས་ཟེར་ན་སོ་སོ་གི་དངོས་སུ་དཀའ་ལས་བརྒྱབ་ནས་འོ་དེ་འདྲ་ཅིག་ཕུལ་དགོས་ཡ་དང་མཆོད་པ་ཕུལ་དགོས་ཡ་ག་རེ་ཡོད་པ་ཡིན་དེ་བྱས་ན་འོ་དེ་ནི་ཡག་ག་ཡོད་རེད་གསུང་གི་རེད། འོ་དེ། འོ། ད་ཁ་ཤས་དེ་འདྲ་ཡོད་རེད་བ། ཅིག་དེ་འདྲ་མང་པོ་མཐོང་ཡ་ཡོད་རེད། ཅིག་སྦྱིན་བདག་ཡིན་མདོག་མདོག་བྱས་ནས་ཅིག་ཁོ་རང་ཅིག་ སྤོབས་པ་ཆེན་པོ་འདྲ་བྱས་ནས་གཞན་དག་ཅིག་མང་པོ་ཅིག་ལ་ཡ་ཅིག་འོ་དེ་འདྲ་གི་ཅིག་བསྙེན་བཀུར་བྱེད་ཡ་དང་ཅིག་ཕུལ་ཡ་འགྲོ་སྐུ་འགྱེད་ཕུལ་ཡ་འགྲོ་དེ་འདྲ་ཡོད་པ་ཡིན་ན་གཞན་དག་ལ་བྱས་ནས་ཁོ་ཚོ་ཁོ་རང་ཡོད་གི་ནི་རྫིག་པོ་འགྲོ་བྱས་ནས་བསྡད་དེ་ཉིན་མང་པོ་འདུག་འོ་དེ་འདྲ་བྱེད་ཡ་ཡོད་མ་རེད། སོ་སོ་གི་གང་ཕུལ་ཡ་དེ་སོ་སོ་གི་ཚོགས་བསགས་པའི་ཆེད་དུ་ཕུལ་གི་ཡོད་སོང་ཙང་སོ་སོ་གི་ངེས་པར་དུ་ག་རེ་བྱེད་ནི་འདི་བྱེད་དགོས་ན་འོ་དེ་བྱེད་ཡ་དཀོན་མཆོག་ལ་མཆོད་པ་དང་དེ་ཚོ། གཞན་དུ་བྱེད་པའི་མཆོད་པ་ནི་ད་གཞན་དུ་བཅུག་པའི་མཆོད་པ་ནི་ད་གཞན་ལ་བྱེད་བཅུག་པའི་མཆོད་པ་ཟེར་ཏེ། ཡང་རང་ལ་དངོས་པོ་ཆུང་ངུ་ཡོད་ལ་སེམས་ཅན་སྡུག་བསྔལ་བ་བསོད་ནམས་ཆུང་ཞིང་མི་ནུས་པ་འདི་དག་གིས་མཆོད་པ་བྱས་ན་བདེ་བར་འགྱུར་རོ་སྙམ་ནས་སྙིང་རྗེ་དང་ལྡན་པས་གཞན་ཁོ་ན་མཆོད་དུ་གཞུག་པའོ། ཡང་དེ་འདྲའི་བསམ་བློ་གི་ཐོག་ནས་ཡང་ག་རེ་རེད་ཟེར། གཞན་དག་དཔེ་མི་ཕ་རོལ་པོ་ལ་ཡང་སྐད་སྐུ་ཅིག་མཆོད་པ་ཕུལ་ཡ་མེད་པ་གི་ཧ་ཅང་གི་དབུལ་པོ་ཅིག་ཡིན་པ་ཡིན། སོ་སོ་ལ་ཅིག་བལྟས་ཚེ་རྫས་དེ་འདྲ་ཡོད་པ་ཡིན་ན་ཡང་ཁོ་རང་གི་རྫས་དེ་ཁོ་ལ་ད་ཁྱེད་རང་འདི་འདི་ཁྱེར་ནས་ཡང་འདི་འདྲ་འདི་འདྲ་ལ་མཆོད་པ་ཕུལ། སངས་རྒྱས་ཀྱི་སྐུ་དང་ད་དེ་ལ་སོགས་པ་འདི་འདྲ་ཁྱོད་རང་འདི་འདྲ་འདི་འདྲ་མཆོད་པ་ཕུལ། འདི་འདྲ་མཆོད་པ་ཕུལ་ཟེར། འོ་ཁོ་ལ་ཡང་མཆོད་པ་ཕུལ་ཅིག་ན་དེ་ཡང་ད་སྙིང་རྗེ་གི་ཀུན་ནས་བསླངས་ནས་དེ་འདྲ་བྱས་པ་ཡིན་ན་ཡང་ཡག་པོ་ཡོད་རེད། འོ་དེ་སོང་། དེ་ནས་གཞན་ཡང་བསྐུར་ནས་གཉིས་ཀས་བྱེད་པ་ནི། རང་གཞན་གཉིས་ཀས་བྱེད་པ་ནི། རང་གཞན་གཉིས་ཀའི་ཐུན་མོང་བ་སྟེ། དེ་གསུམ་གྱི་བསོད་ནམས་ཀྱི་འབྲས་བུ་ཆེ་ཆུང་ནི་སྔ་མ་དང་འདྲའོ། འོ་ད་དེ་སྔ་མ་ལས་ཀྱང་གཉིས་པ་དེ་བསོད་ནམས་ཆེ་བ། གཉིས་པ་ལས་དང་རང་གཞན་གཉིས་ཀ་གི་འོ་དེ་ནི་ཕུལ་བ་དེ་བསོད་ནམས་ཆེ་བ་དེ་འདྲ་ཡོང་གི་རེད། སྔ་མ་དང་འདྲའོ་ཟེར་དེ་རེད། རྙེད་པ་དང་བཀུར་སྟི་ཡི་མཆོད་པ་ནི། ད་རྙེད་པ་དང་བཀུར་སྟི་ཟེར་དེ་ད་ང་ཚོ་ནམ་རྒྱུན་ནས་དེ་ནི་ཡོ་བྱད་ལ་སོགས་པ་ཕུལ་ཡ་དེ་རེད་བ། དེ་ན་བཟའ་དང་དེ་ཧ་གོ་འདུག་ཞལ་ཟས་ཟེར་དེ་གང་འོ་དེ། དེ་ནི་གཟིམ་ཆས་ཟེར་དེ་གང་ང་ཚོ་ནམ་རྒྱུན་དགོང་དག་ཉལ་བའི་སྐབས་ལ་ཡང་དེ་འདྲ་འདྲ་མི་འདྲ་དང་། དེ་ནི་གདན་དང་། སྙུན་གྱི་གསོལ་སྨན་ད་སྨན་འདྲ་མི་འདྲ། དེ་ནི་ཡོ་བྱད་འདྲ་མི་འདྲ་དེ་འདྲའི། དེ་ནི་བདུག་པ། དྲི་འདྲ་མི་འདྲ། བྱེ་མ་དང་བྱུག་པའི་སྤོས་དང་མེ་ཏོག་གི་ཕྲེང་བ་དང་རོལ་མོ་ཡི་སྒྲ་དང་། དེ་ནས་མར་མེ་སྣ་ཚོགས་པ་འབུལ་བ་དང་། གུས་པར་སྨྲ་བ་དང་། ཕྱག་འཚལ་བ་དང་། མངོན་སུམ་དུ་ལྡང་བ་དང་། མངོན་སུམ་དུ་ལྡང་བ་ཟེར་དུས་ག་རེ་གསུང་དགོས་རེད་ཟེར་དུས་ག་ལ་ད་ཅིག་བླ་མ་དང་དགེ་འདུན་དེ་འདྲའི་ཕེབས་ཡོང་བའི་སྐབས་ལ་ཡང་སོ་སོ་ངེས་པར་དུ་ཡར་དེ་ནས་ལངས་དགོས་རེད། ཡར་ལངས་ནས་གུས་ཞབས། འོ་དེ་འདྲ་བྱས་པ་ཡིན་ན་ད་སོ་སོ་གི་ཚོགས་བསགས་རེད་མ་གཏོགས་ཕ་རོལ་དུ་ཆེན་པོ་བཟོ་བའི་ཆེད་དུ་མ་རེད་བ། འོ་སོ་སོ་ཅིག་ཡར་ལངས་ཅིག་ལམ་ཁ་ལ་ཕར་བལྟས་ཟུར་དེ་འདྲ་བྱས། འོ་ད་དེ་འདྲ་བྱས་པ་ཡིན་ན་དེ་ཚོགས་དེ་སོ་སོ་གིས་བསགས་ཀྱི་ཡོད་རེད། འོ་ད་དེ་རེད། ད་དེ་སྔ་མ་ང་ཚོ་ཅིག་སྲོལ་རྒྱུན་གྱི་བྱེད་སྟངས་ནང་ལོགས་ལ་ཡག་པོ་ཡོད་རེད། བོད་ལ་དེ་གི་མིག་ལྟོས་དེ་ཡང་དེ་འདྲ་ཡོད་རེད། ཅིག་འོ་དེ་ནས་རབ་བྱུང་དེ་འདྲ་དེ་འདྲ་ཕན་ཚུན་ཕེབས་པའི་སྐབས་ལ་ཡིན་ན་ཡང་ཅིག་མི་སྐྱ་དེ་འདྲ་དེ་ཚོ་ཡིན་ན་མར་དེ་ནས་དེ་ཚེ་ལམ་ཁ་ཟུར་ལ་ཟུར། སོ་སོ་གི་ཅིག་ཞྭ་མོ་དེ་མགོ་ཡོད་ན་ཞྭ་མོ་མར་ཕུད། དེ་འདི་འདི་དུག་ལོག་དེ་ཚོ་ཡིན་ན་ཡང་དེ་འདྲ་ཡག་པོ་བཀོད་ནས་དེ་ནས་མར་འོ་དེ་འདྲ་བྱེད་ཡ། འོ་དེ་འདྲ་གི་ལུགས་སྲོལ་ཡོད་རེད། ད་དེ་རིང་སང་ཉིན་འགྲོ་འདི་འདི་ཕྱོགས་ལ་དེ་འདྲ་གི་ལུགས་སྲོལ་དུ་མི་འདུག་ད་དེ་ཡག་ག་རེད་ལབ་དགོས་ན་སྡུག་ག་རེད་ལབ་དགོས་ན། འོ་དེ་འདྲ་རེད་ད། འོ་དེ་འདྲ་རེད། ཡ་ད་དེ་ནས་ཐལ་མོ་སྦྱར་བ་དང་དེ་ནས་ག་བ་འགྲོ་སོང་ད། འོ་ཕྱག་འཚལ་བ་དང་མཆོད་པ་དང་དེ་ནས་འོ་དེ་ནས་ལྡང་བ་དང་ཐལ་མོ་སྦྱར་བ་དང་དེ་ནས་བསྟོད་པ་སྣ་ཚོགས། འདི་བསྟོད་ར་བཏང་དགོས་རེད་ཟེར་ནི་མ་གཏོགས་ཁ་བཏང་དགོས་རེད་ཟེར་ནི་མི་འདུག་ཨ། འདི་བསྟོད་པ་སྣ་ཚོགས་བརྗོད་པ་དང་། ཡན་ལག་ལྔས་ཕྱག་བྱ་བ་དང་། ཡན་ལག་ལྔ་ཟེར་དུས་གང་ལ། དེ་ནས་ལག་པ་གཉིས། དེ་པུས་མོ་གཉིས། དེ་ནས་དཔྲལ་བ། འོ་དེ་ཚོ་གང་ག་འོ་དེ་ནས་སོ་སོ་གི་སྐྱབས་ཡུལ་དཀོན་མཆོག་གསུམ་ལ་ཡང་དེ་ནས་ཕྱག་འཚལ་དགོས་ཀྱི་ཡོད་རེད། འོ་དེ་རེད་འདུག་ཡན་ལག་ལྔས་ཕྱག་བྱ་བ་དང་། གཡས་ཕྱོགས་སུ་བསྐོར་བ་དང་། དེ་ནས་སོ་སོ་ཅིག་སྐོར་ར་རྒྱབ་པའི་སྐབས་ལ་གཡས་ཕྱོགས་སུ་བསྐོར་དགོས། ད་དེ་གུས་ཞབས་མཚོན་པའི་ཆེད་དེ་རེད། ཞིང་ལ་སོགས་པ་ཟད་མི་ཤེས་པའི་སྦྱིན་པ་དང་ནོར་བུ་དང་སྙན་ཆ་དང་དཔུང་རྒྱན་ལ་སོགས་པའི་རྒྱན་ཆ་རྒྱན་དང་། ད་ཅིག་དེ་འདྲའི་གི་ཡི་དམ་གྱི་རིགས་འདྲ་བོ་དང་། འོ་དེ་འདྲའི་ཡིན་པ་ཡིན་ན་ད་ལོངས་སྐུ་འདྲ་བོ་དེ་འདྲའི་ཡིན་པ་ཡིན་ན་དེ་ལ་རྒྱན་ཆ་འདྲ་མི་འདྲ་འོ་དེ་འདྲའི། འོ་ད་དགེ་སློང་གི་རྣམ་ཅན་དེ་འདྲ་ཡིན་པ་ཡིན་ན་དགེ་སློང་གི་རྣམ་ཅན་ད་དཔེར་ན་ང་ཚོ་བདག་ཅག་གི་སྟོན་པ་ལྟ་བུ་ཡིན་ན་དེ་ལ་ཡང་རྒྱན་ཆ་འདྲ་མི་འདྲ་ཅིག་ཕུལ་ཡ་ཆེ་ཡོད་མ་རེད་བ། འོ་དེ། ཐ་ན་དྲིལ་བུ་ཡི་དྲིལ་བུ་དབོར་བ་དང་། དེ་ནས་ཀར་ཤ་པར་ན་གཏོར་བ་དང་། དེ་ནས་སྲད་བུ་ཡིས་དཀྲིས་པའི་སངས་རྒྱས་སམ་དེ་ཡི་མཆོད་རྟེན་ལ་མཆོད་པའོ། ད་མཆོད་རྟེན་ལ་སོགས་པ་ལ་དེ་འདྲ། ད་རྒྱ་ཆེ་བའི་མཆོད་པ་ནི་རྙེད་བཀུར་དེ་དག་གིས་ཡུན་རིང་པོར་མཆོད་པ་སྟེ། དེ་ཡང་དངོས་པོ་མང་བ་དང་བཟང་བ་དང་མངོན་སུམ་ཡིན་མིན་དང་། ཨ་ནི་རང་དང་གཞན་གྱིས་བྱས་པ་དང་སྙིང་ཐག་པ་ནས་སོ་སོ་གི་སེམས་གཏིང་ནས་དགའ་ཞིང་མོས་པ་དྲག་པོས་མཆོད་པ། དགེ་བ་དེ་དེ་ཡང་རྫོགས་པའི་བྱང་ཆུབ་ཏུ་བསྔོ་བ་སྟེ་བདུན་ནོ། འོ་ད་དེ་ཚོ་ཡང་ཧ་ཅང་གི་རྒྱ་ཆེ་བའི་མཆོད་པ་ཟེར་ཏེ་འོ་འདི་ཚོ་དཔེ་མི་སྲིད་གལ་ཆེན་པོ་ཡིན་ས་རེད། ད་ཀུན་ནས་ཉོན་མོངས་པ་ཅན་མ་ཡིན་པའི་མཆོད་པ། ད་སོ་སོ་གི་སེམས་ཀྱི་ཉོན་མོངས་པའི་མ་བསླད་པ་ཅིག་འཇིག་རྟེན་ཆོས་བརྒྱད་འདྲ་བོ་དང་སོ་སོ་ལ་ཅིག་ཡོང་བའི་ཆེད་དུ་འདྲ་བོ་དེ་ནི་མ་ཡིན་པ། ཁྱད་གསོད་དམ་བག་མེད་དམ་ལེ་ལོ། ལེ་ལོ་གི་ཨ་ནི་གཞན་དག་བྱེད་དུ་མི་འཇུག་པ། འོ་དེ་རེད། ཡང་སོ་སོ་ཅིག་དེ་འདྲའི་གི་རྙེད་བཀུར་འདྲ་བོ་དང་ཡ་ཅིག་དཀོན་མཆོག་ལ་མཆོད་པ་ཕུལ་ཡ་འདྲ་བོ་དང་དེ་འདྲ་ཡིན་པ་ཡིན་ན་དེ་ཚོ་ཅིག་ཁྱད་གསོད་འདྲ་བོ་དང་ད་དོན་དག་སེམས་བསམ་བློ་ཀུན་སློང་ངན་པ་དེ་འདྲ་མ་ཡིན་པ། ད་ག་ནང་བཞིན་གྱི་ཅིག་སོ་སོ་གིས་མ་བྱས་ན་གཞན་ལ་བྱེད་བཅུག་པ་ལ་སོགས་པ་འོ་དེ་འདྲས་ད་དགོས་པ་མེད་པའི་དབང་གིས་འོ་དེ་འདྲས། ད་བདག་གི་ཉེས་བྱས་དབང་གིས་གཞན་ལ་བྱེད་བཅུག་པ་དེ་ཁོ་དམིགས་བསལ་རེད་བ། རང་གི་ལག་བརྡར་ནས་བྱས་པ་སོ་སོ་གི་དངོས་སུ་ལག་བརྡར་ནས་ཟེར་ན་སོ་སོ་གི་རྐང་ལག་དེ་ཚོ་འགུལ་ནས་སོ་སོ་གིས་བྱས་པ། དེ་ནས་དེ་ཡང་གུས་ཞབས་ཀྱི་ཐོག་ནས་གུས་པར་བྱས་པ་དང་། སེམས་མ་གཡེང་བར་བྱས་པ། འོ་དེ་མཆོད་པ་ཕུལ་ཡ་དང་དེ་འདྲའི་སྐབས་ལ་སོ་སོ་གི་དངོས་གནས་དྲང་དེ་དང་དེ་ལ་ཡ་ནི་གུས་པ་དང་དད་པ་ལ་སོགས་པ་དེ་ཚོ་དངོས་རྩེ་གཅིག་པའི་ཐོག་ནས་མ་གཏོགས་སེམས་གཞན་དག་ལ་མ་གཡེང་བའི་ཐོག་ནས་དེ་སྤྱོད་འཇུག་ནང་ལ་འདུག་འོ་ང་ཚོ་ཁ་འདོན་འགྲོ་བ་དེ་འདྲ་བྱེད་པའི་སྐབས་ལ་སེམས་གཞན་དག་གཡེང་ནས་བྱས་པ་ཡིན་ན་དེ་ནི་དེ་ཉིད་རིག་པའི་དོན་མེད་གསུངས། དེ་ལས་ཞེ་དྲག་དེ་ནི་ག་རེ་ཟེར་ཕན་ཡོན་ཆེན་པོ་ཡོད་མ་རེད་གསུང་གི་རེད་དེ། འོ་དེ་ཆགས་སོགས་དང་མ་འདྲེས་པར་བྱས་ཙང་དེ་ནི་ཉོན་མོངས་པ་མ་འདྲེས་པར་ཉོན་མོངས་ཅན་མ་ཡིན་པའི་བྱེད་པ་དང་སངས་རྒྱས་ལ་དད་པའི་རྒྱལ་པོ་སོགས་ལས་བསྙེན་བཀུར་ཐོབ་ཏུ་རེ་ནས་མི་བྱེད་པ། ད་ཅིག་དེ་འདྲ་གི་ཡང་ད་སོ་སོ་གི་ཅིག་བླ་མ་དེ་དང་དེ་ལ་ཡང་མཆོད་པ་ཕུལ་སོང་བ་ཡིན་ན་དེ་ནི་ང་ལ་ཡང་ཅིག་ཡང་ད་རྒྱལ་པོ་དང་དེ་འདྲ་གི་ཡང་རྔན་པ་དེ་འདྲ་སྤྲད་གི་རེད་བསམ་པ་འགྲོ་དེ་འདྲ་གི་ཅིག་ཀུན་ནས་མ་བསླངས་པ་ཅིག་དགོས་གི་རེད། ད་འདི་ཚོ་དངོས་གནས་དྲང་ནས་ང་ཚོ་གཟབ་གཟབ་མ་བྱས་ན་ཡང་འདི་འདྲ་ཡོད་རེད་ད་ཡང་། དཔེར་ན་ང་ཚོ་བླ་མ་འཇིག་རྟེན་མགོན་པོ་ཁོང་ལ་ཡང་ཅིག་ང་ཚོ་ཅིག་དངོས་སུ་ཅིག་མང་པོ་ཅིག་ཡ་ཅིག་གུས་ཞབས་བྱས་ཅིག་དཔེ་བསྟོད་ར་མང་པོ་ཅིག་བཏང་ན་ང་ལ་ཡང་མི་མང་གི་ཅིག་འོ་དེ་ནི་ཡ་ཐང་ཆེན་པོ་སྤྲད་གི་རེད་བསམ་པ་འགྲོ་དེ་འདྲ་དེ་ཚོ་ག་རེ་རེད་ཟེར་ཏེ་བླ་མ་རྒྱབ་ལོགས་ལ་འཁྱེར་ནས་འདྲ་མི་འདྲ་བྱས་བསྡད་དགོས་ར་དེ་ཚོ་དངོས་གནས་དྲང་ནས་ཡག་པོ་མ་རེད་དེ། དངོས་གནས་དྲང་ནས་འདི་ནང་ལ་འདུག་སངས་རྒྱས་ལ་དད་པའི་རྒྱལ་པོ་ལ་སོགས་རྒྱལ་པོ་སོགས་ལས་བསྙེན་བཀུར་ཐོབ་ཏུ་རེ་ནས་མི་བྱེད་པ་དང་། འོ་དེ། འོ་བླ་མ་དེ་འདྲ་དེ་འདྲ་ལ་ངས་མཆོད་པ་ཕུལ་དེ་དང་དེ་ལ་གུས་ཞབས་བྱས་དེ་འདྲ་བྱས་པ་ཡིན་ན་ཡང་གཞན་དག་གཞན་དག་གི་འོ་ད་ཁོ་དེ་ནི་ཁོ་ལ་ཡ་དེ་ནི་བསྟོད་ར་བཏང་ཡ་དང་ཅིག་རྔན་པ་རག་ཡ་འགྲོ་དེ་འདྲ་གི་ཆེད་དུ་དེ་འདྲ་བྱེད་ཀྱི་ཡོད་མ་རེད། འོ་ད་དེ་ང་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། འོ་མ་གཏོགས་པ་རིག་པ་རིག་ང་ཚོ་བྱེད་སྟངས་བྱེད་ལུགས་བྱེད་སྟངས་ཡང་འོ་དེ་འདྲ་གི་ཐོག་ནས་ཡང་། འོ་དེ་ནི་དཔེ་སོ་སོ་གི་དོན་དག་དེ་སྦུག་ལ་བཞག་བླ་མ་དེ་ཁ་ལ་འཁྱེར་ནས་ཡང་འདྲ་མི་འདྲ་འོ་དེ་འདྲའི་བྱེད་ཡག་གི་ཉེན་ཁ་འདུག་མཐུན་པའི་དངོས་པོ་མཆོད་པ་སྟེ་དྲུག་གོ། ད་མཐུན་པའི་དངོས་པོ་ནི་མི་མཐུན་པ་བ་ཕྱུགས་དང་མར་ཁུའི་ཕྲུ་བ་དང་གུ་གུལ་གྱིས་བདུག་པ་དང་ད་ཨ་རྒའི་མེ་ཏོག་ལ་སོགས་པ་དང་གཞན་ཡང་ཡོ་བྱད་རུང་བ་མིན་པ་དང་བྲལ་བ། བྲལ་བ་རུང་བའོ། བྱས་ཙང་ང་ཚོ་མཆོད་པ་དང་ཡིན་ན་རེད་ག་རེ་ཡིན་པ་ནི་དཀོན་མཆོག་མཆོད་པའི་རྫས་ལ་སོགས་པ་དེ་ཚོ་ཚང་མ་རུང་བ་ཐམས་ཅད་དང་བྲལ་བ་དགོས་ག་རེ་ཟེར་མི་རུང་བ་ཐམས་ཅད་དང་བྲལ་བ་དགོས་ཀྱི་རེད། ངེས་པར་དུ་རུང་བའི་རྫས་རྐྱང་རྐྱང་དགོས་ཀྱི་རེད་ལོ། ད་རུང་བའི་རྫས་དེ་ལ་འདྲ་མི་འདྲ། ཁོ་མི་རུང་བ་ཟེར་ཏེ་ཀུན་སློང་གི་ཆ་ནས་མི་རུང་བ། སྤྱིར་བཏང་གི་ཆ་ནས་དངོས་པོ་དེ་རུང་བ་ཡིན་ན་སོ་སོ་གི་དེ་རྐུ་མ་འདྲ་བོ་བརྒྱབ་ནས་དེ་འདྲ་བྱས་བཞག་པ་ཡིན་ན་དེ་མི་རུང་བ་ཆགས་འགྲོ་གི་རེད། ད་ག་ནང་བཞིན་གཞན་ལ་དབང་ཡོད་ཀྱི་ཐོག་ནས་འཕྲོག་པའམ། ལོག་འཚོ་གང་རུང་གི་ཐོག་ནས་སོ་སོ་གི་དེ་ཐོབ་ཐབས་བྱས་ནས་གཞན་དང་གཞན་ལ་མགོ་སྐོར་འདྲ་མི་འདྲ་བཏང་ནས་ཅིག་སྒོར་མོ་ར་དེ་ཚོ་ཡང་ཅིག་དཀོན་མཆོག་ལ་མཆོད་པ་ཕུལ་ཡ་འགྲོ་དེ་ཚོ་མི་རུང་བ་ཆགས་འགྲོ་གི་རེད། ད་ག་ནང་བཞིན་ཀུན་སློང་ངན་པ་དེ་ཡིན་ད་ཡིན་ཀུན་སློང་ངན་པའི་དབང་གིས་ཀུན་ནས་སློང་བ་དང་ད་ག་ནང་བཞིན་གྱི་རྫས་ཁོ་རང་གི་ངོ་བོ་བྱས་ནས་ཁ་སང་ནས་ཞུས་ཡིན་པ་ཤ་འདྲ་བོ་དང་ཆང་འདྲ་བོ་དང་འོ་ད་དེ་ཚོ་ནི་དཔེ་རྣམ་པ་ཐམས་ཅད་དུ་མི་རུང་བ་རེད། མཆོད་པ་མི་རུང་བ་རེད། འོ་དེ་ཁ་ཅིག་ལོ་གསར་དང་དེ་འདྲ་ལ་ཡུལ་གྱི་ཡང་ཆང་དང་དེ་འདྲ་སྒྲིག་བཞག་གི་འདུག་དེ་རྩ་བ་ཉིད་ནས་རུང་གི་མ་རེད། འོ་དེ་གཟབ་གཟབ་བྱེད་དགོས་རེད། དེ་ཁོ་ཡང་ཁོ་བྱེད་ལུགས་བྱེད་སྟངས་དེ་ཤེས་དགོས་ཀྱི་འདུག་འོ་འདི་རེད། འདི་ནང་ལ་ཡང་གཞན་ཡང་ཡོ་བྱད་རུང་བ་མིན་པ་དང་བྲལ་བ་རུང་བའོ། རུང་བ་མིན་པ། ཁོ་རུང་བ་མ་ཡིན་ག་རེ་ཟེར་མི་རུང་བ་ཚང་མ་ཐམས་ཅད་དང་བྲལ་བ་ཅིག་དགོས་ཀྱི་རེད། འོ་རུང་བ་ཅིག་དགོས་ཀྱི་རེད། ཟང་ཟིང་གི་མཆོད་པ་དེ་དག་ཀྱང་རང་གིས་བསྒྲུབས་པ་དང་གཞན་ལས་བླང་བ་མེད་ན། སོ་སོ་ལ་ཡང་ཅིག་དངོས་སུ་དེ་ནི་སོ་སོ་གི་ཚུལ་མཐུན་གྱི་ཐོག་ནས་སོ་སོ་གིས་བསྒྲུབས་པ་དང་ད་གཞན་ལ་ཅིག་དངོས་གནས་ཚུལ་མཐུན་གྱི་ཐོག་ནས་བླངས་ནས་དེ་འདྲ་མེད་པ་ཡིན་ན་དེ་བཞིན་གཤེགས་པའི་མཆོད་པ་གང་ཡང་རུང་བ་འཇིག་རྟེན་གྱི་ཁམས་ན་གང་ཡོད་པ་ལ་དགའ་བ་དང་རྒྱ་ཆེན་པོ་ལ་མོས་པ་དང་ལྡན་པའི་སེམས་ཀྱིས་ཁྱད་པར་བྱས་ནས་ཡི་རང་ག་རེ་ཟེར་ཡི་རང་བྱས་ན། ཚེགས་ཆུང་ངུས་ཚད་མེད་པའི་མཆོད་པ་ཆེན་པོས་བྱང་ཆུབ་ཀྱི་ཚོགས་ཡོངས་སུ་བསྡུ་སྟེ། དེ་ལ་ནི་རྟག་ཏུ་སེམས་ཉམས་བདེ་བ་དང་སེམས་དགའ་བས་བརྩོན་པར་བྱའོ། ད་འདི་གནད་འགག་ཆེན་པོ་གསུང་གི་རེད། དེ་འདྲ་གི་སོ་སོ་མཆོད་པའི་རྫས་དཀོན་མཆོག་ལ་མཆོད་པའི་རྫས་སོ་སོ་ལ་ཡང་མེད་པའམ། དེ་ནི་ཅིག་ཚུལ་མཐུན་གྱི་ཐོག་ནས་གཞན་ལ་བྱིན་ནས་བླང་བ་དེ་དེ་འདྲ་ལ་སོགས་པ་མེད་པ་ཡིན་ན་སྐད་ཡོང་མ་རེད། ཁྱེད་རང་ལ་དེ་ནི་ང་ལ་མཆོད་པ་ཕུལ་ཡ་སྐད་ཁུ་ཅིག་མི་འདུག་བསམ་ནས་དེ་སེམས་བསམ་དགོས་ཀྱི་མ་རེད། ད་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་དངོས་གནས་དྲང་ནས་འཇིག་རྟེན་གྱི་ཁམས་ལ་ཡང་ཅིག་ད་ཅིག་མེ་ཏོག་སྣ་ཚོགས་པ་དང་ད་དེ་ལ་སོགས་པ་ཆུ་གཙང་མ་སྣ་ཚོགས་པ་དང་ད་དེ་ནང་བཞིན་གྱི་ད་དེ་འདྲ་གི་ཅིག་མཆོད་པའི་དངོས་པོ་དེ་ནི་ཅིག་དཔེ་ཡིད་དུ་འོང་བ་སྣ་ཚོགས་པ་དེ་འདྲའི་དེ་ཚོ་ཚང་མ་དེ་སོ་སོ་དངོས་གནས་དྲང་ནས་བློ་ཡིས་བླངས་ཏེ་སོ་སོ་གི་སེམས་ཀྱི་ཐོག་ལ་ཡ་དཀོན་མཆོག་ལ་ཡ་ཕུལ་གྱི་ཡོད་བསམ་པ་འདྲ་བོ་འོ་ད་དེ་བསམ་བློ་བཏང་བཞག་ན། སོ་སོ་འགྲོ་སོང་ལ་དགོས་ཀྱི་མ་རེད། དཀའ་ལས་ཡ་རྒྱབ་དགོས་ཀྱི་མ་རེད། སོ་སོ་སེམས་ཀྱི་བློ་ཡིས་བླངས་ནས་བླ་མ་དཀོན་མཆོག་གསུམ་ལ་འབུལ་ཟེར་གྱི་འདུག་འོ་དེ་འདྲ་བྱས་པ་ཡིན་ན་ཧ་ཅང་གི་སོ་སོ་ག་རེ་ཟ་ དཀའ་ཚེགས་ཆུང་ཆུང་ཅིག་གི་ནང་ལོགས་ལ་ཚོགས་རྒྱ་ཆེན་པོ་བསགས་ཡ་དེ་འདྲ་ཡོང་གི་རེད། ད་ག་ནང་བཞིན་ང་རང་ཚོ་གཅིག་གི་ཡུལ་ལྗོངས་འདྲ་མི་འདྲ་དེ་ནས་འཆམ་འཆམ་འགྲོ་བའི་སྐབས་དང་དེ་འདྲ་ལ་ས་ཆ་དེ་དང་དེ་ཚོ་ལ་ཡ་ཅིག་མེ་ཏོག་དང་ཆུ་གཙང་མ་དང་རི་གཙང་དེ་འདྲ་ཡོད་པ་ཡིན་ན་ཅིག་སོ་སོའི་བླ་མ་དཀོན་མཆོག་ལ་མཆོད་བསམ་པ་འདྲ་བོ་ཅིག་བསམ་བློ་བཏང་ཐུབ་པ་ཡིན་ན། ད་དངོས་གནས་དྲང་ནས་སོ་སོ་ཅིག་ཨོ་དེ་ནས་ཅིག་རྒྱུ་སོང་དང་དེ་འདྲ་ཡ་སྤུས་མི་དགོས་པའི་ཐོག་ནས་ཨོ་ཚོགས་རྒྱ་ཆེན་པོ་བསགས་གི་རེད། འོ་དེ་རེད། བདག་པོས་བཟུང་དང་མ་བཟུང་དང་། མངོན་ཤེས་ཡིད་ཀྱིས་སྤྲུལ་པ་ཡི། བྱུང་བ་ཕྱི་ནང་གསང་བ་ཡི། སྣ་ཚོགས་མཆོད་སྤྲིན་རྒྱ་མཚོས་མཆོད་ཟེར་འདུག་བདག་པོས་བཟུང་བའི་རྫས། བདག་པོས་མ་བཟུང་བའི་རྫས། འོ་ད་དེ་ཚོ་ཚང་མ་དེ་སྔོན་དུ་སོ་སོ་བློ་ཡིས་བླངས་ཏེ་བསམ་བློ་གི་ནང་ལ་དེ་འདྲ་ཅིག་ཡ་དཀོན་མཆོག་ལ་ཡ་རྒྱ་ཆེན་པོ་གི་ཐོག་ནས་མཆོད་པ་ཅིག་ཕུལ་གི་ཡོད་བསམ་པ་འདུག་འོ་བསམ་བློ་དེ་བཏང་ན་དཔེ་མི་སྲིད། འོ་དེ་ནི་ཕན་རླབས་ཆེན་པོ་ཡོད་རེད། འདི་ནང་དེ་གསུངས་འདུག་དེ་ཟང་ཟིང་གི་མཆོད་པ་དེ་དག་ཀྱང་རང་གིས་བསྒྲུབས་པ་དང་གཞན་ལས་བླང་བ་མེད་ན། སོ་སོ་ལ་དེ་འདྲ་མེད་པ་ཡིན་ན། དེ་བཞིན་གཤེགས་པའི་མཆོད་པ་གང་ཡང་རུང་བ་འཇིག་རྟེན་གྱི་ཁམས་ན། ད་དེ་བཞིན་སངས་རྒྱས་ལ་དེ་དཀོན་མཆོག་ལ་མཆོད་པ་རུང་བའི་རྫས་ག་འདྲ་ཡིན་འཇིག་རྟེན་ཁམས་ལ་ག་འདྲ་ཅིག་ཡོད་པ་ཡིན་ན། དེ་ནས་དགའ་བ་དང་རྒྱ་ཆེན་པོ་ལ་མོས་པ་དང་། འོ་ད་དེ་ཚོ་ལ་དགའ་བ་བྱས། དེ་ནས་རྒྱ་ཆེན་པོ་ལ་མོས་པ་བསམ་བློ་བཏང་བའི་ཐོག་ནས་སེམས་ཀྱིས་ཁྱབ་པར་བྱས་ནས་སོ་སོ་བསམ་བློ་ནང་ལ་དེ་ཚོའི་མཆོད་པ་འདྲ་མི་འདྲ་ཕུལ་ཡོད་བསམ་པ་འདྲ་བོ་དེ་འདྲ་ཅིག་འོ་དེ་ནས་ཡི་རང་བྱས། ཚེགས་ཆུང་ངུ་ཡི་མཚམས་མེད་པའི་མཆོད་པ་ཆེན་པོས་བྱང་ཆུབ་ཀྱི་ཚོགས་ཡོངས་སུ་བསྡུས་ཏེ། བྱས་ཙང་དེ་འདྲའི་དཀའ་ཚེགས་ཆུང་ཆུང་ཅིག་གི་ནང་ལོགས་ལ་ཡང་སོ་སོ་ཅིག་དངོས་གནས་དྲང་གནས་པའི་ཚོགས་དང་བསོད་ནམས་རྒྱ་ཆེན་པོ་བསགས་གི་རེད། དེ་ལ་ནི་རྟག་ཏུ་སེམས་ཉམས་བདེ་བ་དང་སེམས་དགའ་བས་བརྩོན་པར་བྱའོ། འོ་དེ་ནི་ཅིག་སོ་སོ་གི་སེམས་ལ་ཡང་དཔེ་མི་བདེ་བ་མེད་པ། འོ་དེ་ནི་ཡོང་གི་རེད། དེ་ཡིན་ནི་གང་ལ་དེའི་རྟག་ཏུ་དེ་འདྲ་ལ་ངེས་པར་དུ་བརྩོན་དགོས་གི་རེད། འདི་གནད་འགག་ཆེན་པོ་རེད་འདུག་འོ་དེ་དངོས་སུ་སོ་སོ་གི་ཅིག་ད་ཕ་འོ་དེ་འདྲ་ཅིག་མཆོད་དེ་འདྲ་མ་ཐུབ་པ་ཡིན་ན་ཡང་བློ་གི་བསམ་བློ་བཏང་། འོ་དེ་འདྲ་ཅིག་བློ་ལ་སྦྱང་བརྡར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 ་དེ་འདྲ་བྱས་པ་ཡིན་ན་བར་གྱི་སོ་སོ་གི་བསམ་བློ་དེ་སྟོབས་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་འོང་དུས་གང་ལ་དེ་ནི་དངོས་སུ་དེ་ནི་བཏང་ཡ་དང་དེ་ཚོ་ལ་ཡང་དཀའ་ཚེགས་མེད་པ་ཆགས་འགྲོ་གི་རེད་པ། འོ་དེ་རེད། ཅིག་བསམ་བློ་སྒང་ལ་ང་ཚོ་དང་པོ་བསམ་བློ་གི་སྟོབས་ཤུགས་དེ་སླེབས། བསམ་བློ་གི་སྟོབས་ཤུགས་དེ་སླེབས་སོང་ན་ལུས་ངག་གི་ག་རེ་བྱེད་དགོས་ན་བྱེད་ཐུབ་གི་རེད་དེ། བསམ་བློ་གི་སྟོབས་ཤུགས་མེད་པ་དེ་ང་ཚོ་ད་འདི་ནས་ག་ལ་ཅིག་བྱ་བ་མང་པོ་ཅིག་བྱེད་མ་ཐུབ་པ་དེ་ག་རེ་རེད། སོ་སོ་སེམས་ཤུགས་མེད་པའི་ཐོག་ནས་བྱེད་ཐུབ་གི་ཡོད་མ་རེད། ད་དོན་དག་ཡ་ད་དེ་འདྲ་ཅིག་དཀོན་མཆོག་སྤྲིན་དང་དམ་ཚིག་གསུམ་བཀོད་པ་ལས་གསུངས་པ་ལྟར། ད་དཀོན་མཆོག་སྤྲིན་དང་དེ་ཚོ་བདག་པོས་མ་བཟུང་བའི་མེ་ཏོག་དང་འབྲས་བུ་དང་ཤིང་དང་རིན་པོ་ཆེ་ལ་སོགས་པ་རྣམས་ཀྱང་དབུལ་བར་བྱའོ། འོ་དེ་རེད། ད་དེ་ཚོ་ནང་ལ་གསུངས་པ། སྒྲུབ་པའི་མཆོད་པ་ནི། ཐ་ན་དཔལ་འབྱོར་ཙམ་དུ་ཡང་ཚད་མེད་བཞི་དང་ཆོས་ཀྱི་སྡོམ་བཞི་དང་སྐྱབས་གསུམ་དང་ཕར་ཕྱིན་གྱི་རྗེས་སུ་དྲན་པ་དང་ཟབ་མོ་སྟོང་པ་ཉིད་ལ་མོས་ཤིང་མི་རྟོག་པར་གནས་པ་དང་ཚུལ་ཁྲིམས་ལ་སྡོམ་སེམས་བསྐྱེད་པ་དང་བྱང་ཆུབ་ཀྱི་ཕྱོགས་དང་ཕར་ཕྱིན་དང་བསྡུ་བ་བཞི་ལ་བསྒོམ་པ་དང་བརྩོན་པའོ། ང་ནི་མཆོད་པ་བཅུ་པོ་དེས་དཀོན་མཆོག་གསུམ་ལ་འདི་ནི་མཆོད་པ་ནི། ཨ་ནི་དཀོན་མཆོག་གསུམ་ལ་མཆོད་པ་ནི་ཡོངས་སུ་རྫོགས་པའི་མཆོད་པའོ། ད་དེ་ནི་སྒྲུབ་པའི་མཆོད་པ་དེ་ག་རེ་རེད་ཟེར་དུས་གང་ལ་ད་གཙོ་བོ་དེ་དངོས་གནས་དྲང་གནས་སོ་སོ་ཕར་ཕྱིན་ཆད་ཀྱི་ཉམས་ལེན་དང་། འོ་ད་ག་ནང་བཞིན་གྱི་ཅིག་ཚད་མེད་བཞི་གི་ཉམས་ལེན་ལ་སོགས་པ་དང་། འོ་དེ་ནི་བྱང་ཆུབ་ཀྱི་སེམས་དང་། ད་ཚུལ་ཁྲིམས་སྲུང་བ་ལ་སོགས་པ། ད་དེ་ནི་བསླབ་པ་གསུམ་གྱི་ཉམས་ལེན་ལ་སོགས་པ། འོ་ད་དེ་ཚོ་སོ་སོ་ཉམས་སུ་ལེན་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་དོན་དམ་པའི་མཆོད་པ་དངོས་གནས་དེ་བསྟན་འགྲོ་གི་རེད། འོ་དེ་རེད། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཟེར་གི་འདུག་འཆད་རྩོད་རྩོམ་པའི་སྒྲ་དབྱངས་ལེགས་འཁྲོལ་བའི། ངེས་པ་དོན་གྱི་སྙིང་པོ་མཆོད་པ་འབུལ། སོ་སོ་གི་འཆད་པ། རྩོད་པ། རྩོམ་པ། འོ་ད་དེ་ཚོ་གི་མཆོད་པ་དེ་ད་དཀོན་མཆོག་གསུམ་ལ་མཆོད་པ་ནང་ནས་མཆོད་པ་དཔེ་བཟང་ཤོས་ཡག་ཤོས་དེ་ཆགས་ཡོད་རེད། ད་ག་ནང་བཞིན་གྱི་རང་རང་སོ་སོ་གི་སྒོམ་སྒྲུབ་ཉམས་ལེན་ག་རེ་བྱས་པ་ཡིན་ན་དེ་མཆོད་པ་དཔེ་ཡག་ཤོས་བླ་མ་ལ་ཡིན་ན་ཐུགས་མཉེས་ཤོས་དེ་དེ་ཆགས་ཡོད་རེད། ད་གི་ཟང་ཟིང་གི་མཆོད་པ་དེ་ཚོ་ད་མཆོད་པ་རེད། ད་ཡིན་ན་མཆོད་པ་གཙོ་བོ་དེ་སྒྲུབ་པའི་མཆོད་པ་དེ་རེད། སྒྲུབ་པའི་མཆོད་པ་ཟེར་དེ་དོན་དག་རང་རང་སོ་སོ་མི་བཟང་པོ་བྱས་བསམ་པ་བཟང་པོ་བྱས་རང་རང་སོ་སོ་གི་བྱ་བ་བཟང་པོ་བྱས་དེ་ན་དོན་དག་དེ་གི་བླ་མ་དཀོན་མཆོག་ལ་མཆོད་པ་དངོས་གནས་དེ་བསྟན་འགྲོ་གི་རེད་ད། ང་ཚོ་ག་རེ་མཆོད་པ་ཟེར་དུས་གང་ལ་ཕར་ཕྱོགས་ཅིག་ཅིག་བྱས་སོ་སོ་གི་དེ་ནི་གང་བྱུང་མང་བྱུང་འདྲ་བོ་ཅིག་འོ་དེ་འདྲ་བྱས་བྱས་ཆོག་པ་འདྲ་བོ་ཅིག་མཆོད་པ་ཕུལ་བའི་སྐབས་དེ་ལ་ཅིག་གཞན་དག་ཅིག་ཕུལ་དགོས་སྣང་འདྲ་བོ་ཤར་དགོས་དེ་འདྲ་མ་རེད། རང་རང་སོ་སོ་གི་ལུས་ངག་ཡིད་གསུམ་སྒོ་གསུམ་གི་ཐོག་ནས་ཁ་སང་ནས་ཞུས་ཡིན་པ། བྱེད་དགོས་ཡ་དེ་བྱེད། བྱེད་མི་དགོས་པ་དེ་མ་བྱེད། བཤད་དགོས་ཡ་དེ་བཤད། བཤད་མི་དགོས་པ་དེ་མ་བཤད། སོ་སོ་བསམ་བློ་བཏང་ནང་ལོགས་ལ་བསམ་བློ་བཏང་དགོས་ཡ་དགོས་པ་རྒྱུ་མཚན་ཡོད་པའི་དེ་འདྲ་གི་བསམ་བློ་བཏང་དགོས་ཡ་དེ་བཏང་། མ་བཏང་བ་དེ་བཏང་མི་དགོས་པ་བཏང་མི་རུང་བ་དེ་ཚོ་མ་བཏང་བ་བྱས་ནས་འོ་དེ་འདྲ་གི་མི་བཟང་པོ་ཅིག་བྱས་བསྡད་པ་ན་དོན་དངོས་པོ་གནས་སྟངས་ཀྱི་ཐོག་ནས། དངོས་གནས་དྲང་གནས་དྲིན་ཆེན་ཕ་མའི་དྲིན་ལན་ཟེར་ན་འགྲིག་གི་འདུག་དཀོན་མཆོག་ལ་མཆོད་པ་ཟེར་ན་འགྲིག་གི་འདུག་བླ་མའི་སྐུ་ཚེ་ཞབས་བརྟན་ཡིན་ཟེར་ན་འགྲིག་གི་འདུག་སོ་སོ་གི་ཚོགས་བསགས་སྒྲིབ་སྦྱང་ད་དེ་སྤུས་དག་ཤོས་དེ་དེ་ཆགས་དགོས་རེད། འོ་དེ་རེད། ད་དེ་འདི་སྒྲུབ་པའི་མཆོད་པ་དེ་དེ། དེ་དག་གིས་མཆོད་པའི་ཚེ་ན་དཀོན་མཆོག་གསུམ་གང་རུང་ལ་ཆུང་ངུ་ཞིག་བྱས་ཀྱང་། ད་གི་སྒྲུབ་པའི་མཆོད་པ་དེ་ཚོ་འོ་ད་སོ་སོ་གི་ཉམས་ལེན་བྱས་སོ་སོ་གི་ཡག་པོ་བྱས་བསྡད་པ་ཡིན་ན་དེ་ཅིག་བྱ་བ་ཆུང་ཆུང་ཞིག་བྱས་པ་ཡིན་ན་ཡང་འབྲས་བུ་དཔག་ཏུ་མེད་པ་འབྱུང་བའི་བསམ་པ་ནི་དྲུག་སྟེ། འབྲས་བུ་དཔག་ཏུ་མེད་པ་འབྱུང་གི་རེད། ད་དེ་ལ་དྲུག་རེད། ཡོན་ཏན་གྱི་ཞིང་གོང་ན་མེད་པ་ཡིན་སྙམ་པ་དང་། ད་ཡོན་ཏན་གྱི་ཞིང་དཀོན་མཆོག་ལ་སོགས་པ་དང་སོ་སོ་གི་བླ་མ་དེ་ཚོ་ཡོན་ཏན་གྱི་ཞིང་ཁྱད་པར་ཅན་རེད་པ། ཕན་ཐོགས་པ་གོང་ན་མེད་དོ་སྙམ་པ་དང་། ད་སོ་སོ་གི་ཡང་བླ་མ་དང་སོ་སོ་གི་ཕ་མ་དེ་ཚོ་དངོས་གནས་དྲང་གནས་ཕན་ཐོགས་པའི་ཞིང་གོང་ན་མེད་པ་ཟེར་དུས་གང་ལ་དེ་ལས་ལྷག་ཡོད་མ་རེད་ཟེར་བ་རེད། དཔེར་ན་ང་རང་ཚོ་འདྲ་བོ་ཡིན་ན་མི་ཚེ་འདི་གི་ནང་ལོགས་ལ་སོ་སོ་ལས་སོ་སོ་གི་ཕ་མ་ལས་ལྷག་པའི་སོ་སོ་ལ་དེ་ནས་ཕན་ཐོགས་ཀྱི་ཆ་ནས་སོ་སོ་གི་ཕ་མ་ལས་ལྷག་ཡོད་མ་རེད། འོ་དེ། དེ་ནས་སེམས་ཅན་ཐམས་ཅད་ཀྱི་མཆོག་གོ་སྙམ་པ་དང་། ད་ཨུ་དུམ་ཝ་རའི་མེ་ཏོག་ལྟར། ད་དཀོན་མཆོག་གསུམ་འོ་དེ་ནི་དཔེར་ན་སངས་རྒྱས་ཡིན་ན་དེ་ནི་སེམས་ཅན་འོ་དེ་ནི་གི་མཆོག་སོ་སོ་གི་བླ་མ་ད་དེ་ལ་སོགས་པ་མེ་ཏོག་ཨུ་དུམ་ཝ་རའི་མེ་ཏོག་ལྟར་ཤིན་ཏུ་དཀོན་ནོ་སྙམ་པ་དང་། འོ་ད་ཨུ་དུམ་ཝ་རའི་མེ་ཏོག་ཟེར་ཡ་དེ་ད་འཛམ་བུ་གླིང་ལ་ཅིག་དཔེ་དཀོན་པོ་རེད་ཟེར་འདུག་དེ་སྟོང་གསུམ་གྱི་འཇིག་རྟེན་ཆེན་པོ་འཇིག་རྟེན་ན་གཅིག་ཁོ་ན་འབྱུང་བའི་འབའ་ཞིག་པའོ་སྙམ་པ་དང་། ད་དེ་འདྲའི་བསམ་བློ་བཏང་དགོས་རེད། འཇིག་རྟེན་ལས་འདས་པ་དང་མ་འདས་ཀྱི་ཕུན་ཚོགས་ཐམས་ཅད་ཀྱི་གཞི་ཡིན་ནོ་སྙམ་དུ་བསམ་ནས་མཆོད་པའོ། ད་སོ་སོ་གི་གཙོ་བོ་དེ་སྐྱབས་གནས་དཀོན་མཆོག་གསུམ་ལ་འོ་དེ་འདྲའི་བསམ་བློ་བཏང་དགོས། ད་དེ་དང་མཐུན་པའི་གི་སོ་སོ་གི་ཕ་མ་རེད། དེ་ནི་སེམས་ཅན་རེད། ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ལ་ཡ་ཅིག་བསམ་བློ་དེ་འདྲའི་དེ་དང་དེ་བཏང་ན་འོ་འགྲིག་གི་ཡོད་རེད་བ། ད་འོ་དེ་འདྲ་ཅིག་རེད་བ་ཡ། ང་ཚོ་མི་ཚེ་འདིའི་ནང་ལོགས་ལ་སོ་སོ་ཕ་མ་གཉིས་མ་གཏོགས་མེད་བ་ཡ། ཕ་མ་མང་པོ་ཅིག་ཡང་ཡང་ཡང་སེ་ཡང་སེ་ཕ་མ་ཅིག་མང་པོ་ཅིག་ཆགས་ཡོད་ན་དེ་འོ་དེ་ནི་གང་ལ་སོ་སོ་ཕ་མ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཧ་ཅང་འོ་དེ་འདྲ་ཅིག་ཡོང་དུས་གང་ལ་ཕ་མ་ལ་ཡག་པོ་བྱེད་དགོས་ཡ་དེ་ཡ་དཔེ་གལ་ཆེན་པོ་རེད། ཡ་ད་དེ་དག་ནི་བྱང་ས་ལས་འབྱུང་བ་ལྟར་བྲིས་པའོ། ད་ལྟ་འདི་གང་ལ་གསུངས་པ་དེ་ཚོ་ནི་བྱང་ས་ནང་ལ་འཕགས་པ་ཐོགས་མེད་ཀྱིས་གསུངས་པ་ནང་བཞིན་བྲིས། དེའི་རྒྱུན་པར་ནི་དེ་དག་ཅི་རིགས་པར་བྱ་ལ། དུས་བཟང་དང་ད་དེའི་རྒྱུན་དུ་ངེས་པར་དུ་སོ་སོ་གི་ག་ཚོད་ཐུབ་ཐུབ་བྱེད་དགོས་རེད། ཁྱད་པར་དུ་ཡང་ཚེས་བཟང་དུས་བཟང་གི་སྐབས་ལ། འོན་ཏེ། དུས་བཟང་དང་དུས་ཆེན་གྱི་ཚེ་ན་རང་གི་ནུས་པ་དང་བསྟུན་པའི་མཆོད་པ་བཟང་པོ་རེ་བྱའོ། གཞན་ཡང་བཟའ་བཏུང་རྒྱུན་དུ་བྱ་དགོས་པས། ད་ཡིན་ད་རྗེ་རིན་པོ་ཆེ་འདི་ནང་ལ་ང་ཚོ་ཁ་ལག་དེ་རྒྱུན་དུ་ཟ་དགོས་ཀྱི་རེད། བཟའ་བཏུང་ཟེར་ན་ཁ་ལག་ཟ་ཡ་དང་ཇ་འཐུང་ཡ་ལ་སོགས་པ་དེ་རྒྱུན་དུ་ང་ཚོ་བྱེད་དགོས་རེད་བ། བྱེད་དགོས་པས། དེའི་ཚེ་དེ་དག་གི་ཕུད་ཀྱི་མཆོད་པ་མ་ཆག་ན། སོ་སོ་ག་དུས་ཡིན་ན་དུས་གསུམ་གྱི་ཁ་ལག་ཟ་བའི་སྔོན་དུ་ལ་ཡང་ཨ་ནི་དཀོན་མཆོག་སོ་སོ་བླ་མ་དང་དཀོན་མཆོག་ཅིག་དྲན་ནས་དེ་མཆོད་པ་ཕུལ་གྱི་ཡོད་བསམ་པ་འདྲ། སོ་སོ་གང་ཅིག་ཟ་ཡ་དང་བཏུང་ཡ་གི་དེའི་རིགས་དེ་ཚོ་ཡ་ཕུད་དུ་སྐྱབས་གནས་དཀོན་མཆོག་གསུམ་ཁྱེད་རང་ལ་མཆོད་བསམ་པ་འདྲ། འོ་དེ་འདྲའི་བསམ་བློ་ཅིག་བཏང་པ་ཡིན་ན་ཡ་འདི། དེའི་ཚེ་དེ་དག་གི་ཕུད་ཀྱི་མཆོད་པ་མ་ཆག་ན། མ་ཆག་ཟེར་ན་ཆད་མེད་ཀྱི་སོ་སོ་གི་དུས་རྟག་ཏུ་ཕུལ་ཐུབ་པ་ཡིན་ན། ཚོགས་མང་པོ། བསོད་ནམས་ཀྱི་ཚོགས་མང་པོ་བསགས་ཀྱི་རེད། ཚེགས་ཆུང་ངུས་རྫོགས་པའི། དཔེ་ཚོགས་བསགས་སྒྲིབ་སྦྱང་མང་པོ་ཅིག་ཏུ་དཀའ་ལས་ཆུང་ཆུང་ཅིག་དཀའ་ལས་མི་འདུག་ཡ། ང་ཚོ་དེ་སོ་སོ་གི་ཅིག་གང་འབྲས་ཕོར་པ་གང་ཡིན་ན་དེ་ཡར་བཀྱག་ནས་དཀོན་མཆོག་མཆོད་བསམ་པ་འདྲ་བོ་དེ་འདྲ་ཅིག་བྱས་བཞག་ན་དེ་ལས་དཀའ་ལས་མི་འདུག་ཡ། དེ་ང་ཚོ་བྱས་མ་བྱས་རེད། ང་ཚོ་དོ་སྣང་བྱས་མ་བྱས་རེད་འདུག་ཡ། ངོ་དེ་རེད། ད་ལྟ་དེ་སློབ་གྲྭ་ཕྲུ་གུ་དེ་ཚོ་ཡང་ཡག་པོ་འདུག་ཁ་ལག་མ་ཟ་བའི་སྔོན་དུ་ལ་ཁོ་ཚོ་དེ་དཔེ་ཁ་ཟ། དེ་ནས་མཆོད་པ་ཕུལ་ཡ་ཤོ་ལོ་ཀ་གཅིག་དེ་ནས་འདོན་དེ་འདྲ་བྱས། འོ་དེ་ནས་ཐ་མ་དེ་ལ་ད་ཞལ་ལག་གཉིས་པོ་གནང་དགོས། གཉིས་ཀྱི་ད་ལྟ་འདི་ནས་བསྟན་འཛིན་ཡེ་ཤེས་འདི་ང་ཚོ་ཟ་ཁང་གི་འོ་དེ་ཁོ་ཁ་ལག་མ་ཟ་བའི་སྔོན་དེ་ལ་ག་དེ་ཡིན་ན་ཁོ་རང་མཆོད་པ་དེ་ཕུལ་དེ་འདྲ་བྱས་ནས་འོ་དེ་བྱེད་ཀྱི་འདུག་དེ་ཚོ་ཧ་ཅང་གི་མིག་ལྟོས་ཡག་པོ་རེད། ད་དངོས་གནས་དྲང་གནས་རེད། ད་ལྟ་ཕྲུ་གུ་ཆུང་ཆུང་བསམ་བློ་བཏང་ཤེས་མ་རེད། ད་ཁོ་རང་ཚིག་དེ་སྐྱོར་ནས་དེ་འདྲ་བྱས་ནས་ཁོ་བྱེད་བྱེད་སྟངས་དེ་ཁོ་དེ་འདྲ་ཅིག་ཆགས་འགྲོ། ད་ནམ་ཞིག་ཚེ་ནས་ཁོ་རང་ཡག་དེ་འདྲ་ཡོང་དུས་གང་ལ་དེ་ཚོ་གི་འགྲེལ་བཤད་དང་ཅིག་དེ་གི་དགོས་པ་རྒྱུ་མཚན་དེ་ཚོ་ཧ་གོ་སོང་པ་ཡིན་ན་ད་དེ་ལས་འོ་དེ་ཚོ་ང་ཚོ་དོ་སྣང་བྱེད་དགོས་ཡ་ཅིག་རེད། ང་ཚོ་མི་ཆེན་པོ་ཚོ་གི་དེ་ལས་ཅིག་ཁོ་ལོ་6་ཡིན་ན་ཅིག་རེད། འོ་དེ་འདྲ་ཅིག་ད་ཁོ་རང་ཚོ་སློབ་གྲྭ་ནང་ལ་དེ་འདྲ་བསླབ་ཚར་དུས་གང་ལ་ཁོ་ལ་གཤིས་ཀ་དེ་འདྲ་ཅིག་ཡོང་ཐུབ་ཀྱི་འདུག་ང་ཚོ་མི་ཆེན་པོ་ལ་མི་ཐུབ་པ་ག་རེ་དེ། འོ་ད་ལྟ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཅིག་མ་གཏོགས་ད་ང་ཚོ་ཕ་ཡུལ་དེ་ཟེར་གི་རེད། ད་ཁྱོད་མཆོད་པ་ཅིག་ཡ་ཕུལ་མིན་ན་ཁྱོད་བརྒྱ་སྟོང་གི་ཁ་ལག་ཟ་བ་ནང་བཞིན་ཅིག་འོ་དེ་འདྲ་གི་ཚོགས་གཏམ་དཔེ་བཏང་གི་རེད་དེ། ཨ་ནི་ད་ག་རང་ཉི་མ་དགོང་དག་ཉལ་བའི་སྐབས་དང་ཞོགས་ཀས་ཡར་ལངས་པའི་སྐབས་ལ་ཕྱག་མ་འཚལ་བ་ཡིན་ག་རེ་རེད་ཟེར། ཁྱོད་ཨ་ནི་ང་ཚོ་ཕ་ཡུལ་ལ་ཟོག་ཟེར་གི་ར། ཟོག་ཟེར་དུས་ག་ལ་འབྲི་དང་གཡག་དེ་ཚོ་ཁྱོད་རང་དཔེ་ཟོག་གཉིས་གཉིས་བཟོ་ནས་ག་རེ་བྱེད་གི་རེད་ཟེར། ད་ཟོག་དེ་ཚོ་ལ་ཅི་ཕྱག་འཚལ་ཟེར་ཡ་དེ་འདྲ་ཡོད་མ་རེད། ཁོ་གཉིས་གཉིས་འགྲོ་དེ་བབ་ཟེར་ནས་ཉལ་ཤག་རེད་མ་གཏོགས་ཁོ་ལ་དང་པོ་མ་ཉལ་སྔོན་དུ་ལ་ཕྱག་འཚལ་ཡ་འགྲོ་དེ་འདྲ་ཡོད་མ་རེད་བ། འོ་དེ་ནི་ཁྱོད་ཟོག་གཉིས་གཉིས་བཟོ་ནས་ག་རེ་བྱེད་གི་རེད་ཟེར། འོ་དེ་འདྲ་ཟེར་ནས་ཕ་མ་ཚོ་གི་ཚོགས་གཏམ་བཏང་གི་རེད། དེ་ཡིན་དུས་གང་ལ་སོ་སོ་ཅིག་དགོང་དག་མ་ཉལ་ཁ་ལ་མ་མཐའ་ཡིན་པའི་ཕྱག་གསུམ་ཡར་ལངས་ཏེ་ཅིག་ཕྱག་འཚལ་ན་ཁོ་དཀོན་མཆོག་ཅིག་དྲན་བསྡད་དགོས་རེད་བ། དེ་གི་སོ་སོ་གི་གཤིས་ཀ་དེ་ལ་ཡ་དེ་ནི་ཁོ་ག་རེ་ཟེར་དཀོན་མཆོག་ཅིག་དྲན་ཡག་གི་བག་ཆགས་ཅིག་བཞག་འོང་དུས་གང་ལ་ནམ་ཞིག་གི་ཚེ་ན་སྐྱིད་སྡུག་ཡང་ཉེ་ག་འདྲ་ཅིག་བྱུང་བ་ཡིན་ན་དཀོན་མཆོག་དྲན་ཐུབ་ཡ་ཅིག་འོ་དེ་འདྲ་ཡོང་དགོས་རེད་བ། ཡ་ད་དེ་འདྲ་ཡོད་རེད། འདི་ནང་ལ་དེའི་ཚེ་དེ་དག་གི་ཕུད་ཀྱི་མཆོད་པ་མ་ཆག་ནའང་ཚོགས་མང་པོ་ཚེགས་ཆུང་ངུས་རྫོགས་པའི་ ཆུ་ཡན་ཆད་དེ་ཐ་ན་ཆུ་ཡན་ཆད་ཟེར་བ་རེད་ད་འདི། ཆུ་ཡན་ཆད་གང་ལ་ལོངས་སྤྱོད་པའི་ཕུད་ཀྱིས་ཀྱང་སྙིང་ཐག་པ་ནས་མཆོད་པའོ། མཆོད་པར་བྱའོ། སོ་སོ་གི་ཆུ་གཅིག་བཏང་བ་ཡིན་པ་ཡིན་ན་དང་པོ་སྔོན་ལ་དཀོན་མཆོག་གཅིག་དྲན་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད་ཟེར་བ་དེ་མཆོད་དགོས་ཀྱི་རེད། དེ་ཡང་ཐུད་ཀྱི་སྔོ་ས་དང་ལོ་མའི་སེར་ས་ལྟ་བུ་ནི་མ་ཡིན་གྱི་གང་བཟང་། ག་རེ་གང་བཟང་ནི་བྱ་དགོས་ལ། ཡང་སོ་སོ་མཆོད་པ་ཕུལ་བའི་སྐབས་ལ་འདི་མར་ད་ཁ་ཚ་པོ་ཅིག་རེད། ད་དེ་མཆོད་མེ་བླུགས་བཞག་ཟེར་ནས་དེ་འདྲའི་འདྲ་བོ་དང་། ཡང་འདི་རྩམ་པ་དང་དེ་ཚེ་རྙིང་པོ་རེད། རྙིང་པ་རེད་ཤག་ད་འདི་ཡང་མཆོད་པ་བཟོ་བཞག་ཟེར་འདྲ་བོ་དང་། ཡང་ཤིང་ཏོག་དེ་གཅིག་ཅིག་དེ་ཡག་པོ་ཅིག་མི་འདུག་དེ་མཆོད་པ་ཕུལ་བཞག་ན་འགྲིག་གི་རེད་ཟེར་འདྲ་བོ་དེ་འདྲ་བྱས་ཆོག་གི་མ་རེད། སོ་སོ་ལ་གང་ཡོད་པ་དེ་ནང་ནས་ཅིག་གང་གཙང་བ་དང་གང་བཟང་བ་དང་ཕུལ་ན་འགྲིག་གི་ཡོད་རེད་ཟེར་གོ་དེ། དེ་རེད། སོ་སོ་ལ་ཅིག་དེ་འདྲ་གི་བཟང་བ་དང་མེད་པ་ཡིན་ན་སོ་སོ་ལ་གང་ཡོད་པ་དེ་ཡར་ཕུལ་ན་འགྲིག་གི་རེད། འོ་དེ། ཇ་ཡི་ཕུན་སུམ་རེ་ལ་འབུལ་བ་ཀུན་གྱིས་ཀྱང་། རྡུལ་སེར་བ་འདྲ་བ་རེ་མི་འོང་ཞེས་ཤ་ར་བའི་གསུང་སྒྲོས་ལས་བྱུང་ངོ་། ད་དེ་ཧ་གོ་མ་སོང་། དཔེར་ན་ཞིང་ས་ཤིན་ཏུ་གཤིན་པ་ཞིག་ལ་ས་བོན་འདེབས་དུས་སུ། འདེབས་དུས་སུ་མ་བཏུབ་པར་དེ་ནི་བསྡུས་པ་འདྲ་ན་དེ་ལྟར་འཇོག་མི་ཕོད་པ་ལྟར། ད་འདི་གསུང་དགོས་ཟེར། དཔེར་ན་ས་ཞིང་དཔེ་ཡག་པོ་ཅིག་ཡོད་པ་ཡིན་ན། དཔེ་དེ་ལ་ཡང་འབྲུ་འདྲ་མི་འདྲ་བཏབ་པ་ཡིན་ན་སྤུས་དག་པོ་སྐྱེ་ས་གི་ས་ཞིང་དེ། སོ་སོ་དེ་ལ་ཡང་དེ་ནི་ཞིང་ཁ་མ་བཏབ་པའི་ད་ག་ཚེ་རྩྭ་འདྲ་བོ་དེ་འདྲ་སྐྱེ་བཅུག་ནས་བཞག་བཞག་པ་ཡིན་ན་ཧ་ཅང་གི་ཕངས་པོ་རེད་བ་ཟེར་བ་དེ། དེ་དཔེ་བཞག་དགོས། དེ་ལྟར། འདི་ཕྱི་ཡི་བདེ་ལེགས་ཐམས་ཅད་འབྱུང་བའི་ཞིང་ས་དམ་པ་དུས་བཞི་ཐམས་ཅད་དུ་རྒྱུན་ཆད་མེད་པར་བདེ་ལེགས་ཀྱི་ས་བོན་བཏབ་པས་ཆོག་པ་འདི་ལ་ཡང་དད་པའི་ཞོར་གྱི་བསོད་ནམས་ཀྱི་ཞིང་རྨད་པར་གྱུར་ཅིག་ཅེས་མདོ་ལས་གསུངས་པ་ལྟར་བྱ་རྒྱུ་མ་བྱུང་ན་ཆེས་ཤིན་ཏུ་ཕངས་པ་ཡིན་ནོ། བྱས་ཙང་ང་ཚོ་བསོད་ནམས་བསགས་ས་གི་ཞིང་དཀོན་མཆོག་གསུམ་ལ་ང་ཚོ་ད་ལྟའི་གནས་སྐབས་ལ་ཡིད་ཆེས་ཡོད་རེད། དེ་ཚོ་ཅིག་ཁ་ཐུག་ན་ཐུག་འདྲ་བོ་ཡོད་རེད། ཡོད་དེ་གང་ལ་ཡང་རང་རང་སོ་སོ་གི་དུས་ཐོག་གསུམ་དེ་ལ་ཅིག་ཅི་ཟ་ཅི་འཐུང་གི་ཕུད་དུ་རུང་བའི་ཟས་རེད། ད་ཡང་རུང་བའི་ཟས་གི་ཅི་ཟ་ཅི་འཐུང་གི་ཕུད་དུ་ཡ་ཁོ་ཕོར་པ་ཡ་བཀྱག་ནས་ཅིག་མཆོད་བཞག་པ་ཡིན་ན་དེ་ད་ག་རང་དེ་ནི་འགྲིག་གི་ཡོད་རེད་དེ། འོ་དེ་དེ་འདྲ་ཅིག་བྱེད་དགོས་ཀྱི་རེད། དེ་འདྲ་ཅིག་བྱེད་ཀྱི་མ་བྱུང་ན་ཧ་ཅང་གི་ཕངས་པོ་རེད། ང་ཚོ་མི་ལུས་ཐོབ་པའི་ཐོབ་གོ་མ་ཆོད་པ་ཅིག་དང་ནང་པ་ཆོས་སྒོ་ལ་ཞུགས་ནས་ཞུགས་གོ་མ་ཆོད་པ་ཅིག་ཁྱད་པར་དུ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བོད་གངས་ཅན་གྱི་ལྗོངས་ལ་ང་ཚོ་སྐྱེ་བ་ལེན་གོ་མ་ཆོད་པ་འདྲ་བོ་ཆགས་འགྲོ་གི་རེད། ད་དངོས་གནས་རེད། ང་ཚོ་ད་ག་དེ་ཅིག་ཙེར་ཙེར་འདྲ་བོ་ཅིག་དེ་རིག་གནས་ཤེས་ཡ་འདྲ་བོ་དང་སྐད་ཡིག་འདྲ་མི་འདྲ་ཤེས་ཡ་འདྲ་བོ་དེ་ཚོ་ཕུན་སུམ་ཚོགས་པའི་ཡན་ལག་དངོས་གནས་དྲང་གནས་རེད། རྗེས་སུ་ཡི་རང་ཡོད། འོ་ཅིག་འགྲོ་ལུགས་འགྲིག་སྟངས་དང་ཅག་ཅིག་ག་རེ་ག་རེ་ཅིག་པའི་རིག་གནས་ག་རེ་ཤེས་པ་ཡིན་ན་ཕུན་སུམ་ཚོགས་པ་རེད། ཡིན་ན་དེ་ཙམ་གྱི་ཁུངས་འཁྱོལ་གི་ཡོད་རེད་པས་ཟེར་ན་དེ་ཙམ་གྱི་ཁུངས་འཁྱོལ་གི་ཡོད་མ་རེད། འོན་ཏེ་ང་ཚོ་ཚོགས་དང་བསོད་ནམས་ཟེར་ཡ་དེ་ངེས་པར་དུ་བསགས་དགོས། འོ་དེ་ཡིན་དུས་གང་ལ་དེ་འདྲའི་སྐབས་ལས་ན་དོ་སྣང་བྱེད་དགོས། འོ་ད་རེད་ད། འོ་ད། ཡ་ད། ཅེས་མདོ་ལས་གསུངས་པ་ལྟར་བྱ་རྒྱུ་མ་བྱུང་ན་ཆེས་ཤིན་ཏུ་ཕངས་པ་ཡིན་ནོ། ཧ་ཅང་གི་དཔེ་ཕངས་པོ་རེད། དེས་ན་བསྔགས་འོས་བསྔགས་བསྟོད་ལས་ཏེ་ད། སློབ་དཔོན་དཔའ་བོས་ཁྱོད་དང་འདྲ་བའི་ཞིང་དག་ནི་འཇིག་རྟེན་གསུམ་ན་མ་མཆིས་ཏེ། ད་བསོད་ནམས་བསགས་ས་དང་ག་རེ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཁྱེད་རང་ལས་ལྷག་པ་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཁྱེད་རང་གསུམ་པོ་ལས་ལྷག་འཇིག་རྟེན་འདི་ལ་ཡོད་མ་རེད། ཁྱོད་ནི་རྒྱུ་གནས་རྣམས་ཀྱི་མཆོག་ད་མཆོད་པ་ཕུལ་ས་གི་ཡུལ་མཆོག་ཏུ་གྱུར་པ། གྲལ་གཙང་མཛད་པའི་གཙང་མ་ལགས། ནམ་མཁའ་མཐར་ཐུག་མ་མཆིས་པའི་ཆོས་དང་། གཞན་དག་ཇི་ལྟ་བུར་ཁྱོད་ལ་སྨན་དང་གནོད་བགྱིས་པའི། རྣམ་པར་སྨིན་པ་ཐུག་མ་མཆིས་ཞེས་གསུངས་པ་ལྟར་རོ། འོ་ད་དེ་འདི་གོང་ལ་ཅིག་རང་རང་སོ་སོ་གི་དེ་དང་དེ་ལ་ཡ་ཅིག་འབྲེལ་བ་བཟང་པོ་གི་ཐོག་ནས་འཇོག་ཐུབ་པ་དེ་ཧ་ཅང་གི་གལ་ཆེན་པོ་རེད་ད། ཡ་ད། ད་ཞིང་གི་མཆོག་ལ་ཐ་མལ་པའི་ཞིང་གི་མཐོང་ཙམ་ཡང་མེད་པ་འདི་དེ་རེད་ད། ད་ང་རང་ཚོ་དངོས་གནས་དྲང་གི་ཞིང་གི་མཆོག་ཏུ་གྱུར་པ་བླ་མ་དཀོན་མཆོག་གསུམ་དེ་རེད། ཡིན་ན་དེ་ཚོ་ལ་ང་ཚོ་ཐང་བཞག་སྟངས་དང་ཐ་མལ་པ་རང་གཅིག་མ་གཏོགས་ང་ཚོ་གི་བསམ་བློ་ནང་ལ་ཐང་འགྲོ་དེ་སླེབས་གི་ཡོད་མ་རེད། འདི་ན་ཞིང་གི་མཆོག་ལ་ཐ་མལ་པའི་ཞིང་གི་མཐོང་ཙམ་ཡང་མེད་པ་འདི་འོ་སྐོལ་སྟངས་བཟང་བར་མི་འདུག་པས་དཀོན་མཆོག་མཆོད་པ་ལ་དུས་ཐམས་ཅད་དུ་བརྩོན་པར་བྱའོ། དེ་ང་ཚོ་གི་དེ་བྱེད་སྟངས་ཡག་པོ་མི་འདུག་བླ་མ་དཀོན་མཆོག་གསུམ་དེ་ང་ཚོ་གི་བསོད་ནམས་བསགས་ས་གི་ཞིང་ཁྱད་པར་ཅན་ཅིག་རེད། ཡོན་ཏན་གྱི་ཞིང་ཁྱད་པར་ཅན་ཅིག་རེད། འོ། དེ་ཚོ་ལ་ཡང་ང་ཚོ་ཅིག་ཁོ་འདུ་ཤེས་བཞག་སྟངས་དེ་འོ་འདི་ནི་ཅིག་ཕ་ཐ་མལ་པ་རང་ཅིག་མ་གཏོགས་འོ་འདི་ནི་ཅིག་མ་གཏོགས་འདུ་ཤེས་བཞག་སྟངས་དེ་དེ་ཡག་པོ་མི་འདུག་འོ་དེ་ཡིན་དུས་གང་ལ་དེའི་རྟགས་དང་སོ་སོ་གི་དངོས་གནས་དྲང་གནས་ཅིག་སེམས་ཀྱི་ཐོག་ལ་ཡ་རྩིས་ཐང་ཆེན་པོ་བྱེད་པའི་ཐོག་ནས་དེ་ཐམས་ཅད་མཆོད་པ་ལ་བརྩོན་དགོས་རེད། དེ་ལྟར་བྱས་ན་ཞིང་དམ་པ་ལ་དགེ་རྩ་བསྐྲུན་པའི་མཐུ་ལས། ཞིང་འོ་དེ་ནི་རླབས་ཆེན་པོ་དང་དེ་འདྲའི་ལ་ཡ་སོ་སོ་གི་དགེ་རྩ་བསགས་པ་ཡིན་ན། དེ་དེའི་མཐུ་ལ་བརྟེན་ནས་དེའི་ནུས་པ་ལ་བརྟེན་ནས་དེའི་བྱེད་ལས་ལ་བརྟེན་ནས། ལམ་གྱི་རིམ་པ་རྣམས་ལ་བློ་ཡི་མཐུ་ཇེ་རྒྱས་སུ་འགྲོ་ལ། སོ་སོ་གི་དེ་འདྲའི་གི་ཉམས་ལེན་གྱི་རིམ་པ་དེ་ཚོ་ལ་ཡར་སློབ་འོང་དུས་སྒང་ལ་སོ་སོ་གི་དཔེ་སློབ་སྦྱོང་དེ་དཔེ་ཉི་མ་རེ་རེ་ལ་ཡ་སོ་སོ་གི་དཔེ་མངོན་སུམ་གྱི་ཧ་གོ་ཡ་འགྲོ་གི་དེ་འདྲའི་ཡར་རྒྱས་འགྲོ་གི་རེད། ད་ང་ཚོ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་འདི་ཉམས་ན་ཚིག་མི་ཟིན། སོ་སོ་གི་ཅིག་བླ་མ་ས་ནས་ཆོས་ཉན་བསྡད་པ་ཡིན་ན་དེ་གི་དོན་དག་ཁྱོན་ནས་མ་གོ་ནས་ང་ཚོ་ལ་དཀའ་ལས་ཡོང་གི་འདུག་ཉམས་ན་ཚིག་མི་ཟིན། བསམ་ན་དོན་མི་གོ་ཟེར། སོ་སོ་གི་བསམ་བློ་ག་ཚོད་བཏང་བ་ཡིན་ན་དེ་དོན་དག་ཁྱོན་ནས་ཧ་མི་གོ་བ། སྒོམ་ན་རྒྱུད་ལ་མི་སྐྱེ་བའི་བློ་ཡི་མཐུ་ཤིན་ཏུ་ཆུང་བའི་དུས་སུ་གཞན་གྱི་མཐུ་ལ་བརྟེན་པ་མན་ངག་ཡིན་ནོ་ཟེར། འོ་དེ་རེད། ད་དེ་འདྲའི་གི་སྐབས་ལ་ཐབས་ལམ་ག་རེ་ཡོད་རེད་ཟེར། སོ་སོ་ཅིག་དེ་འདྲ་གི་ཆོས་གསུང་མཁན་གི་ས་ནས་ཆོས་ཉན་པ་ཡིན་ན་ཡང་ཧ་མཁྲེགས་པོ་འདུག་གོ་ཐུབ་གི་མི་འདུག་གོ་ཐུབ་གི་མི་འདུག་དེ་ནི་དེ་རེད། ད་དེ་དོན་དག་ལ་བསམ་བློ་འདྲ་བོ་ཅིག་བཏང་བ་ཡིན་ན་བསམ་བློ་ཁྱོན་ནས་བཏང་མ་ཤེས་པ། ད་སོ་སོ་ཅིག་སྒོམ་འདྲ་བོ་ཅིག་བརྒྱབ་ནས་དེ་འདྲ་བྱས་པ་ཡིན་ན་སོ་སོ་གི་རྒྱུད་ལ་ཡང་ཉམས་རྟོགས་མ་སྐྱེ་བ། ད་དེ་འདྲ་གི་དེ། མི་སྐྱེ་བའི་བློ་ཡི་མཐུ་ནི་ཤིན་ཏུ་ཆུང་བའི་གནས་སྐབས་དེ་ལ། ད་ག་རེ་རེད་ཟེར་ཏེ་སོ་སོ་དེ་འདྲ་གི་ད་གིན་ནང་བཞིན་བྱས་ནས་མཆོད་པ་ཕུལ་ཡ་ལ་སོགས་པ་དེ་འདྲ་གི་གཞན་གྱི་མཐུ་ལ་བརྟེན་དགོས་ཀྱི་རེད། གཞན་གྱི་མཐུ་ལ་བརྟེན་ནས་སོ་སོ་གི་ཚོགས་དང་བསོད་ནམས་བསགས། དེ་འདྲ་བྱས་པ་ཡིན་ན་དེ་ལ་བརྟེན་ནས་བསོད་ནམས་དེ་ཆེ་རུ་ཆེ་རུ་འགྲོ་ནས་བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ། བསོད་ནམས་རྣམ་སྨིན་བདེ་སྟེར་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུང་གི་རེད། བསོད་ནམས་བསགས་པ་ཡིན་ན་དེ་གི་རྣམ་སྨིན་ལ་ག་རེ་ཡོད་རེད། སྡུག་བསྔལ་སེལ་གི་རེད། བདེ་བ་ཡོང་གི་རེད། ཁྱེད་རང་ལ་བསམ་དོན་ག་རེ་ཡོད་པ་ཡིན་ན་འགྲུབ་གི་རེད། འོ་དེ་གསུང་གི་རེད། ཡ་ད་དེ་བསོད་ནམས་བསགས་པ་གལ་ཆེན་པོ་རེད་གསུང་གི་དེ། ང་ཡ་ད་ག་འགྲོ་སོང་། དེ་ལྟར་ཡང་དཔལ་ལྡན་མ་འཁོར་གྱིས། འོ་དེ། ཨ་ནི། སྙན་ངག་རྩོམ་པ་སྐལ་ཆེན་པོ། ཁྱོད་ལ་བརྟེན་ནས་བདག་གི་བློ། དབྱར་གྱི་དུས་ཀྱི་ཆུ་བོ་ལྟར། ཆུང་ངུའང་ཤིན་ཏུ་འཕེལ་བར་འགྱུར། ད་སངས་རྒྱས་དང་དེ་འདྲ་ལ་བརྟེན་ནས་གསུང་གི་ཡོད་མེད་འགྲོ། ད་སངས་རྒྱས་ཞིང་ཁྱད་པར་ཅན་ཁྱོད་ཚོ་ལ་བརྟེན་ནས་ངས་ཚོགས་དང་བསོད་ནམས་བསགས། དེ་ལ་བརྟེན་ནས་དཔེ་སོ་སོ་གི་ཡོན་ཏན་དང་ཉམས་ལེན་དེ་ཚོ་དཔེ་དབྱར་གྱི་ཆུ་བོ་ནང་བཞིན་དུ་དཔེ་ཡར་གོང་ནས་གོང་དུ་འཕེལ་སོང་ཟེར། འོ་དེ་ཞེས་གསུངས་པ་ལྟར་རོ། མཆོད་པ་ཡང་དངོས་པོ་ལ་མ་ཐོགས་པ་འདི། ད་མཆོད་པ་དེ་ག་རེ། ད་དེ་འདྲ་གི་རྟེན་ཁྱད་པར་ཅན་ལ་མཆོད་དགོས་ཀྱི་ཡོད་པ། འོ་ན་དངོས་པོ་གི་ཁྱད་པར་རེད། དངོས་པོ་རྒྱ་ཆེ་ཆུང་གི་ཐོག་ནས་མཆོད་པ་རྒྱ་ཆེ་ཆུང་དུ་འགྲོ་གི་རེད་པས་ཟེར་ན་དེ་རྩ་བ་ཉིད་ནས་འགྲོ་གི་མ་རེད། འོ་ན་ག་རེ་རེད་ལབ་པ་ཡིན་ན་འདི། མཆོད་པ་ཡང་དངོས་པོ་ལ་མ་ཐོགས་པར་རང་གི་དད་པ་ལ་ཐོགས་པ་ཡིན་གསུངས་པ་ལྟར། མཆོད་པ་ལ་ཐོགས་མ་རེད། མཆོད་པ་རྒྱ་ཆེ་ཆུང་གི་ཁྱད་པར་ཡོད་མ་རེད། འོ་ན་ག་རེ་རེད་ཟེར་ན་སོ་སོ་གི་དད་པ་སྤུས་དག་ལོ་ཡོད་མེད་ཀྱི་ཁྱད་པར། འོ་དེ་སོ་སོ་དད་པ་ག་ཚོད་སྤུས་དག་པོ་ཡོད་པ་དེ་ཚོ་གི་སོ་སོ་འོ་དེ་ནི་ཚོགས་བསགས་སྒྲིབ་སྦྱང་སྤུས་དག་པོ་ཡོང་ཡ། ད་དད་པ་ཤུགས་ཆེན་པོ་མེད་ནས་འཛམ་བུ་གླིང་གི་དཔེ་འཛམ་གླིང་འདི་དཔེ་མཆོད་པ་གི་ཡ་གང་ནས་དཔེ་དེ་མཆོད་པ་ཕུལ་བ་ཡིན་ན་དེ་ཙམ་གྱི་ནུས་པ་ཤུགས་ཆེན་པོ་འགྲོ་གི་མ་རེད། གཙོ་བོ་དེ་བསམ་བློ་ལ་རག་ལས་ཀྱི་རེད་གསུང་གི་རེད། མཆོད་པ་ཡང་དངོས་པོ་ལ་མ་ཐོགས་པར་རང་གི་དད་པ་ལ་ཐོགས་པ་ཡིན་གསུངས་པ་ལྟར། དད་པ་ཡོད་ན་མཎྜལ་དང་ཆོས་དང་བློས་མ་བཟུང་བའི་མཆོད་པ་ལ་སོགས་པས་ཀྱང་མཆོད་པས་ཆོག་པའི་ཟང་ཟིང་མེད་ན་དེ་ལྟར་བྱ་ཟེར་དེ་རེད། སོ་སོ་ལ་དད་པ་ཡོད་སོང་ན་ད་ག་རང་སོ་སོ་ཅིག་མཎྜལ་ཕུལ་བ་ཡིན་ན། ཐ་ན་ཆོས་འདྲ་བོ་དེ་འདྲ་ཡིན་ན། ཡང་ན་སོ་སོ་ལ་བཀས་བཀོད་ཅིག་ཕུལ་ཡ་མེད་པར་སོ་སོ་བསམ་བློ་གི་སྒང་ནས་ཡང་མེ་ཏོག་དང་ཅིག་ཆོས་འདྲ་བོ་དང་དེ་འདྲ་གཙང་མ་དང་ད་ཅིག་རིན་པོ་ཆེ་དང་དེ་འདྲ་མང་པོ་ཅིག་ཡ་དཀོན་མཆོག་ལ་ཕུལ་ཡོད་བསམ་པའི་སོ་སོ་གི་བསམ་བློ་ནང་ལ་དེ་བཏང་བཞག་པ་ཡིན་ན་དེ་ད་ག་རང་མཆོད་པ་རྒྱ་ཆེན་པོ་ཆགས་འགྲོ་གི་རེད། ཡོ་བྱད་དུ་གཏོང་མི་ནུས་པར། ད་སོ་སོ་གི་ཅིག་ཡོ་བྱད་ཡོད་པ་ཡིན་ན་ཡང་དེ་གཏོང་མ་ནུས་པ་ཡིན་ན། བདག་ནི་བསོད་ནམས་མི་ལྡན་བྲན་ཆེ་སྟེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། ཡོད་བཞིན་དུ་གཏོང་། ཨ་ནི། ཞེས་ཟེར་བ་ནི་པོ་ཏོ་བའི་ཞལ་ནས། དུང་ཕོར་དྲི་མ་ཅན་ཞིག་ཏུ། སྤང་སྤོས་རེ་བཏབ་ནས། ཙན་དན་དཀར་པོར་སྤོས་ཀྱིས་མཆོད་ཞེས་དམུས་ལོང་གིས་མིག་ལྡན་ལ་མགོ་སྐོར་བྱས་གསུངས་པ་དང་འདྲའོ། འོ་རེད། ད་དེ་རེད་ཤག་ཡང་སོ་སོ་ལ་ཡོད་བཞིན་དུ། ཅིག་སོ་སོ་ལ་ཅིག་ཅ་དངོས་དེ་འདྲ་ཡོད་བཞིན་མཆོད་པ་ཕུལ་ཡ་ཡོད་བཞིན་དུ་དེ་མ་མཆོད་པ་བྱས་ནས་ཡང་ག་རེ་ཟེར་དེ་གང་ལ་ད་དཔེ་ང་དེ་ནས་ང་ལ་བཀས་བཀོད་ཅིག་ཕུལ་གྱི་མི་འདུག་འོ་དེ་ཡིན་དེ་གང་ལ་ད་ཅིག་ག་རེ་ཟེར་མཆོད་པ་ཕུལ་ཡ་བཀས་བཀོད་ཅིག་མི་འདུག་ཟེར་ནས་འོ་དེ་ནས་བསྡད་བསྡད་པ་ཡིན་ན་ནི་ད་དེ་དཔེ་ཁྱོན་ནས་རྫུན་མ་བཤད་དེ་རེད་ཟེར་ཏེ། འོ་རྫུན་མ། མིག་ལོང་བ་ཅིག་མིག་ལོང་བ་ཅིག་གི་མིག་ཡོད་མཁན་ཅིག་གི་མདུན་ལ་ཡ་དེ་ནས་ཕར་ཕྱོགས་ལ་ཅིག་ཁ་དོག་འདྲ་མི་འདྲ་དེ་འདྲ་འདུག་ཟེར་ནས་ཁོ་རྫུན་མ་བཤད་ཡ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། དེ་ནས་བྱེད་རྒྱུ་ཡོད་མ་རེད་གསུང་དགོས་ཟེར། རེད། ང་ཚོ་དངོས་གནས་དྲང་གནས་ཅིག་བླ་མ་དང་དཀོན་མཆོག་གི་དེ་ལྟ་དང་ང་ཚོ་ལ་གཟིགས་གཟིགས་པ་རེད་དེ། ང་ཚོ་ཅིག་མངོན་ལྐོག་འདྲ་བོ་ཅིག་འོ་དེ་འདྲ་འདྲ་བོ་ཅིག་བྱས་བསྡད་ཡོད་ར། ཡ་ད་དེ་འདྲ་རེད། ད་འགྲིག་འདུག་ཕུ་ཆུང་བའི་ཞལ་ནས། ངས་དང་པོ་སྤང་སྤོས་སྣ་ཚ་དེ་ངེས་པ་ཕུལ། དེ་ནས་རེང་བུ་བཞི་སྦྱོར། རེང་བུ་བཞི་སྦྱོར་སྔར་སང་བ་དབུར་རྒྱུ་བྱུང་ཟེར། ད་དེ་ཧ་གོ་མ་སོང་། ད་ལྟ་ཀ་ར་རུ་དང་ཏུ་རུ་ཀ་ལ་སོགས་པ་ དེ་ནི་གསུང་ཆེན་ངེས་པར་གསུངས་པ་ལྟར་མཆོད་པ་ཆུང་ངུ་ལ་ཉེ་ནས་མ་ཕུལ་ན། ཚེ་རིང་པོ་དེ་འདྲ་ཞིག་ཏུ་འགྲོ་ལ། ཆུང་རབས་ནས་ནན་ཏན་བསྐྱེད་ན་ཇེ་བཟང་དུ་འགྲོ་བའི་ཁོང་གི་ཕྱག་ལེན་ལྟར་བསླབས་ཏེ། འོ་ད་དེ་ཡིན་ཟེར། ད་དོན་དག་གི་ཅིག་བུ་ཆུང་བས་དང་པོ་ང་ལ་ཡ་ཅིག་ཡ་དེ་ནས་ཕུལ་ཡ་གི་སྤོས་འདྲ་བོ་དང་ད་དེ་ལ་སོགས་པ་དེ་ཚོ་ད་དངོས་པོ་ཅིག་ཐབས་ཆག་འདྲ་བོ་དང་ཅིག་དམན་པ་མ་གཏོགས་མི་འདུག་ཟེར། ཡིན་ན་ཡང་ག་ལེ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 ་དེ་འདྲ་བྱས་འོང་དུས་ང་ལ་ཅིག་དཔལ་འབྱོར་བཟང་རེ་བཟང་རེ་འགྲོ་དེ་ག་ལ་དེ་ནས་མཆོད་པ་དེ་ཡང་བཟང་རེ་བཟང་རེ་བཟང་རེ་དེ་འདྲ་འགྲོ་ནས། འོ་ད་ཐ་མ་དེ་ལ་ཡང་ངས་མཆོད་པ་བཟང་པོ་དེ་འདྲ་ཕུལ་ཡ་རག་སོང་ཟེར་དེ་གསུང་གི་ཡོད་ཟེར། ད་ཁོང་གི་ཕྱག་ལས་ནང་བཞིན་ང་ཚོས་བསམ་བློ་བཏང་དགོས་རེད། དང་པོ་གཅིག་སོ་སོ་གི་གཅིག་དེ་ནས་མཆོད་པ་རྒྱ་ཆུང་ས་ནས་དེ་འདྲ་ཅིག་སྤྱོད་འཇུག་ནང་ལ་ཡོད། དཀར་ཟས་ཉི་མའི་གི་སོ་སོ་གཅིག་སྦྱིན་པ་འདྲ་བོ་བཏང་བ་ཡིན་ན་སྦྱིན་པ་དེ་འོ་དེ་ནས་དཀར་ཟས་ཉི་མའི་སོ་སོ་བཏང་མ་ནུས་པ་ཡིན་ན་དང་པོ་སོ་སོ་སེར་སྣ་མེད་ས་དེ་ཚོ་ནས་བཏང་དགོས་རེད། འོ་དེ་ནས་བཏང་ན་བཏང་བ་བཏང་དེ་ཚོ་ལ་གོམས་གཤིས་སྐྱེ། དེ་ནས་རིམ་པས་རིམ་པས་ཅིག་ཡ་ཚེ་མཐོ་རུ་མཐོ་རུ་མཐོ་རུ་བཏང་བ་ཡིན་ན་དེ་ནས་སྤུས་དག་པོ་ཅིག་ཡོང་གི་ཡོད་རེད་བ་སོ་སོ། ཨ་ནི་ཅིག་དང་པོ་ཅིག་མི་གི་ཅིག་སྐད་གྲགས་འདྲ་བོ་དང་ད་དེ་ལ་སོགས་པ་གི་ཅིག་ཡང་ན་སོ་སོ་སེམས་ཚོར་འདྲ་བོ་ཕར་ཕྱོགས་དེ་ལ་ཡ་ཅིག་མཆོད་པ་དང་སྦྱིན་པ་བཏང་ས་འགྲོ། ད་ཐ་མ་དེ་ལ་སེར་སྣ་ཤོར། དེ་ནི་བྱས་ན་འཕྲོ་བརླག་འགྲོ་བཞག་གི་རེད་བ། འདི། ཆུང་རབས་ནས་ནན་ཏན་བསྐྱེད་ན་ཇེ་བཟང་དུ་འགྲོ་བའི་ཁོང་གི་ཕྱག་ལེན་ལྟར་བསླབས་ཏེ། ཁོང་གི་ཕྱག་ལེན་ནང་བཞིན་བྱས་ནས་འོ་དེ་ནི་མཆོད་པ་ཆུང་རབས་ནས་ཡ་དེ་འདྲ་བྱས་ནས་ཕུལ་དང་། ཁོང་གིས་རེ་གཅིག་ལ་གསེར་སྲང་22ཀྱི་སྤོས་རྒྱལ་གྱི་ཡོ་བྱད་ལ་དབང་ཐོབ་པའི་སེམས་དཔའ་ཆེན་པོ་རྣམས་ཀྱིས་ལུས་འབུམ་ཕྲག་དུ་མར་སྤྲུལ་པ་དང་ལུས་རེ་རེ་ལ་ཡང་དེ་ནས་ལག་པ་800000ལ་སོགས་པ་སྤྲུལ་ཏེ་ཞིང་ཐམས་ཅད་དུ་བྱོན་ནས་རྒྱལ་བ་རྣམས་ལ་བསྐལ་པ་དུ་མར་མཆོད་པ་མཛད་ན་ཡོན་ཏན་ལྟར་སྣང་ཅུང་ཟད་རེ་ཆོག་ཤེས་པ་དག་ཁོ་བོ་ནི་དེ་ལྟ་བུ་ལ་བྱང་ཆུབ་མི་རེ་ཞེས་སྨྲ་བ་ནི་ཆོས་རྒྱུས་ཤིན་ཏུ་ཆུང་བའི་ཅ་ཅོ་ལོ། འོ་དེ་རེད། ད་ག་རེ་རེད་ཟེར་དུས་སྒང་ལ་ཡང་། འདིའི་ནང་ལ་དེ་འདྲ་རེད་བ། ད་ཅིག་དེ་འདྲ་གི་མཆོད་པ་འདྲ་བོ་དེ་འདྲ་ཅིག་ཙག་ཙག་འདྲ་བོ་དེ་འདྲ་ལ་ཅིག་ནས་རེ་ནས་བསྡད་ཡ་དེ་མ་རེད་ཟེར། ད་ཅིག་དེ་ལས་དཔེ་ཅིག་རྒྱ་ཆེན་པོ་དང་དེ་འདྲ་ཅིག་དཔེ་ཞེ་པོ་ཅིག་འོ་དེ་འདྲ་ཡ་མཐོ་ས་ལ་བསྙེགས་ནས་དོན་དག་དམའ་ས་གི་ཆུང་ཆུང་དེ་ཚོ་ལ་སྣང་ཆུང་བྱས་ནས་བཞག་ཅིག་ཆེན་པོ་ཅིག་ཁ་གི་ང་ཚོ་ཁ་ཧོབ་ཟེར་ནས་དེ་འདྲ་བཤད་ཡ་ཡོད་རེད་བ། རེད་བ་ཡ། ད་པ་རི་པ་རི་སོ་སོ་འགྲོ་ཡིན་ན་དེ་འདྲའི་ཆགས་འགྲོ་གི་ཡོད་རེད་བ། འོ་ཅིག་ཉམས་ལེན་དང་དེ་འདྲ་ནི་མི་ཐུབ། ཁ་ནས་ཅིག་དཔེ་རྫིག་པོ་འགྲོ་གི་ཤེས་ནས་དངོས་གནས་དྲང་ནས་དེ་རེད། འོ་དེ་རེད་ད། ཡ་ད་དེ་འདྲ་རེད་འོ་རེད། འོ་དེ་ཡིན་དུས་སྒང་ལ་དེ་ནི་ཅིག་ཆུང་ཙག་ཆུང་ཙག་ལ་ང་ཚོ་སྣང་ཆུང་ཁྱོན་ནས་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། ཆུང་ཙག་ནས་སོ་སོ་གི་ག་ལེ་ག་ལེ་ག་ལེ་བྱེད་པ་ཡིན་ན་ཆུང་ཙག་ནས་ཡ་ཡ་ཡ་གོམས་འདྲིས་གོམས་འོང་དུས་སྒང་ལ་དེ་ནི་རྒྱ་ཆེ་ས་ལ་ཡར་འགྲོ་ཐུབ་དགོས་རེད། དང་པོ་རྒྱ་ཆེ་ས་ཞིག་ལ་ཡར་བསྙེགས། ཆུང་ས་དེ་མ་བྱས་ཡོང་དུས་སྒང་ལ་རྒྱ་ཆེ་ས་དེ་མི་ཐུབ། ཆུང་ས་དེ་ནི་མ་བྱས་ནས་དེ་ནི་ཕྱོགས་གཉིས་ཀ་མེད་པ་ཆགས་འགྲོ་དགོས་རེད། ང་ཚོ་སློབ་སྦྱོང་ཡིན་ན་དེ་རེད་བ། ཆུང་ས་ནས་ཡར་རིམ་པས་བྱས་ནས་ལས་སླ་ས་ནས་ཡར་འགྲོ་དགོས་རེད་མ་གཏོགས་དང་པོ་ནས་རྒྱ་ཆེ་ས་ལ་འགྲོ་ཡ་ཡོད་མ་རེད་བ། འོ་དེ་དང་གཅིག་པ་གཅིག་རྐྱང་ད་དེ་ཚོ་འགྲོ་སྟངས་གཅིག་པ་རེད། འོ་དེ་རེད། དེས་ན་དཀོན་མཆོག་སྤྲིན་ལས། མདོ་སྡེ་རྣམས་ལས་མཆོད་པ་དང་རིམ་གྲོ་བྱ་བ་རྒྱ་ཆེན་པོ་གང་ཡིན་པ་དེ་ལྟ་བུ་དག་ཉན་ཅིང་སྙིང་ཐག་པ་ནས་ལྷག་པའི་བསམ་པ་མཆོག་གིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་བསྔོ་བའོ་ཞེས་གསུངས་པ་ལྟར་རོ། འོ་ད་དེ་རེད། དེ་ནས་སྙིང་རྗེ་རྗེས་སུ་དྲན་པའི་འགྲོ་བ་རྣམས་འགྲོ་བ་གཞན་ཡང་ཚུལ་འདི་ལྟ་བུ་ལ་དགོད་པ་ནི། ད་སྙིང་རྗེའི་དབང་གིས་ཡང་སོ་སོ་ཙམ་དུ་མ་ཟད་པའི་སེམས་ཅན་གཞན་དང་གཞན་དག་ལ་ཡང་དེ་དང་མཐུན་པ་བྱས་ནས་མཆོད་པ་ཕུལ་ཡ་ལ་སོགས་པ་འོ་དེ་འདྲ་ལ་ཡང་བསྐུལ་བ། སེམས་ཅན་གཞན་ཡང་ཅི་ནུས་ཀྱིས་སྐྱབས་སུ་འགྲོ་བ་ལ་བརྩེ་བས་དགོད་པ། འོ་དེ་ནི་བརྩེ་བས་དགོད་པ། འོ་དེ་ནི་དཀོན་མཆོག་གསུམ་ལ་སྐྱབས་འགྲོ་ལ་སོགས་པ་དེ་འདྲ་ལ་ཡང་འགོད་ཐབས་བྱེད་ཡ། བྱ་བ་གང་བྱེད་པ་དང་དགོས་པ་ཅི་ཡོད་པ་ན་དཀོན་མཆོག་གསུམ་ལ་མཆོད་ནས་གསོལ་བ་འདེབས་ཤིང་འཇིག་རྟེན་པའི་ཐབས་གཞན་སྤོང་བ་ནི། བྱ་བ་ཅི་འདྲ་ཞིག་བྱེད་པ་དང་དགོས་པ་ཅི་འདྲ་བ་ཞིག་མཐོང་ཡང་དཀོན་མཆོག་གསུམ་ལ་བརྟེན་པ་དང་དེ་དག་དང་རྗེས་སུ་མཐུན་པའི་དཀོན་མཆོག་མཆོད་པ་སོགས་བྱ་ཡི། དེ་དག་དང་མི་མཐུན་པའི་བོན་ལ་སོགས་པ་ལ་དེ་ནས་རྣམ་པ་ཐམས་ཅད་དུ་བརྟེན་དུ་དེ་ནས་མི་རུང་བས་དུས་ཐམས་ཅད་དུ་དེ་ནས་དཀོན་མཆོག་ལ་བློ་ཁེལ་བར་བྱའོ། འོ་ད་དེ། ད་དོན་དག་ག་རེ་རེད། གཞན་དག་ལ་དེ་ནས་སོ་སོ་ཅིག་ག་རེ་ཟེར། ང་ཚོ་འཇིག་རྟེན་གྱི་ཕྱོགས་ཀྱི་དེ་ནས་གི་བྱ་བ་མང་པོ་ཅིག་ལ་མགོ་འཁོར་བ་དེ་འོ་དེ་ནས་དེ་ཚེ་བཞག་ཅིག་ནི་འོ་དེ་ང་ཚོ་ཆོས་དང་མཐུན་པའི་གི་དེ་ནས་བྱ་བ་དེ་ཚོ་བྱེད། དཀོན་མཆོག་ལ་མཆོད་པ་ཕུལ། འོ་དེ་ནས་བྱས་ན་ཡག་པོ་ཡོད་རེད། ཕན་ཡོན་ཤེས་ནས་ཉིན་ལན་གསུམ་མཚན་ལན་གསུམ་དུ་སྐྱབས་སུ་འགྲོ་བར་བྱ་བ་ལ་གཉིས། ད་ཕན་ཡོན་ཤེས་པའི་སྒོ་ནས་དཀོན་མཆོག་གསུམ་ལ་ཉིན་ལན་གསུམ་མཚན་ལན་གསུམ་སྐྱབས་འགྲོ་བྱེད་དགོས་རེད། ད་ང་ཚོ་ནང་པ་ཅིག་ཡིན་པ་ནི་ད་འདི་ངོ་ངེས་པར་དུ་དགོས་རེད། བསྡུ་བ་ལས་འབྱུང་བའི་ཕན་ཡོན་དང་མན་ངག་ལས་འབྱུང་བའི་ཕན་ཡོན་གཉིས་འདུག་དང་པོ་ལ་བཞི་ཚན་གཉིས་ལས། འོ་ད་དོན་དག་སྐྱབས་འགྲོ་གི་ཕན་ཡོན་ཤེས་པའི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་པ་ཟེར་དེ་རེད། འོ་ད་དེ། བསྡུ་བ་ནས་འབྱུང་བ་དེ་ལ་བཞི་ཚན་གཉིས་འདུག་ད་ དང་པོ་གཞི་ཚན་དང་པོ་ནི་བསོད་ནམས་རྒྱ་ཆེན་པོ་ཐོབ་པ། སྐྱབས་འགྲོ་བྱས་པ་ཡིན་ན་སོ་སོ་བསོད་ནམས་རྒྱ་ཆེན་པོ་བསགས་ཀྱི་རེད། འཆི་མེད་རྔ་སྒྲའི་གཟུངས་ལས། སངས་རྒྱས་བཅོམ་ལྡན་འདས་བསམ་མི་ཁྱབ། དམ་པའི་ཆོས་ཀྱང་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད་བྱས་པའི། རྣམ་པར་སྨིན་པའང་བསམ་མི་ཁྱབ། ཅེས་དང་། འོ་ད་དེ་ཚོ་ལ་དད་པ་བྱེད་པ་དེ་རེད། ཕར་ཕྱིན་བསྡུ་བ་ལས་ཀྱང་། སྐྱབས་སོང་བསོད་ནམས་གཟུགས་ཡོད་ན། ཁམས་གསུམ་འདི་ཡང་སྣོད་དུ་ཆུང་། རྒྱ་མཚོ་ཆེན་པོ་ཆུ་ཡི་གཏེར། ཕུལ་གྱིས་གཞལ་བར་དཀའ་ལ་ཞེས་གསུངས་པ་ལྟར། དཀོན་མཆོག་གསུམ་ལ་སྐྱབས་འགྲོ་ན་ཡག་པོ་བྱས་པ་ཡིན་ན། དཔེར་ན་ང་ཚོ་རྒྱ་མཚོ་ཁ་ལ་འགྲོ་དུས། ད་ངས་རྒྱ་མཚོ་རྫོགས་བྱེད་ཀྱི་ཡིན་ཟེར་ནས་འདི་འདྲའི་བྱས་ནས་ཆུ་རེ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 ་འདི་འདྲའི་བྱས་ནས་བཤོས་བསྡད་པ་ཡིན་ན། རྒྱ་མཚོ་རྫོགས་མཐའ་ཡོད་མ་རེད་བ། འོ་དེ། ད་དེ་ནང་བཞིན་གྱི་ངོས་ནས་དྲངས་ནས་པས་སོ་སོ་གི་དེ་ནི་དཀོན་མཆོག་གསུམ་ལ་སེམས་རྣམ་དག་གི་རྒྱུ་གཉིས་ཚང་བའི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞེ་ཕུགས་ནས་དེ་ནི་དཀོན་མཆོག་གསུམ་ལ་དད་པ་ཅིག་དང་དེ་འདྲ་ཅིག་བྱས་པ་ཡིན་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གི་བསོད་ནམས་དེ་རྫོགས་མཐའ་ཡོད་མ་རེད། དཔེར་ན་ད་ག་ནང་བཞིན་གྱི་སྟོང་གསུམ་གྱི་སྟོང་ཆེན་པོ་དེ་སྣོད་ཁ་བྱས་ནས་དེའི་ནང་ལ་དཔེར་ན་སྐྱབས་འགྲོ་བྱས་པའི་སྐྱབས་འགྲོ་གི་བསོད་ནམས་དེ་གཟུགས་གར་ས་ཉི་མའི་གཟུགས་ཅན་གྱི་ངོ་བོ་འདྲ་བོ་ཅིག་ཡོད་པ་ཡིན་ན། དེ་ནང་ལ་བླུགས་པ་ཡིན་ན་ཡང་ཁོ་ནི་སྣོད་ཆུང་འགྲོ་ཡ་ཅིག་མ་གཏོགས་ཡོད་མ་རེད། འོ་ད་དེ་འདྲས་གསུང་གི་རེད། ང་ཡང་ད་ག་ནང་བཞིན་གྱི་དེའི་འོག་ཏུ་ལ་དགའ་བ་དང་མཆོག་ཏུ་དགའ་བ་ཐོབ་པ། ད་དེ་ད་ག་ནང་བཞིན་གྱི་སོ་སོ་གི་སྐྱབས་འགྲོ་རྣམ་དག་བྱས་པ་ཡིན་ན་སོ་སོ་གི་སེམས་ལ་ཡང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་གི་རེད། དྲན་པའི་ཚོམས་ལས། གང་ཞིག་ཉིན་དང་མཚན་རྣམས་སུ། སངས་རྒྱས་རྗེས་སུ་དྲན་བྱེད་ཅིང་། ཡང་དག་སངས་རྒྱས་སྐྱབས་སོང་བ། དེ་དག་མི་ཡི་རྙེད་པ་ཡིན། ཞེས་གཞན་གཉིས་ལའང་སྦྱར་ནས་གསུངས་པ་ལྟར། འོ་དེ་རེད་ད། གང་ཟག་གང་ཞིག་གིས་ཉིན་ལན་གསུམ་མཚན་ལན་གསུམ་དེ་ནི་སངས་རྒྱས་རྗེས་སུ་དྲན་པའི་ཐོག་ནས་སངས་རྒྱས་ལ་སྐྱབས་འགྲོ་བྱས་པ་ཡིན་ན། ད་དེ་དངོས་གནས་དྲང་ནས་མི་ཡི་ལུས་རྟེན་ཐོབ་པའི་དཔེ་ཐོབ་གོ་ཆོད་པ་ཞིག་དང་མི་ཚེ་དོན་དང་ལྡན་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ལ་ཡང་གཅིག་པ་རེད། དེ་འདི་འདྲ་བའི་སྐྱབས་གསུམ་ལ་བརྟེན་ཏེ་ཡོད་པ་ནི་བདག་གིས་རྙེད་པ་ལེགས་པར་རྙེད་དོ་སྙམ་ནས་དགའ་བ་ཇེ་འཕེལ་དུ་འགྱུར་བའོ། ད་དངོས་གནས་དྲང་ནས་འདི་འདྲའི་གི་དངོས་གནས་དྲང་ནས་སྐྱབས་གནས་བཟང་པོ་འདི་འདྲའི་ཅིག་ལ་ང་མཇལ་ཐུབ་ཡ་དེ་ད་ཧ་ཅང་གི་སྐལ་བ་བཟང་པོ་རེད་བསམ་པའི་སོ་སོ་གི་དེ་ནས་ཅིག་སེམས་རྒྱུད་ལ་ཡང་དགའ་བ་ཧ་ཅང་གི་ཆེན་པོ་སྐྱེ་གི་རེད། ཏིང་ངེ་འཛིན་དང་རྣམ་པར་དག་པ་ཐོབ་པ། འོ་དེ་ཏིང་ངེ་འཛིན་ཐོབ་པ་དང་དེ་ནས་རྣམ་པར་དག་པ་ཤེས་རབ་རྣམ་པར་དག་པ་ཐོབ་པ། འོ་དེ། ཏིང་ངེ་འཛིན་དང་ཤེས་རབ་ཀྱིས་བསླབས་པས་གྲོལ་བར་འགྱུར་རོ། བྱས་ཙང་ད་ང་ཚོ་སྡུག་བསྔལ་ལས་གྲོལ་དགོས་ཀྱི་ཡོད་པ་ཡིན་ན་གཙོ་བོ་དེ་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ལ་བརྟེན་ནས་གྲོལ་དགོས་ཀྱི་ཡོད་རེད། འོ་དེ་སོ་སོ་གི་དེ་ནས་སྐྱབས་འགྲོ་རྣམ་དག་བྱས་པ་ཡིན་ན་སོ་སོ་གི་རྒྱུད་ཀྱི་ཏིང་ངེ་འཛིན་དང་ཤེས་རབ་དེ་ཡང་ཡར་རྒྱས་འགྲོ་གི་རེད། ཏིང་ངེ་འཛིན་དང་ཤེས་རབ་ཡར་རྒྱས་འགྲོ་སོང་པ་ཡིན་ན་དེ་ནས་སྡུག་བསྔལ་ལས་མགྱོགས་པོ་གྲོལ་གི་རེད། འོ་དེ། ཞི་ཚུལ་གཉིས་པས་དེ་ནས་གསང་བ་ཆེན་པོ་དང་ལྡན་པ་ནི་འཆད་པར་འགྱུར་རོ། ད་ཞི་ཚུལ་གཉིས་པ་དེ་གསང་བ་ཆེན་པོ་དང་ལྡན་པ་ཟེར་གྱི་ཡོད་རེད། དེ་འོག་ལ་མར་བཤད་གི་ཡིན་གསུང་གི་རེད། ལོག་པར་རྨོངས་པའི་སྒྲིབ་པ་ཐམས་ཅད་བསལ་བ་དང་ཡོངས་སུ་ཟད་པ་དང་ཡོངས་སུ་གཏུགས་པ་ཐོབ་པ་ནི། འོ་དེ་ད་ང་ཚོ་སྐྱབས་འགྲོ་བྱས་པ་ཡིན་ན་སོ་སོ་གི་རྒྱུད་ཀྱི་དེ་ནས་སྒྲིབ་པ་མང་པོ་ཅིག་དེ་ནས་དཔེར་ན་སོ་སོ་གི་དཔེ་སྡིག་པ་སྟོབས་ཆེན་པོ་བསགས་ཡོད་པ་ཡིན་ན་སྡིག་པ་དེ་ཚོ་མར་ཆུང་རུ་འགྲོ་བཞག་ཡ། སྲབ་ཟེར་དུས་གང་སྲབ་སྲབ་ཆགས་འགྲོ་གི་རེད་ཟེར་དུས་སྡིག་པ་ཆུང་ཆུང་ཆགས་འགྲོ། ད་སྡིག་པ་ཆུང་ངུ་དེ་ཚོ་དཔེ་གཙང་མ་གཙང་རྐྱང་བཏང་འགྲོ་ཡ། འོ་དེ་འདྲ་ཡོང་གི་རེད་གསུངས། སྟོན་པ་དང་ཆོས་དང་གྲོགས་ངན་པ་ལ་མོས་ནས་སྐྱབས་སུ་བཟུང་བའི་སྐར་ས། སྟོན་པ་དང་ཆོས་དང་གྲོགས་ངན་པ་ལ་མོས་ནས་སྐྱབས་སུ་བཟུང་བའི་དབང་གིས་ལས་ངན་པ་བསགས་པ་རྣམས་ཆུང་བ་དང་འདག་པར་འགྱུར་རོ། བྱས་ཙང་སོ་སོའི་སྟོན་པ་དང་ཆོས་དང་གྲོགས་ངན་པའི་དབང་གིས་ད་སོ་སོ་གི་ཅིག་ལོག་ལྟ་སྐྱེ་བ་ལ་སོགས་པ་དང་སྐུར་འདེབས་བྱེད་པ་ལ་སོགས་པ་ད་དེ་འདྲ་གི་ལས་ངན་པ་མང་པོ་ཅིག་ཡོད་རེད་བ། འོ་དེ་ཚོ་ཡིན་ན་ཡང་དཔེ་ཞིག་ཆུང་རུ་འགྲོ་ཡ་དང་ཨ་ནི་དག་འགྲོ་ཡ་དེ་འདྲ་ཡོང་གི་རེད། སྐྱབས་འགྲོ་ཡག་པོ་བྱས་ན། དམ་པ་ཡང་དག་པར་སོང་བ་སྐྱེས་བུ་དམ་པ་རྣམས་ཀྱི་ནང་དུ་བགྲང་བར་འགྱུར་བ། ད་སོ་སོ་སྐྱབས་འགྲོ་རྒྱུད་ལ་ལྡན་པའི་གང་ཟག་ཅིག་ཡིན་པ་ཡིན་ན། མི་དེ་སྐྱེས་བུ་དམ་པ་ཟེར་ཡ་དེ་ཆགས་འགྲོ་གི་རེད། རེད། ང་རང་ཚོ་ད་ལྟའི་གནས་སྐབས་ལ་སྐྱེས་ཆེན་དམ་པ་ཟེར་དུས་གང་ལ་གང་ཟག་དམིགས་བསལ་ཡོད་པ་འདྲ་བོ་ཅིག་ལ་ཕ་བ་ཅིག་ཅིག་ཅིག་བླ་མ་རེད། ཅིག་སྤྲུལ་སྐུ་རེད། ཅིག་ཅིག་མཁན་པོ་རེད། ཅིག་ཅིག་སློབ་དཔོན་རེད། ཅིག་ཅིག་དགེ་བཤེས་རེད་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཚོ་ལ་ཅིག་ཕ་མ་གཏོགས་སོ་སོ་དེ་འདྲའི་ཅིག་ཆགས་ཡ་ཡོད་པ་འདྲ་བོ་ང་ཚོ་བསམ་བློ་བཏང་གི་ཡོད་མ་རེད་བ། ད་འདི་ཚོའི་ནང་ལ་ག་རེ་རེད་ཟེར། རང་རང་སོ་སོ་གི་སྐྱབས་འགྲོ་རྣམ་དག་བྱས་པ་ཡིན་ན་སོ་སོ་སྐྱེས་བུ་དམ་པ་ཆགས་འགྲོ་གི་རེད་དེ། འོ་ད་རེད། ད་འདི་ནང་ལ་དེ་གསུངས་འདུག་སྟོན་པ་དང་ཚངས་པ་མཚུངས་པར་སྤྱོད་པ་དང་། བསྟན་པ་ལ་དགའ་བའི་ལྷ་རྣམས་ཀྱི་ཡིད་དུ་འོང་ཞིང་དགའ་བར་འགྱུར་བ་ནི། འོ་དེ། སྐྱེས་བུ་དམ་པ། སྐྱེས་བུ་དམ་པར་མཆོད་ཅིང་སྟོན་པ་ལ་སོགས་པ་དགྱེས་པའོ། འོ་དེ། ད་དངོས་གནས་དྲང་ནས་སོ་སོ་གི་སྐྱབས་འགྲོ་རྣམ་དག་བྱས་པ་ཡིན་ན་སྐྱེས་བུ་དམ་པ་ད་སངས་རྒྱས་ནས་བཟུང་སྟེ་དེ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་སོགས་པ་དང་ད་དོན་དག་དེ་འདྲ་གི་སྐྱེས་ཆེན་དམ་པ་དེ་ཚོ་ཚང་མ་ཡིན་ན་སོ་སོ་ལ་ཡང་དཔེ་མི་སྲིད་ནས་ཐུགས་མཉེས་པོ་གནང་གི་རེད། ད་ག་ནང་བཞིན་ང་ཚོ་འཇིག་རྟེན་གྱི་འདི་མ་འདི་གི་ལྷ་ཐམས་ཅད་ཀྱིས་ཀྱང་སོ་སོ་ལ་སྲུང་བར་བྱེད་ཀྱི་རེད། བྱས་ཙང་ང་ཚོ་ག་རེ་རེད་ཟེར་དུས་གང་ལ་སོ་སོ་སྲུང་རོགས་བྱེད་ཟེར་ནས་ཕར་ཕྱོགས་ཤིག་འགྲོ་ནས་བསང་འགྲོ་གི་བཏང་ཅིག་རྔ་འགྲོ་གི་སྦུག་འགྲོ་གི་བསྒྲགས་ནས་ད་ཅིག་ཞེ་པོ་ཅིག་བྱས་ནས་ཅིག་གཞན་དག་ཅིག་ལ་རེ་བ་བརྒྱབ་བསྡད་རོགས། སོ་སོ་གི་འདི་ནང་ལ་སྐྱབས་འགྲོ་བྱེད་དགོས་ཡ་དེ་འོ་དེ་མིན། གཙོ་བོ་དེ་སོ་སོ་གི་སྐྱབས་འགྲོ་རྣམ་དག་བྱས་བསྡད་པ་ཡིན་ན་ད་ག་རང་གི་སྲུང་བའི་མཆོག་ཏུ་གྱུར་པ་དེ་དེ་རེད། སོ་སོ་གི་སྐྱབས་འགྲོ་ཁྱོན་ནས་མ་བྱས། སོ་སོ་ལ་དཀོན་མཆོག་ལ་དད་པ་དེ་ཙམ་གྱི་ཅིག་གང་དད་པ་ཁྱོན་ནས་མ་སྦྱངས། ཨ་ནི་ཅིག་ཆོས་ལོག་ཅིག་བྱས་བསྡད་པ་ཡིན་ན་དེ་ཙམ་གྱི་ནུས་པ་ཐོན་གྱི་མ་རེད་བ། ཡང་ཁྱོན་ནས་ཕན་ཡོན་ཡོད་མ་རེད་ཟེར་གོ་མ་རེད་ད་ཡང་། འོ་དེ། སྐྱེས་བུ་དམ་པར་ཆུད་ཅིང་སྟོན་པ་ལ། སྟོན་པ་སོགས་རྒྱས་པར་རྒྱས་པའོ། སྟོན་པ་སོགས་ཟེར་སོགས་ཁོངས་ནང་ལ་དོན་དག་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་ད་དེ་ནང་ནས་དཀར་ཕྱོགས་ཀྱི་དེ་འཇིག་རྟེན་གྱི་འདས་མ་འདས་ཀྱི་སྲུང་མ་ཐམས་ཅད་སོ་སོ་ལ་ཐུགས་དགྱེས་ཀྱི་རེད། སོ་སོ་ལ་དགའ་པོ་བྱེད་ཀྱི་རེད་ཟེར་གོ་དེ། ལྷ་རྣམས་ཇི་ལྟར་དགའ་བ་ནི། ཆེ་གེ་མོ་ཞིག་བདག་ཅག་སྐྱབས་སུ་འགྲོ་བ་གང་དང་ལྡན་པས་དེ་ནས་ཤི་འཕོས་ནས་འདིར་སྐྱེས་པའི་སྐྱབས་སུ་འགྲོ་བ་དང་ལྡན་ཞིང་ལན་མང་དུ་གནས་པས་ན་དེ་ནི་བདག་ཅག་གི་གྲོགས་སུ་འགྱུར་བར་འོང་ངོ་སྙམ་ནས་ཡིད་དགའ་ཞིང་ཆེད་དུ་བརྗོད་པས་ཆེད་དུ་བརྗོད་པའོ། འོ་དེ་རེད་ད། དངོས་གནས་དྲང་གནས་དཀོན་མཆོག་ལ་སྐྱབས་འགྲོ་རྣམ་དག་ཡོད་མཁན་འདི་འདྲ་གི་མི་ཅིག་འདུག་ད་འདི་ལ་དངོས་གནས་དྲང་གནས་མགོན་སྐྱབས་དཔུང་གཉེན་ག་འདྲ་ཅིག་མཛད་དགོས་ཀྱི་ཡོད་པ་ཡིན་ང་ཚོ་བྱེད་ཀྱི་ཡིན། ད་ཁོ་དངོས་གནས་དྲང་གནས་ཧ་ཅང་གི་དཔེ་རླབས་ཆེན་པོ་རེད་ཤག་འོ་དེ་འདྲའི། གར་ས་ཅིག་ལྷ་ཆོས་སྐྱོང་སྲུང་མ་འདྲ་བོ་དེ་ཚོ་ཡ་དེ་འདྲ་བརྗོད་ཀྱི་རེད། འོ་དེ་ནས་སྔ་མ་དེ་ནས་བོད་ལ་དེ་ནས་ལོ་རྒྱུས་འདུག་བླ་མ་ཅིག་གིས་ལམ་རིམ་གསུང་བཞིན་པའི་གནས་སྐབས་དེ་ལ་ཡ་ཨ་ནི་ད་མཚན་ནག་གུང་ལ་ཡང་ཅིག་དེ་འདྲ་གི་ཁོ་ཚོ་གི་དེ་ནས་སློབ་མ་ཁ་ཤས་ཀྱིས་དེ་འདྲ་གི་རྟགས་མཚན་མ་འདྲ་བོ་དེ་ལ་བླ་མ་ལ་ཅིག་བར་ཆད་བྱེད་མཁན་འདྲ་བོ་དེ་འདྲ་ཡང་དེ་ཚེ་ཅིག་རྟགས་མཚན་འདྲ་བོ་དེ་འདྲ་ཡོང་དེ་རེད། དེ་ཡོང་དུས་ག་ལ་ཁོ་རང་གི་སློབ་མ་ཚོ་ཡ་བླ་མ་ལ་བཞིན་ཅིག་ཞབས་བརྟན་སྐུ་རིམ་འདྲ་བོ་དེ་འདྲ་བྱེད་དགོས་ས་རེད། མ་གཏོགས་དེ་འདྲ་དེ་འདྲ་དེ་ཚེ་གནོད་པ་འདྲ་བོ་དེ་འདྲ་ཅིག་བར་ཆད་བྱུང་བ་གི་མཚན་མ་དེ་འདྲ་ཡོང་གི་འདུག་ཟེར་བླ་མ་ལ་ཞུས་དུས། ང་ནང་པ་སངས་རྒྱས་པ་ཅིག་རེད། ངའི་རྒྱུད་ལ་སྐྱབས་འགྲོ་རྣམ་དག་ཡོད་རེད། ཞབས་བརྟན་དེ་ལས་ལྷག་པ་ཡོད་མ་རེད། དེ་ཅིག་འདྲ་མི་འདྲ་བྱེད་དགོས་ཀྱི་མ་རེད། བླ་མ་དེ་དེ་འདྲ་གསུངས་པའི་ལོ་རྒྱུས་འདུག་དེ་དངོས་གནས་དྲང་གནས་དོན་དམ་པའི་རེད་ད། དོན་དམ་པའི་ང་ཚོ་ཞབས་བརྟན་སྐུ་རིམ་ཟེར་ན་འགྲིག་གི་འདུག་སོ་སོ་སྲུང་བའི་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ཏེ་རང་རང་སོ་སོ་གི་རྒྱུད་ལ་སྐྱབས་འགྲོ་རྣམ་དག་ཡོད་པ། ད་དེ་དངོས་གནས་དྲང་གནས་ཀྱི་སོ་སོ་སྲུང་སྐྱོབ་ཚེ་འདི་ལ་ཡིན་ན་ཡང་ཅིག་མི་མཐུན་ཕྱོགས་ལས་སྲུང་བའི་གོ་ཆ་མཆོག་ཏུ་གྱུར་པ། ཚེ་འདི་དང་ཕྱི་མ་ད་དཔེ་ཁྱོན་ནས་བྱང་ཆུབ་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ད་དངོས་གནས་དྲང་གནས་སྐྱབས་དང་མགོན་དངོས་གནས་དེ་སྐྱབས་འགྲོ་ཆགས་འདུག་ནང་པ་སངས་རྒྱས་པའི་གི་མདོ་སྔགས་ཡོངས་སུ་རྫོགས་པ་དེ་དོན་དག་སྐྱབས་འགྲོ་གི་ནང་ལ་འདུས་ཡོང་གི་རེད། སྐྱབས་འགྲོ་རྣམ་དག་ཅིག་བྱས་ཡོད་པ་ཡིན་ན་དོན་དག་སོ་སོ་གི་སྐྱབས་འགྲོ་ཡག་པོ་ཅིག་དེ་ལ་སློབ་སྦྱོང་བྱས་པའི་ཐོག་ནས་སྐྱབས་འགྲོ་རྣམ་དག་ཅིག་བྱས་པ་ཡིན་ན་དོན་དག་ནང་པ་སངས་རྒྱས་པའི་ཆོས་ཡོངས་སུ་རྫོགས་པ་དེ་དེའི་ནང་ལ་འདུས་བསྡད་འོང་དེ་འདྲ་ཞིག་འོ་ད་དེ་གཟབ་གཟབ་བྱེད་དགོས་ཡ་རེད་འདུག་ང་ཚོ་སོ་སོའི་ངོས་ནས་ཅིག་བྱེད་དགོས་ཡ་ག་རེ་ག་རེ་འདུག་དེ་གཙོ་བོ་བསམ་བློ་བཏང་དགོས་འདུག་མི་གཅིག་ལ་རེ་བ་བརྒྱབ་ནས་ཁྱེད་རང་ང་ལ་ཅིག་འདོན་རོགས་གྱིས། ཁྱེད་རང་ང་ལ་ཅིག་བྱེད་རོགས་གྱིས། ཞབས་བརྟན་ཅིག་ད་ད་ལོ་ལོ་གཅིག་གི་ང་ཚོ་གི་ཅིག་གི་གར་ས་ཚོང་ལམ་འགྲོ་འགྲོ་ཡ་ལ་ཅིག་བྱ་བ་ལམ་འགྲོ་འགྲོ་ཡ་དེ་གི་འོ་ཅིག་ཞབས་བརྟན་སྐུ་རིམ་འགྲོ་གི་ཡིན་ཟེར། ཨ་ནི་དགེ་འདུན་པ་ཁ་ཤས་གདན་འདྲེན་ཞུ། དེ་ནི་འོ་དེ་དེ་ཡ་ཡག་པོ་མ་རེད་ཞུ་གི་མེད། ཡག་པོ་རེད། ཡིན་ན་ཡང་དེ་ལས་ལྷག་པ་ཅིག་ག་རེ་བྱས་ཡོད་རེད་ཟེར། ང་རང་ཚོ་རང་རང་སོ་སོ། རང་རང་སོ་སོ་ངོས་ནས་ད་ལྟ་འདི་ནང་ལ་གང་གསུངས་པ་ནང་བཞིན་གྱི་དེ་ལ་སློབ་སྦྱོང་བྱས། དེ་འདྲའི་གི་ཐོག་ནས་སོ་སོ་གི་སྐྱབས་འགྲོ་བྱས་བཞག་པ་ཡིན་ན། ད་དེ་ལས་ལྷག་པ་ཞབས་བརྟན་སྐུ་རིམ་ཡིན་ན་དེ་ལས་ལྷག་པ་ཡོད་མ་རེད་ད། ད་མན་ངག་ལས་འབྱུང་བའི་ཕན་ཡོན་བརྒྱད་ལས། ད་མན་ངག་ལས་འབྱུང་བའི་ཕན་ཡོན་བརྒྱད། ད་གི་བསྡུ་བ་དེ་ད་འདི་མན་ངག་ལས་འབྱུང་བའི་ཕན་ཡོན་བརྒྱད་དེ། འོ་ཆད་པ་དང་རྣམ་པའི་སྐྱབས། ད་ནང་པ་སངས་རྒྱས་པར་ཆུད་པ་ནི། ད་ནི་སྐྱབས་འགྲོ་རྣམ་དག་བྱས་པ་ཡིན་ན། སོ་སོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་དག་བྱས་པ་ཡིན་ན་སོ་སོ་ནང་པ་སངས་རྒྱས་པའི་གྲལ་དུ་ཚུད་འགྲོ་གི་རེད། འདི་སྤྱིར་ཕྱི་ནང་ལ་འཇོག་ཚུལ་མང་དུ་སྣང་ན་ཡང་། ད་སྤྱིར་ཕྱི་རོལ་པ་དང་ནང་པའི་ཟེར་ཁྱད་པར་དུ་འཇོག་ཚུལ་མང་པོ་ཡོད་རེད། ལྟ་བའི་ཆ་ནས་འཇོག་ཚུལ་ཡོད་རེད། ད་འདྲ་མི་འདྲ་འཇོག་ཚུལ་ཡོད་རེད། ཡིན་ན་ཡང་གཙོ་བོ་དེ་འདི་ཇོ་བོ་དང་ཤཱནྟི་པ་སྐྱབས་འགྲོ་འབྱེད་པར་གྲགས་པས་སྐྱབས་འགྲོ་ཐོབ་ནས་མ་བཏང་བ་ལ་བྱའོ་ཟེར་བ་དེ་རེད། ཇོ་བོ་རྗེ་དང་ཤཱནྟི་པ་ལ་སོགས་པ་འདི་ཚོ་གི་དེ་ནི་སྐྱབས་འགྲོ་གི་སྒོ་ནས་ཕྱི་ནང་གི་ཁྱད་པར་དུ་འབྱེད་ཀྱི་ཡོད་རེད། འོ་དེ་ཡིན་སོང་ན་ག་ལ་སྐྱབས་འགྲོ་ཐོབ་ལ་མ་བཏང་བའི་གང་ཟག་ཅིག་ཡིན་པ་ཡིན་ན་དེ་འདྲའི་གང་ཟག་དེ་ནང་པ་སངས་རྒྱས་པ་དངོས་གནས་ཆགས་བསྡད་ཡོད་རེད། དེས་ན་ཐོག་མར་སངས་རྒྱས་པར་ཆུད་པ་ལ་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྟོན་པ་ལ་སོགས་པར་འཛིན་པ་དགོས་ཀྱི། དང་པོ་སོ་སོ་སངས་རྒྱས་ནང་པ་སངས་རྒྱས་པའི་གྲལ་དུ་ཚུད་པ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་སོགས་པའི་དཀོན་མཆོག་གསུམ་ལ་ཡང་སྙིང་ཐག་པ་ནས། དོན་དག་ག་རེ་རེད་ཟེར་ཏེ། ཡིད་ཆེས་དང་དད་པ་ཡོད་དགོས་ཀྱི་རེད། དེ་མེད་ན་དགེ་བ་གང་བྱས་ཀྱང་སངས་རྒྱས་པར་མི་ཆུད་དོ། འོ་དེ། ད་དེ་འདྲ་ཅིག་མེད་པ་ཡིན་ན་སོ་སོ་དགེ་བ་ག་འདྲ་ཅིག་བྱས་པ་ཡིན་དེ་སངས་རྒྱས་པའི་ཆོས་ཆགས་ཀྱི་མ་རེད། ཕན་ཡོན་དང་པོ་དེ་ནང་པ་སངས་རྒྱས་པར་ཆུད་པ་ཟེར་ཕན་ཡོན་དང་པོ་དེ་རེད། ཕན་ཡོན་གཉིས་པ་ལ་སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ་ཟེར་དེ་རེད་ད། ད་ང་ཚོ་ག་རེ་རེད་ཟེར་དུས་ག་ལ་སོ་ཐར་གྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། གསང་སྔགས་ཀྱི་སྡོམ་པ་ག་འདྲ་ཅིག་ཞུས་པ་ཡིན་ན། སྔོན་ལ་ཡང་ངེས་པར་དུ་སོ་སོ་གི་རྒྱུད་ལ་སྐྱབས་འགྲོ་རྣམ་དག་ཡོད་དགོས། སྐྱབས་འགྲོ་རྣམ་དག་མེད་པ་ཡིན་ན། དེ་འདྲ་གི་དཔེ། སྡོམ་པ་དེ་ཚོ་སོ་སོའི་རྒྱུད་ལ་ཐོབ་རྒྱུ་ཕ་རི་སྤང་རྒྱུ་རེད་ད། ཁྱོན་ནས་ཐོབ་ཀྱི་མ་རེད་དེ། འོ་དེ། འདི་མཛོད་འགྲེལ་ལས། སྐྱབས་སུ་འགྲོ་བ་རྣམས་ནི་སྡོམ་པ་ཡང་དག་པར་བླངས་པ་ཐམས་ཅད་ལ་སྒོར་གྱུར་པ་ཡིན་ནོ། སྒོར་གྱུར་པ་ཟེར་ཏེ་ཁང་པའི་སྒོ་ནང་བཞིན་རེད། ཁང་པ་ནང་ལོགས་ལ་ཆུད་པ་ལ་དང་པོ་སྒོ་གི་ནང་ནས་ཡར་ཡོང་དགོས་རེད་བ། དེ་ནང་བཞིན་སྡོམ་པ་ལ་སོགས་པ་རང་རྒྱུད་ལ་སྐྱེད་པར་བྱེད་པ་ལ་ཡང་སྔོན་ལ་ཡང་སྐྱབས་འགྲོ་རྣམ་དག་ཡོད་དགོས་རེད། རང་རང་སོ་སོའི་རྒྱུད་ལ། འོ་དེ་དེ་གསུངས་པ་རེད། ཞེས་དང་། ད་ང་ཚོ་དེ་དབང་ཞུ་ཡ་ད་དེ་ནི་ལ་དགའ་བོ་རེད་བ་ཡ། ང་ཚོ་དེ་ག་འདྲ་འདྲ་བོ་ཅིག་ལྟར་འགྲོ་དགོས་པ་ཡིན་ན་བ་ཅིག་ཆོས་ལ་ཁྱོན་ནས་སློབ་སྦྱོང་དང་དེ་འདྲ་ཅིག་ཁྱོན་ནས་མེད་དེ་ཉན་པ་ཡ། དབང་རེད་ལབ་དུས་སྒང་ལ་ད་བས་ནམ་འགྲོ་བོ་ཅིག་ལངས་ནས་དེ་འདྲ་ཅིག་ནང་ཆོས་ངོ་སྤྲོད་ཅིག་རེད། འགྲེལ་བཤད་རེད། བདེན་བཞི་གི་སྐོར་གྱི་གསུང་ཆོས་རེད་ཟེར་དུས་སྒང་ལ་ཨ་ལས། ཡང་ཁ་ཤས་ཁ་ཤས་དེ་རིང་ང་ཚོ་ཞི་ས་འགྲོ་ཆོག་གི་རེད་པས་འགྲོ་དེ་འདྲའི་སྐད་ཆ་དྲི་ཉིན་འདུག་ཞི་ས་འགྲོ་ད་གི་དབང་ཡིན་རེད་ཟེར་དུས་སྒང་ལ་དེ་ཞི་ས་འགྲོ་ཆོག་མི་ཆོག་གི་སྐད་ཆ་དྲི་མཁན་སུ་གང་ཡོང་། ད་ནམ་གྱི་སུ་འགྲོ་ན་འགྲིག་ས་དེ་ཚོ་ལ་ཡང་ཁ་ཤས་ཁ་ཤས་སོ་སོ་འགྲོ་ཉིན་མ་འགྲོ་དེ་ཕ་ཆོས་ལ་ཁག་འགྲོ་གི་ཉིན་འགྲོ་དེ་འདྲའི། དེ་འདྲའི་ང་ཚོ་འགྲོ་ཆོག་གི་རེད་པས་ཟེར་འགྲོ། འགྲོ་མི་ཆོག་རེད་བསམ་སོང་འགྲོ་དེ་འདྲའི་ལབ་གི་འདུག་ད་དབང་རེད་འགྲོ་ལབ་དུས་སྒང་ལ་འགྲོ་མི་ཆོག་རེད་བསམ་སོང་ཟེར་མཁན་སུ་གང་ཡོད་མ་རེད་ཅིག་འོ་དེ་དབང་རེད་ཟེར་དུས་སྒང་ལ་དེ་ཚོ་ལ་དེ་དབང་གི་དེ་ནི་ཁོ་གཞི་རྟེན་ཁོ་རང་སྐྱབས་འགྲོ་དགོས་གི་རེད། སྐྱབས་འགྲོ་རྣམ་དག་དགོས་གི་རེད། ང་ཚོ་གྲ་སྒྲིག་བྱེད་འོང་དུས་དབང་ཞུ་ས་འགྲོ་བ་ལ་སྔོན་ལ་གྲ་སྒྲིག་བྱེད་དགོས། གྲ་སྒྲིག་བྱེད་དགོས་རེད་ཟེར་དུས་གདན་དང་ཕོར་པ་གི་གྲ་སྒྲིག་བྱེད་དགོས་རེད་ཟེར་གོ་མ་རེད། གྲ་སྒྲིག་བྱེད་དགོས་རེད་ཟེར་སོ་སོ་གི་བསམ་བློ་སྒང་ལ་གྲ་སྒྲིག་བྱེད་དགོས་རེད། དབང་ཞུ་བ་ལ་སྔོན་ལ་ག་རེ་དགོས་ཀྱི་རེད། སྐྱབས་འགྲོ་དགོས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ལ་བློ་སྦྱང་དགོས་ཀྱི་རེད། སྟོང་པ་ཉིད་ལ་བློ་སྦྱང་དགོས་ཀྱི་རེད། དེ་ཚོ་ཡག་པོ་ཅིག་གཞི་རྟེན་ཡོད་པ་ཡིན་ན་དེ་ནས་གཞི་ནས་དབང་དང་དེ་ཚོ་ཟེར་ཏེ་སྔགས་ཀྱི་དེ་གསང་སྔགས་ཀྱི་ཉམས་ལེན་དང་དེ་ཚོ་ཡ་ཚད་མཐོན་པོ། ང་ཚོ་ཡིན་ན་མཐོ་རིམ་སློབ་གྲྭ་གི་དཔེ་ནང་ཆོས་ཀྱི་ནང་གི་མཐོ་རིམ་སློབ་གྲྭ་གི་འོ་དེ་ནི་བྱེད་སྒོ་རྣམ་གསུམ་དེ་འདྲའི་སློབ་སྦྱོང་རེད། ཉམས་ལེན་རེད། འོ་དེ། ཡ་ད་དེ་འདྲ་རེད། སྐྱབས་འགྲོ་70་པ་ལས་ཀྱང་དགེ་བསྙེན་གསུམ་ལ་སྐྱབས་འགྲོ་བ་དེ་ནི་སྡོམ་བརྒྱད་རྩ་བ་ཡིན། སྡོམ་བརྒྱད་ཟེར་ཏེ་སོ་ཐར་གྱི་སྡོམ་པ་བརྒྱད་གསུང་གོ། སྡོམ་བརྒྱད་རྩ་བ་ཞེས་གསུངས་ཏེ། སྐྱབས་འགྲོ་མྱང་འདས་ཀྱི་བསམ་པ་བརྟན་པར་བྱེད་ཅིང་དེ་ལས་སྡོམ་པ་སྐྱེ་བ་ལ་དགོངས་སོ། དེ་སྐྱབས་འགྲོ་ལ་བརྟེན་ནས་མྱ་ངན་ལས་འདས་པའི་བསམ་པ་བརྟན་པོ་སྐྱེ་གི་རེད། མྱང་འདས་ཐོབ་འདོད་ཀྱི་བསམ་པ་བརྟན་པོ་སྐྱེ་གི་རེད། ཐར་པ་ཐོབ་འདོད་ཀྱི་དོན་དུ་བསམ་པ་བརྟན་པོ་སྐྱེ་གི་རེད། དེ་ལ་བརྟེན་ནས་སྡོམ་པ་སྐྱེ་བ་ལ་དགོངས་ནས་སྐྱབས་འགྲོ་དང་སྡོམ་པའི་དེ་ནི་ག་རེ་ཟ་རྩ་བ་རེད་གསུང་ཡ་ད་དེ་འདྲ་ཅིག་རེད། ད་གསུམ་པ་དེ་ག་རེ་ཟེར། སྔོན་བསགས་པའི་ལས་ཀྱི་སྒྲིབ་པ་རྣམས་སྲབ་ཅིང་ཟད་པར་འགྱུར་བ། ད་སོ་སོ་ཚེ་རབས་སྔ་མ་རྣམས་སུ་སྡིག་པ་དང་སྒྲིབ་པ་ག་འདྲ་ཅིག་བསགས་ཡོད་པ་ཡིན་ན་ད་ལྟ་སྐྱབས་འགྲོ་ཡག་པོ་སྐྱབས་འགྲོ་རྣམ་དག་བྱས་པ་ཡིན་ན་དེ་ལ་བརྟེན་ནས་སྡིག་སྒྲིབ་མང་པོ་ཞིག་དག་འགྲོ་གི་རེད། གསུམ་པ། བསླབ་བཏུས་སུ་སྐྱབས་སུ་འགྲོ་བའི་སྡིག་པ་འདག་པར་སྟོན་པའི་སྐབས་སུ། དེ་འདྲའི་མ་གསུངས་པའི་སྐབས་སུ། འདིར་ཕག་གི་རྟོགས་པ་བརྗོད་པ་དཔེར་བྱའོ་ཞེས་གསུངས་པས། ཕག་ཏུ་སྐྱེ་བར་འགྱུར་བའི་ལྷ་ཡི་བུའི་སྐྱབས་འགྲོ་བྱས་པས་དེར་མ་སྐྱེས་པ་ལྟ་བུ་སྟེ། སྐྱབས་འགྲོ་བྱས་པས་ངན་འགྲོ་ཡི་རྒྱུ་དག་པའི་ཕྱིར་རོ། ཕག་གི་རྟོགས་བརྗོད་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས། ད་མི་གཅིག་སྐྱེ་བ་ཕྱི་མ་ལ་ཡང་ཕག་སྐྱེ་བར་ངེས་དེ་ཉིད་ཀྱི་དེ་འདྲའི་མི་གཅིག་གིས་ཨ་ནི་ཁོ་རང་གི་དེ་ནི་སྐྱབས་འགྲོ་རྣམ་དག་ཅིག་བྱས་ཡོང་དུས་སྒང་ལ་ཁོ་དེ་དཔེ་ཕག་གི་སྐྱེ་བ་ལེན་མ་དགོས་པ་བྱས་ནས་ཡ་འོ་དེ་ནི་བདེ་འགྲོ་གི་སྐྱེ་བ་ལེན་པ་འོ་དེ་འདྲ་གི་གཞུང་གི་ནང་ལ་གསུངས་ཡོད་རེད། འོ་དེ་འདྲའི་དང་ངན་འགྲོ་གི་སྐྱེ་བ་དང་ངན་འགྲོ་ལ་སྐྱེ་བའི་སྐྱེ་བ་དེ་ཚོ་ཡང་ལྡོག་འགྲོ་གི་རེད་གསུངས། སྐྱབས་འགྲོ་བྱས་པས་ངན་འགྲོ་ཡི་རྒྱུ་དག་པའི་ཕྱིར་རོ། གང་དག་སངས་རྒྱས་སྐྱབས་སོང་བ། དེ་དག་ངན་འགྲོར་འགྲོར་མི་འགྱུར། གང་ཟག་གང་ཞིག་གིས་སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་འགྲོ་ཡང་རྣམ་དག་བྱས་པ་ཡིན་ན་དེ་དག་ངན་སོང་ལ་ཁྱོན་ནས་སྐྱེ་དགོས་ཀྱི་མ་རེད། འོ་ད་དེ་རེད་དེ། ང་ཚོ་མི་གྲོངས་ཚར་དུས་སྒང་ལ་ཡང་དེ་འདྲ་བྱེད་ཀྱི་འདུག་འགའ་ཞིག་ཅིག་རྩིས་བརྒྱབ་ཡིན། མོ་ལྟ་ཡིན། ཨ་ནི་ཅིག་མངོན་ཤེས་ཅན་ལ་ཞུས་ཡིན། ད་ནི་ཁོ་ཚོ་གཅིག་གཅིག་གཅིག་ལ་སྐྱེས་འདུག་ཡར་སྐྱེས་འདུག་མར་སྐྱེས་འདུག་ཕ་དེ་དངོས་གནས་བྱས་ན་སྐྱེ་རྟགས་ཡག་ཤོས་དེ། འོ་ད་སྐྱེ་རྟགས་ཡག་ཤོས་དེ་ག་རེ་ཟེར་ན་སྐྱབས་འགྲོ་ཆགས་བསྡད་ཡོད་རེད། ཨ་ནི་འཇིག་རྟེན་ཕྱི་མ་ལ་ཡ་དེ་ནི་ཚུར་ངན་སོང་ལ་མི་སྐྱེ་ཡ་གི་དེ་དཔེ་དངོས་གནས་དྲང་གནས་ངན་སོང་གི་རྒྱུ་འགོག་བྱེད་ཀྱི་དེ་ནི་གཙོ་བོ་དེ་ཡང་སྐྱབས་འགྲོ་ཆགས་བསྡད་ཡོད་རེད། རང་རང་སོ་སོ་གི་སྐྱབས་འགྲོ་རྣམ་དག་བྱས་བཞག་པ་ཡིན་ན་དེ་ནི་ཅི་གཞན་ཅིག་མངོན་ཤེས་ཅན་དང་དེ་འདྲ་ལ་དེ་ནི་དྲི་དགོས་མ་རེད། རྩིས་རྒྱབ་དགོས་མ་རེད། སྐད་ཀོ་ཅིག་རྒྱབ་དགོས་མ་རེད། ཁོ་བདེ་འགྲོ་ལ་སྐྱེ་བ་ཐག་ཆོད་པ་རེད་དེ། འདི་ནང་ལ་ད་ག་རང་གསུངས་འདུག་གང་དག་གང་ཟག་གང་ཞིག་གིས་སངས་རྒྱས་ལ་སོགས་པ་ལ་དཀོན་མཆོག་སྐྱབས་འགྲོ་རྣམ་དག་བྱས་པ་ཡིན་ན་དེ་དག་ངན་འགྲོར་འགྲོ་མི་འགྱུར། ངན་སོང་ལ་ཁྱོན་ནས་སྐྱེ་གི་མ་རེད། འོ་དེ་གསུངས་འདུག་མི་ཡི་ལུས་ནི་སྤངས་ནས་སུ། དེ་དག་ལྷ་ཡི་ལུས་ཐོབ་བོ། བྱས་ཙང་སོ་སོ་དེ་ནི་དེ་འདྲ་གི་དེ་ནི་ངན་འགྲོ་ལ་མ་སྐྱེས། བདེ་འགྲོ་མི་ཡི་གོ་འཕང་ཐོབ། མི་ལ་སྐྱེས་ནས་དེ་ནི་ལས་དང་ཉོན་མོངས་པའི་གཞན་དབང་དུ་སྐྱེ་མི་དགོས་པར་འོ་དེ་ནི་དགྲ་བཅོམ་པའི་གོ་འཕང་དང་ད་དེ་ནི་ཡུལ་གྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་བ་རེད། ཞེས་ཆོས་དང་དགེ་འདུན་ལ་ཡང་དེ་དང་དེ་ལྟར་གསུངས་སོ། ད་སངས་རྒྱས་ལ་གསུངས་པ་ནང་བཞིན་ཆོས་དང་དགེ་འདུན་ལ་ཡང་སྐྱབས་འགྲོ་བྱེད་པ་ནི་དེ་དང་གཅིག་པ་གཅིག་རྐྱང་རེད། དེས་ན་སྔོན་བསགས་པའི་སྡིག་པ་ལ་ལ་ནི་སྲབ་པར་འགྱུར། ལ་ལ་ནི་འཛད་པར་འགྱུར་རོ། འདི། འོ་དེ་ཡིན་དུས་གང་ལ་སྐྱབས་འགྲོ་རྣམ་དག་བྱེད་པ་ཡིན་ན་སྔོན་བསགས་པའི་སྡིག་པ་ཁ་ཤས་ཁ་ཤས་ནི་མར་ཆུང་ཆུང་ཆགས་འགྲོ་གི་རེད། ལ་ལ་ནི་འཛད་པར་འགྱུར་བ་ཟེར་ཏེ་ཟད་འགྲོ་གི་རེད། དག་འགྲོ་གི་རེད་གསུངས། སྲབ་སྲབ་ཆགས་འགྲོ་གི་རེད་ཟེར་ཏེ་སྔ་མ་ཚེ་རབས་སྔ་མ་རྣམས་སུ་ང་ཚོ་སྡིག་པ་སྟོབས་ཆེན་པོ་ཞེ་པོ་བསགས་ཡོད་རེད་པ། འོ་དེ་སྟོབས་ཆེན་པོ་དེ་ཚོ་ཡིན་ན་མར་ཤུགས་ཆུང་རུ་འགྲོ་གི་རེད། ཨ་ནི་དཔེ་སྡིག་པ་ཆུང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 ་དེ་ཚོ་ནི་དཔེ་གཙང་མ་གཙང་རྐྱང་དག་འགྲོ་གི་རེད། ད་བཞི་པ་དེ་བསོད་ནམས་རྒྱ་ཆེན་པོ་གསོག་པ། སྐྱབས་འགྲོ་བྱེད་པ་ཡིན་ན་སོ་སོ་གི་བསོད་ནམས་རྒྱ་ཆེན་པོ་བསགས་གི་རེད། དེ་ནི་སྔར་བཤད་པ་ལྟར་རོ། ངན་འགྲོར་ལྟུང་བ། ངན་འགྲོར་མི་ལྟུང་བ་ནི་ སྔ་མའི་ཤེས་པ་ཞེས་སོ། ད་དེ་གང་འདི་ལ་ངན་འགྲོ་མི་སྐྱེ་བ་དེར་ལྔ་པ་དེ་རེད། མི་དང་མི་མ་ཡིན་པ་བར་ཆད་ཀྱིས་མི་ཚུགས་པ་དེ་འདི་རེད། ད་སྐྱབས་འགྲོ་རྣམ་དག་བྱེད་པ་ཡིན་ན་མི་དང་མི་མ་ཡིན་བར་ཆད་སུ་གང་གིས་ཚུགས་ཐུབ་གི་མ་རེད། ང་ཚོ་ཅིག་སྲུང་འཁོར་བཏགས་དགོས་གི་མ་རེད། ཅིག་འདྲ་མི་འདྲ་ཅིག་འོ་དེ་ནི་གར་ཟ་དེ་ཅིག་སྲུང་བ་འདྲ་མི་འདྲ་ཅིག་བཏགས་དགོས་མ་རེད། སོ་སོ་གི་སེམས་རྒྱུད་ལ་སྐྱབས་འགྲོ་རྣམ་དག་ཡོད་པ་ཡིན་ན་ད་ག་རང་གི་དེ་མི་དང་མི་མ་ཡིན་པ་བར་ཆད་ཀྱིས་མི་ཚུགས་པ་ནི་མདོ་ལས། འཇིགས་པས་སྐྲག་པའི་མི་རྣམས་ནི། ཕལ་ཆེར་རི་དང་ནགས་ཚལ་དང་། ཀུན་དགའ་དང་ནི་མཆོད་གནས་ཀྱི། ལྗོན་ཤིང་རྣམས་ལ་སྐྱབས་འགྲོ་སྟེ། སྐྱབས་དེ་གཙོ་བོ་མ་ཡིན་ཞིང་། དེ་རེད། ད་འདི་འཇིགས་པས་སྐྲག་པའི། འཇིགས་སྐྲག་གི་སྡུག་བསྔལ་དེ་འདྲའི་དང་ཅིག་དེ་འདྲའི་ལ་སྐྲག་བསྡད་མཁན་གི་མི་དེ་ཚོ་ག་རེ་བྱེད་གི་འདུག་ཟེར་དུས་སྒང་ལ། ཤིང་སྡོང་འདྲ་བོ་དང་། ད་འདི་ནང་ལ་འདུག་རི་དང་བྲག་དང་ཤིང་སྡོང་འདྲ་བོ་དང་། ད་དེ་ནང་བཞིན་གི་ཅིག་མི་མ་ཡིན་པའི་གཞི་བདག་འདྲ་བོ་དང་། ད་དེ་ནི་ཅིག་ཡི་དྭགས་ཀྱི་རིགས་སུ་གྱུར་པ་འདྲ་དེ་ཚོ་ལ་དཔེ་ང་ལ་རོགས་པ་བྱེད་རོགས་བྱེད་ཟེར་ནས་ཁོ་ཚོ་ལ་ཡང་སྐྱབས་བྱ་གི་འདུག་ཟེར། ཡིན་ན་དེ་ཚོ་སྐྱབས་གཙོ་བོ་རེད་པས་ཟེར་མ་རེད་ཟེར། འདི་སྐྱབས་དེ་གཙོ་བོ་མ་ཡིན་ཞིང་ཟེར། དེ་ཚོ་ལ་ཁྱེད་རང་ཚོ་སྐྱབས་འགྲོ་བྱེད་ཟེར་གི་ཅེས་རོགས་པ་བྱེད་ཐུབ་གི་མ་རེད། ད་ཅིག་དེ་ཚེ་ནུས་པ་ནུས་མཐུ་འདྲ་བོ་ཡོད་ས་ཡོད་མ། ཚེ་འདི་ལ་དེ་ཚེ་དེ་ཚེ་རེད་མ་གཏོགས་གཞན་སྐྱབས་གཙོ་བོ་མ་རེད་ཟེར། སྐྱབས་དེ་མཆོག་གྱུར་མ་ཡིན་ལ། དེ་ཚོ་གི་ཁྱེད་རང་དེ་ཚོ་ལ་སྐྱབས་འགྲོ་བྱས་ན་སྐྱབས་གནས་མཆོག་མ་རེད་ཟེར། སྐྱབས་དེ་ལ་ནི་བརྟེན་ནས་ཀྱང་། སྡུག་བསྔལ་ཀུན་ལས་མི་གྲོལ་ཞིང་། དེ་ཚོ་ལ་ཁྱེད་རང་སྐྱབས་བྱས་པ་ཡིན་ན་ཁྱེད་རང་སྡུག་བསྔལ་ལས་གྲོལ་ཐུབ་གི་མ་རེད། གང་ཚེ་གང་ཞིག་སངས་རྒྱས་དང་། དེ་གང་གི་ཚེ་ད་ཁྱོད་རང་དེ་འདྲའི་འཇིགས་སྐྲག་སྡུག་བསྔལ་ལ་སོགས་པ་དེ་འདྲ་བྱུང་བའི་ཚེ། གང་ཟག་གང་ཞིག་གིས་སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་སུ་སོང་བ་ཡིན་ན། སྡུག་བསྔལ་སྡུག་བསྔལ་ཀུན་འབྱུང་དང་། སྡུག་བསྔལ་ཡང་དག་འདས་པ་དང་། འཕགས་ལམ་ཡན་ལག་བརྒྱད་བདེ་བ། མྱ་ངན་འདས་པར་འགྲོ་འགྱུར་དང་། འཕགས་པའི་བདེན་པ་བཞི་པོ་དག། ཤེས་རབ་ཀྱིས་ནི་ལྟ་བྱེད་པ། སྐྱབས་དེ་གཙོ་བོ་ཡིན་པ་སྟེ། དེ་རེད་ད། ད་ཁྱེད་རང་དངོས་གནས་དྲང་གནས་པས། སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་འགྲོ་བྱས་པ་ཡིན་ན། ད་དེ་ལ་བརྟེན་ནས་དངོས་གནས་དྲང་གནས་སྡུག་བསྔལ་དང་ཀུན་འབྱུང་ཡོངས་སུ་ལས་གྲོལ་ཐུབ་ཀྱི་རེད། མྱ་ངན་ལས་འདས་པའི་ཐར་པ་གོ་འཕང་ཐོབ་ཐུབ་ཀྱི་རེད། འཕགས་ལམ་ཡན་ལག་བརྒྱད་ལ་སོགས་པ་དེ་ཚོ་ཡང་ཏིང་ངེ་འཛིན་དང་ཤེས་རབ་ཀྱི་སྒོ་ནས་ཁྱེད་རང་དེ་ཚོ་རྣམ་པར་འབྱེད་པའི་ཐོག་ནས་སྒོམ་ཐུབ་ཀྱི་རེད། ཉམས་ལེན་བྱེད་ཐུབ་ཀྱི་རེད། འོ་དེ་འདྲ་ཡིན་སོང་ཙང་དཀོན་མཆོག་གསུམ་དེ་སྐྱབས་དེ་གཙོ་བོ་རེད། སྐྱབས་དེ་གཙོ་བོ་ཡིན་པ་སྟེ། སྐྱབས་དེ་མཆོག་ཏུ་གྱུར་པ་ཡིན། སྐྱབས་དེ་ལ་ནི་བརྟེན་ནས་ཀྱང་། སྡུག་བསྔལ་ཀུན་ལས་གྲོལ་བར་འགྱུར། ད་དེ་ཚོ་གསལ་བོ་འདུག་ཞེས་གསུངས་པ་ལྟར་རོ། འདིར་མུ་སྟེགས་ལོང་ཞགས་གྲུབ་པ་ལ་སོགས་པའི་གཏམ་རྣམས་དཔེར་བྱས་པའོ། ད་དེ་གཏམ་རྒྱུད་ཅིག་ཡོད་ས་རེད། འོ་ད་དེ་མ་མགྱོགས་པོ་ཀློག་ན་མ་གཏོགས། ད་ཅི་བསམ་པའི་བསམ་པ་ཐམས་ཅད་འགྲུབ་པ་ནི། ཆོས་ལྡན་གྱི་བྱ་བ་གང་བསྒྲུབ་པའི་ཐོག་མར་དཀོན་མཆོག་ལ་མཆོད་ཅིང་། འོ་དེ་དྲུག་བདུན་པ་དེར་སྐྱབས་སུ་སོང་ནས་འགྲུབ་པར་གསོལ་བ་བཏབ་ན་བདེ་བླག་ཏུ་འགྲུབ་པའོ། ད་སོ་སོ་དངོས་གནས་སྐྱབས་འགྲོ་རྣམ་དག་ཅིག་ཡོད་པ་ཡིན་ན། ཆོས་ལྡན་གྱི་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན། ཆོས་ལྡན་གྱི་བྱ་བ་ཟེར་ན་ག་རེ། ཆོས་དང་འཇིག་རྟེན་གཉིས་ཀ་ལ་མཐུན་པའི་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན། སོ་སོ་གསོལ་བ་བཏབ་ན་མི་འགྲུབ་པ་ཡོད་མ་རེད། སྐྱབས་སུ་སོང་ནས་འགྲུབ་པར་གསོལ་བ་བཏབ་ན་བདེ་བླག་ཏུ་འགྲུབ། མྱུར་དུ་འཚང་རྒྱ་བ་བརྒྱད་པ་དེར། སེང་གེས་ཞུས་པའི་མདོ་གི་ནང་ལོགས། དད་པས་མི་ཁོམ་སྤོང་བར་འགྱུར། ཞེས་གསུངས་པ་ལྟར། དལ་བ་ཁྱད་པར་ཅན་རྙེད་ཅིང་སྐྱབས་དང་མཇལ་ནས་ལམ་ཁྱད་པར་ཅན་ལ་སློབ་ལ། དེ་ནི་རིང་པོ་མི་ཐོགས་པར་འཚང་རྒྱའོ། འོ་དེ། འོ་དེ་ནི་ཁོ་དེ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་ཐོབ་པའི་ཐོག་ནས། དེ་ནི་སངས་རྒྱས་གོ་འཕང་ཡང་མགྱོགས་པོ་ཐོབ་ཐུབ་ཀྱི་རེད། དེ་ལྟར་ཕན་ཡོན་དྲན་པར་བྱས་ནས་ཞག་རེ་ལ་ཉིན་ལན་གསུམ་མཚན་ལན་གསུམ་དུ་སྐྱབས་འགྲོ་བྱའོ། འགྲིག་གི་འདུག་དཀོན་མཆོག་གསུམ་ཐ་ན་བཞད་གད་ཀྱི་ཕྱིར་རམ། སྲོག་གི་ཕྱིར་ཡང་མི་གཏོང་ཞིང་བསྲུང་བར་བྱ་བ་ནི། འོ་དེ་ད་དཀོན་མཆོག་གསུམ་དུ་དངོས་གནས་དྲང་གནས་སོ་སོ་ཐ་ན་ཅིག་རྩེད་མོ་ཚུན་ཆོད་ལ་ཡིན་ན་ཡང་བློས་བཏང་རྒྱུ་ཡོད་མ་རེད། ལུས་དང་སྲོག་དང་ལོངས་སྤྱོད་ནི་གདོན་མི་ཟ་བར་བྲལ་བར་འགྱུར་བས། དེ་དག་གི་ཕྱིར་དུ་དཀོན་མཆོག་བཏང་ན་ནི་ཚེ་རབས་ཀུན་ཏུ་སྡུག་བསྔལ་རྒྱུན་མར་འབྱུང་བའི་ཕྱིར་རོ། འོ་དེ་རེད། ང་ཚོ་ལུས་དང་ལོངས་སྤྱོད་ལ་སོགས་པ་ནམ་ཞིག་གི་ཚེ་ན་ནི་དེ་བཏང་ནས་འགྲོ་ཡ་རེད། གཡུག་ནས་འགྲོ་ཡ་རེད། རེད་བ་ཡ། སོ་སོ་ཤི་བའི་གནས་སྐབས་ལ་ཚང་མ་བཞག་ནས་འགྲོ་ཡ་རེད་བ། དེ་གི་ཚེ་རབས་སྐྱེ་བ་ནས་ཚེ་རབས་ཐམས་ཅད་ལ་ཕན་ཐོགས་མི་འདུག་ཨ། དེ་ཚོ་གི་ཆེད་དུ། དེ་འདྲ་གི་ལུས་ལོངས་སྤྱོད་འདྲ་བོ་དེ་འདྲ་གི་ཆེད་དུ་སོ་སོ་གི་སྐྱབས་འགྲོ་བློས་བཏང་བཞག་ན། ད་དེ་དཔེ་ཁྱེད་རང་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་སྡུག་ལ་སྦྱར་བཞག་གི་རེད། དཔལ་འབྱོར་དང་ལུས་ལོངས་སྤྱོད་ཀྱིས་ང་ཚོ་ཚེ་འདི་ཙམ་ལ་མ་གཏོགས་ཕན་ཐོགས་ཡོང་གི་མ་རེད་བ། དེ་གསུང་གི་རེད། ཅི་ལ་བབ་ཀྱང་ད་ག་འདྲ་ཅིག་ལ་ཐུག་པ་ཡིན་ན་ཡང་སྐྱབས་མི་གཏོང་ངོ་སྙམ་དུ་ཡང་ཡང་ཞེ་དམ་བཅའ་ཞིང་། ངེས་པར་དུ་དམ་བཅའ་བྱེད་དགོས། བཞད་གད་ཙམ་གྱི་ཆེད་དུ་ཡང་སྐྱབས་འགྲོ་གཏོང་བའི་ཚིག་སྨྲ་བར་མི་བྱའོ། ཐ་ན་སོ་སོ་གི་ཅིག་རྩེད་མོ་འདྲ་བོ་དེ་འདྲའི་ཚུལ་དུ་ཅིག་སྐྱབས་འགྲོ་གཏོང་ཡ་དང་དེ་འདྲའི་གི་སྐད་ཆ་བཤད་རྒྱུ་ཡོད་མ་རེད། ཕྱོགས་གར་འགྲོ་ཡང་། དེ་ཡིས་དེ་བཞིན་གཤེགས་པ་ལ་སྐྱབས་སུ་འགྲོ་བ་ལ་བསླབ་བྱ་ཞིག་གོང་མ་རྣམས་གསུངས་ཏེ་ཁུངས་མ་མཐོང་ངོ་། ད་སོ་སོ་ས་ཕྱོགས་ག་འདྲ་ག་འདྲ་ཡོད་ན་ནུབ་སྣང་བ་མཐའ་ཡས་དང་དེ་འདྲ་དེ་འདྲ་བྱས་ནས་སངས་རྒྱས་དེ་དང་དེ་ལ་གསོལ་བ་བཏབ་དགོས་རེད། སྐྱབས་འགྲོ་བྱེད་དགོས་རེད། དེ་ཚོ་ལ་ནི་ཁུངས་ཅིག་མ་མཐོང་། དེ་ལྟར་ཐུན་མོང་གི་བསླབ་བྱ་དྲུག་ནི་ལམ་གྲོགས་འབྲས་བུར་འབྱུང་བ་བཞིན་ཡིན་ལ། སོ་སོ་ཡི་བསླབ་བྱ་དང་པོ་གསུམ་ནི་མདོ་སྡེ་ལས་འབྱུང་ཞིང་ཕྱི་མ་གསུམ་ནི་སྐྱབས་འགྲོ་ཡན་ལག་དྲུག་པ་ལས་འབྱུང་སྟེ། ད་ལྟ་གི་ཕན་ཡོན་བརྒྱད་དུ་ཟེར། ཇི་སྐད་དུ། ལྐོག་གཟུགས་ཚིགས་སུ་བཅད་པ་དང་། ལྷན་པ་སེར་པོ་བཏབ་པ་ལ། དད་མོས་སྒོ་ནས་སྟོན་པར་ལྟ། ཞལ་ནས་གསུངས་པ་མཐའ་དག་ལ། སྐུར་བ་མི་བསྡུ་སྐྱོ་བོར་བླང་། ད་ཁ་སང་ཡུལ་གྱི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ནང་ལ་འགྲོ་ཡ་དེ་ཚོ་མར་བསྡོམས་ནས་གསུང་གི་འདུག་གང་ཟག་གང་དག་མ་དད་པ། དམ་པར་ལྟ་བར་བྱ་བ་ཡིས། ཞེས་སོ། ད་དགེ་འདུན་དཀོན་མཆོག་དེ་རེད། གཏན་ལ་དབབ་པར་བསྡུ་བ་ལས། འབྱུང་བ་རྣམས་ལ་ ཀརྨ་པའི་ཞལ་ནས་འདི་ལྟར་སྣེ་ཟུར་པ་ག་རེ་ཟེར་གསུངས། ཐང་པ་ལ་དེ་ངས་མཉམ་པོར་དགོན་པ་བ་ལ་ཐུག་ཞིང་། ད་ཡི་གེ་ཡ་དེ་ནས་ཆ་དུ་ཆོད་ད་མ་གཏོགས་ཀློག་ཤེས་ཀྱི་མི་འདུག་ཁོང་ནས་ལུམ་པ་བ་ལ་བརྒྱུད་པའི་ལམ་རིམ་ནས་འབྱུང་ངོ་ཟེར། ད་མ་བརྒྱུད་སྟངས་དེ་ཟེར། བསླབ་བྱ་དེ་དག་དང་འགལ་བ་ལ་ཉམས་པ་དང་ལྟུང་བའི་རྒྱུར་འགྱུར་ཚུལ་ནི། འོ་དེར་དེ་ད་དེ་གིས་དེ་ནས་སྐྱབས་འགྲོ་གི་བསླབ་བྱ་མང་པོ་ཅིག་གསུངས་སོང་། འོ་དེ་བསླབ་བྱ་དེ་ཚོ་ད་ག་དེ་འགལ་ན་སྐྱབས་འགྲོ་ལྟུང་འགྲོ་གི་རེད། ག་དེ་འགལ་ན་སྐྱབས་འགྲོ་ལྟུང་གི་མ་རེད་ཟེར་དེ་རེད། ཁ་ཅིག་སོ་སོ་ཡི་བསླབ་བྱ་དང་བསླབ་བྱ་དང་པོ་གསུམ་དང་། དེ་ནས་རྒྱུན་དུ་སྐྱབས་སུ་འགྲོ་བ་དང་། སྲོག་གི་ཕྱིར་ཡང་མི་གཏོང་བ་དང་། དཀོན་མཆོག་ལ་དཀོན་མཆོག་མཆོད་པ་དེ་དྲུག་དང་འགལ་ན་ལྟུང་བར་འདོད་ལ། ཁ་ཅིག་གིས་འོ་དེ་འདྲའི། ད་ཁ་ཅིག་གིས་སོ་སོ་ཡི་བསླབ་བྱ་ཕྱི་མ་གསུམ་དང་འགལ་བ་སྟེ་དགུས་ལྟུང་བར་འདོད་དེ། ལྷག་མ་ཉམས་པའི་རྒྱུ་བྱེད་དོ། འོ་དེ་སྐྱབས་འགྲོ་གི་བསླབ་བྱ་མང་པོ་གསུངས་སོ། འོ་དེ་འདྲའི། འོན་ཀྱང་སྲོག་གི་ཕྱིར་ཡང་མི་གཏོང་བ་དང་འགལ་བ་ནི་སྐྱབས་འགྲོ་ལྟུང་བ་དངོས་ཡིན་ལ། སྲོག་གི་ཕྱིར་ཡང་མི་གཏོང་བ་དེ་སྐྱབས་འགྲོ་ལྟུང་བ་དངོས་རེད། སྲོག་གི་ཕྱིར་སོ་སོ་གི་སྲོག་དང་ལུས་སྲོག་གི་དོན་དག་ལ་སྐྱབས་འགྲོ་བཏང་བཞག་པ་ཡིན་ན་ད་སྐྱབས་འགྲོ་བཏང་བ་དངོས་གནས་སྐྱབས་འགྲོ་ལྟུང་འགྲོ་གི་རེད་བ། དེ་བཞིན་དུ་དཀོན་མཆོག་གསུམ་མ་བཏང་ཡང་དེ་དག་དང་མི་མཐུན་པའི་འདི་ད། དཀོན་མཆོག་གསུམ་བློས་མ་བཏང་ནས་ང་དཀོན་མཆོག་གསུམ་ལ་དད་པ་ཡོད། སྐྱབས་འགྲོ་ཡོད། དེ་དང་མི་མཐུན་པའི་སྟོན་པ་ཡི་ད་ང་ཚོ་འཇིག་རྟེན་པའི་ལྷ་དེ་འདྲ་ལ་ཡང་སྐྱབས་འགྲོ་བྱེད་པ་ཡིན་ན། དེ་ནས་ད་སོ་སོ་གི་བསམ་བློ་དེ་ག་རེ་ཟེར་གཉིས་འཛིན་གྱི་བློ་ཆགས་འགྲོ་གི་རེད་ཟེར་འདི། དེ་བཞིན་དུ་དཀོན་མཆོག་གསུམ་མ་བཏང་ཡང་དེ་དང་མི་མཐུན་པའི་སྟོན་པ་ལ་སོགས་པ་གསུམ་ལ་གཉིས་འཛིན་བྱས་ན་ཡང་གཞན་དུ་མི་སྨྲ་བ་དང་འགལ་ཞིང་། སྐྱབས་ལ་བློ་མ་ཁེལ་བས་ལྟུང་ལ། བྱས་ཙང་འཇིག་རྟེན་པའི་ལྷ་གཞན་ལ་སྐྱབས་འགྲོ་བྱེད་པ་ཡིན་ན་སངས་རྒྱས་ལ་མཐའ་གཅིག་ཏུ་ཡིད་ཆེས་མེད་སོང་ཙང་ཁྱེད་རང་སྐྱབས་འགྲོ་ལྟུང་འགྲོ་གི་རེད། དེ་དག་མ་བྱུང་ན་བསླབ་བྱ་དང་འགལ་བ་ཙམ་ཡིན་གྱི་ལྟུང་རྒྱུ་མིན་པར་སེམས་སོ། འོ་ད་དེ་གཉིས་མ་གཏོགས་པའི་དེ་ལས་གཞན་པ་གི་བསླབ་བྱ་དེ་ཚོ་དང་འགལ་བ་ཡིན་ན། ཁོ་སྐྱབས་འགྲོ་གི་བསླབ་བྱ་དང་འགལ་བའི་ཉེས་པ་ཡོང་གི་རེད་མ་གཏོགས་སྐྱབས་འགྲོ་ལྟུང་གི་མ་རེད། འདི་གཉིས་པོ་ལ། དེ་སྐྱབས་འགྲོ་གི་ལྟུང་རྒྱུ་ཆགས་ཀྱི་རེད། དེ་ལྟར་ན་སྐྱབས་སུ་འགྲོ་བ་ནི་སངས་རྒྱས་ཀྱི་བསྟན་པ་ལ་འཇུག་པའི་སྒོ་ཆེན་པོ་ཡིན་ཞིང་། སྐྱབས་འགྲོ་དེ་ནང་པ་སངས་རྒྱས་པའི་བསྟན་པ་ལ་འཇུག་པའི་སྒོ་ཆེན་པོ་དེ་རེད། སྐྱབས་འགྲོ་ཚིག་ཙམ་མིན་པ་ཡོད་ན་མཐུ་ཕུལ་དུ་བྱུང་བ་ལ་བརྟེན་པ་ཡིན་པས། སྐྱབས་འགྲོ་ཚིག་ཙམ་མ་ཡིན་པ་ཞེ་ཕུགས་ནས་ཡོད་པ་ཡིན་ན། དེ་ལ་བརྟེན་ནས་ཕན་ཡོན་རླབས་ཆེན་པོ་འབྱུང་གི་རེད། ཡིན་པས་ཕྱི་དང་ནང་གི་བར་ཆད་ཀྱིས་མི་བརྫི་བ་དང་། ཕྱི་ནང་གི་བར་ཆད་ཡོང་གི་མ་རེད། ཡོན་ཏན་ཁྱད་པར་ཅན་རྣམས་སྐྱེ་སླ་ཞིང་། སོ་སོ་གི་རྒྱུད་ལ་ཡིན་ན་དེ་ནས་ཅིག་ཡོན་ཏན་ཁྱད་པར་ཅན་དང་ཉམས་ལེན་དང་དེ་འདྲའི་ཁྱད་པར་ཅན་དེ་ཚོ་ལས་སླ་བོ་གི་ཐོག་ནས་སྐྱེ་ཐུབ་གི་རེད། ཉམས་དཀའ་བས་རེད། ང་ཚོ་ཅིག་ཤེས་པ་ཡིན་ན་ཡང་དྲན་པ་ལས་སླ་བོ་བརྗེད་འགྲོ་གི་འདུག་འོ་སྐྱབས་འགྲོ་ཡག་པོ་ཡོད་ན་དེ་དྲན་པ་ལས་སླ་བོ་བརྗེད་གི་མ་རེད། ད་ག་བ་ཞིག་འགྲོ་སོང་། འོ་དེ། ཉམས་དཀའ་བས་གོང་ནས་གོང་དུ་འཕེལ་བར་འགྱུར་བས། ད་སོ་སོ་གི་དཔེ་ཉམས་ལེན་དུ་དཔེ་གོང་ནས་གོང་དུ་ལས་སླ་བོའི་ཐོག་ནས་འཕེལ་འགྲོ་གི་རེད། སྔར་བཤད་པ་ལྟར་འཇིགས་པ་དང་ཡོན་ཏན་དྲན་པས། སྔར་བཤད་པ་ལྟར་སྐྱབས་འགྲོ་གི་རྒྱུ་འཇིགས་སྐྲག་དང་ཡོན་ཏན་དྲན་པ། དཀོན་མཆོག་གི་ཡོན་ཏན་དྲན་པ་སོགས་ཀྱི་སྒོ་ནས་སྐྱབས་སུ་བཟུང་ཞིང་དེའི་བསླབ་བྱ་ལས་མི་འདའ་བར་འབད་པ་གནད་དུ་གལ་ཆེའོ། འོ་ད་དེ་སྐྱབས་འགྲོ་གི་བསླབ་བྱ་དེ་ཚོ་མ་འགལ་བ་ཅིག་དེ་ཉམས་ལེན་བྱེད་དགོས། དེ་ལྟར་འཆི་བ་དྲན་ཞིང་ཤི་ནས་ངན་འགྲོར་སྐྱེ་བ་བསམ་པས་འཇིགས་པ་ན། དེ་ལས་སྐྱོབ་པའི་སྐྱབས་ནི་དཀོན་མཆོག་གསུམ་ཡིན་ལ། འོ་ད་དེ་རེད། ད་སྡུག་བསྔལ་དང་དེ་ཚོ་འཇིགས་སྐྲག་ལས་སྐྱོབ་པའི་དེ་ནི་ནུས་པ་དེ་དཀོན་མཆོག་ལ་ཡོད་རེད། དེ་ལ་སྐྱབས་སུ་བཟུང་ཞིང་དེའི་བསླབ་བྱ་དང་མ་འགལ་བར་བྱས་ནས། བསླབ་བྱ་དང་མ་འགལ་བར་བྱས་ནས་སྐྱབས་ཀྱིས་ཇི་ལྟར་སྐྱོབ་སྙམ་ན། འོ་ན་ད་དེ་འདྲ་བྱས་པ་ཡིན་ན་དཀོན་མཆོག་གསུམ་དེ་ང་ཚོ་ག་འདྲ་བྱས་ནས་སྐྱོབ་ཀྱི་རེད་ལབ་ན། ཚོམས་ལས། སྲིད་པའི་ཟུག་རྔུ་གཅོད་བྱེད་ལམ། ངས་ནི་ཁྱེད་ཅག་རྣམས་ལ་བསྟན། དེ་བཞིན་གཤེགས་པའི་སྟོན་པ་སྟེ། ཁྱེད་ཅག་རྣམས་ཀྱིས་བྱ་དགོས་སོ། དེ་རེད་ད། ཟུག་རྔུ་མར་སྲིད་པའི་ཟུག་རྔུ་གཅོད་བྱེད་པའི། སྲིད་པ་འཁོར་བའི་སྡུག་བསྔལ་ལ་སོགས་པ་འདི་ཚོ་གི་རྩ་བ་གཅོད་པར་བྱེད་པའི་བདག་མེད་རྟོགས་པའི་རྣམ་གཞག་དང་བདེན་པ་བཞི་གི་རྣམ་གཞག་དེ་ངས་ཁྱེད་རང་ཚོ་ལ་གསལ་བོ་བྱས་ནས་སྟོན་བཞག་ཡོད། དེ་སྟོན་པ་ནང་བཞིན་དུ་ཁྱེད་རང་ཚོ་གིས་སྒྲུབ་དགོས་རེད་ཟེར་འདི། སྲིད་པའི་ཟུག་རྔུ་གཅོད་བྱེད་ལམ། ངས་ནི་ཁྱེད་ཅག་རྣམས་ལ་བསྟན། ངས་ཁྱེད་ཚོ་ཚང་མ་དེ་བསྟན་བཞག་ཡོད། དེ་བཞིན་གཤེགས་པ་སྟོན་པ་སྟེ། དེ་བཞིན་གཤེགས་པ་ཁོ་ལམ་སྟོན་པ་པོ་རེད། དེ་མ་སྟོན་ཡ་དེ་ཁོ་ལ་ནུས་པ་ཡོད་རེད་མ་གཏོགས་གཞན་དག་ནུས་པ་ཡོད། ཁྱེད་ཅག་རྣམས་ཀྱིས་བྱ་དགོས་སོ། སངས་རྒྱས་བཅོམ་ལྡན་འདས་ག་རེ་བསྟན་ཡོད་པ་ཡིན་ན་དེ་ཁྱེད་རང་ཚོ་བྱེད་དགོས་རེད། སྒྲུབ་དགོས་རེད། སློབ་སྦྱོང་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད་གསུངས། ད་དེ་རེད། ཞེས་གསུངས་པ་ལྟར་རོ། སངས་རྒྱས་ནི་སྐྱབས་སྟོན་པ་པོ་དང་། དགེ་འདུན་ནི་སྐྱབས་སྒྲུབ་པའི་གྲོགས་ཡིན་པས། ད་སྐྱབས་དངོས་ནི་ཆོས་དཀོན་མཆོག་སྟེ། སྐྱབས་དངོས་ནི་ད་ཆོས་དཀོན་མཆོག་སྟེ། དེ་ཐོབ་པ་ནི་འཇིགས་པ་ལས་གྲོལ་བའི་ཕྱིར་རོ། ཆོས་དཀོན་མཆོག་རང་རྒྱུད་ལ་སྐྱེས་སོང་པ་ཡིན་ན་དེ་ནི་འཇིགས་སྐྲག་སྡུག་བསྔལ་ཐམས་ཅད་ལས་གྲོལ་འགྲོ་གི་རེད། མཐའ་ཡས་ཆོས་དཀོན་མཆོག་དེ་ཡང་ལས་དང་པོ་བའི་དུས་ཀྱི་སྐྱོན་ཕྱོགས་རེ་ཙམ་སྤོང་བའི་སྤངས་པ་དང་། ལས་དང་པོ་བའི་གནས་སྐབས་ནས་སོ་སོ་གི་ཅིག་ལུས་ངག་ཡིད་གསུམ་གྱི་སྐྱོན་སྣ་རེ་སྤངས་པ་ཡིན་ན་ཆོས་དཀོན་མཆོག་གི་ལག་རྗེས་བཞག་ཡོད་རེད། དཔེར་ན་ང་རང་ཚོ་ཅིག་སོ་སོ་གི་ཅིག་ཤ་སྤང་ཡ་ཆང་སྤང་ཡ། ད་འདི་གནས་སྐབས་ལ་ཟེར་ན་སོ་སོ་གི་ཅིག་ཤ་ཁས་ལེན་བྱེད། ཆང་ཁས་ལེན་ལ་སོགས་པ་ད་དེ་ལ་སོགས་པ་ཅིག་རྐུ་མ་རྒྱག་པ་ཁས་ལེན་བྱེད། ད་ཅིག་སྲོག་མི་གཅོད་པ་ཁས་ལེན་བྱེད་པ་དེ་འདྲའི་སྐྱོན་སྣ་རེ་འགག་འགྲོ་གི་རེད་བ། དེ་འདྲའི་ཅིག་བྱས་པ་ཡིན་ན་ཆོས་དཀོན་མཆོག་གི་ལག་རྗེས་བཞག་གི་ཡོད། འོ་དེ་དེ་ཚོ་ཧ་ཅང་གི་ཡང་ཡག་པོ་ཡོད་རེད་དེ། འདི་ནང་ལ། མཐའ་ཡས་ཆོས་དཀོན་མཆོག་དེ་ཡང་ལས་དང་པོ་བའི་དུས་ཀྱི་སྐྱོན་ཕྱོགས་རེ་ཙམ་སྤོང་བའི་སྤངས་པ་དང་། ཡོན་ཏན་ཕྱོགས་རིམ་ཙམ་སྒྲུབ་པའི་རྟོགས་པ་གཉིས་གོང་ནས་གོང་དུ་ཁྱད་ཞུགས་པར་སོང་བ་ལ་འཇོག་དགོས། བྱས་ཙང་ང་ཚོ་ད་ལྟའི་གཞི་དུས་ཀྱི་གནས་སྐབས་སུ་ཅིག་སློབ་སྦྱོང་ཕྱོགས་རེ་བྱེད་པ། སོ་སོ་སྐྱོན་སྣ་རེ་ལ་ཡིན་ན་ཅིག་གཉེན་པོ་བསྟེན་པ་ལ་སོགས་པ་དེ་ཚོ་ཡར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 ་འགྲོ་ནས་ཆོས་དཀོན་མཆོག་ངོ་བོ་འགྲོ་ཡ་རེད་ཟེར། འཇོག་གི། དེ་ལས་གཞན་གློ་བུར་དུ་བྱུང་བ་མིན་ནོ། འོ་དེ་ལས་གཞན་པ་ཅིག་ཆོས་དཀོན་མཆོག་ཟེར་དུས་གང་ལ་ཆོས་ལོག་ཞིག་ནས་ཅིག་སོ་སོ་ལ་ཅིག་ཐོབ་འགྲོ་ཡ་དེ་འདྲའི་བསམ་བློ་བཏང་རྒྱུ་ཡོད་མ་རེད། ཆར་པ་ནང་བཞིན་བྱས་ནས་ཡུལ་གྱི་ཤིང་ནས་མར་བབས་ནས་སོ་སོ་ལ་མར་ཐིམ་འགྲོ་ཡ་དེ་འདྲའི་བསམ་བློ་བཏང་ཡ་ཡོད་མ་རེད། སོ་སོ་གི་ད་ལྟའི་གནས་སྐབས་ལ་སོ་སོ་གི་སློབ་སྦྱོང་བྱས་ཉམས་ལེན་བྱས་ཏེ་དེ་ཡ་ཞིག་རྒྱ་ཆེ་རུ་འགྲོ། ཤུགས་ཆེ་རུ་འགྲོ། སྤུས་དག་རུ་འགྲོ། ཡ་ཡ་ཡ་བྱས་ནས་ཨ་ནི་ཁོ་ཆོས་དཀོན་མཆོག་ཆགས་འགྲོ་གི་ཡོད་རེད། དེས་ན་སྐབས་འདིར་ནི་དགེ་མི་དགེ་ཡི་འབྲས་བུ་དང་བཅས་པའི་རྣམ་དབྱེ་ལ་མཁས་པར་བྱས་ནས་འདོར་ལེན་ཚུལ་བཞིན་དུ་སྒྲུབ་པ་ཞིག་ལ་ཆོས་སུ་བྱ་དགོས་ཏེ། ད་ཆོས་ཟེར་ཡ་དེ་ག་རེ་རེད་ཟེར་ཏེ། སྐབས་འདི་གི་དགེ་མི་དགེ་གི་འབྲས་བུ་དང་དེ་ཚོ་གི་རྣམ་དབྱེ་དེ་ཚོ་དང་མཁས་པར་བྱས། ད་དེ་ཚོ་མཁས་པར་བྱེད་པ་ལ་སློབ་སྦྱོང་བྱེད་དགོས་ར། དེ་ལ་འདོར་ལེན་ཚུལ་བཞིན་དུ་སྒྲུབ་དགོས། འོ་དེ་ནི་མི་དགེ་བའི་ཕྱོགས་དེ་ཚོ་དོར། དགེ་བའི་ཕྱོགས་དེ་ཚུལ་བཞིན་དུ་སྒྲུབ། དེ་ཉིད་སྒྲུབ་པར་བྱེད་པ་དེ་ལ་ཡང་ཆོས་ཟེར་གི་རེད། ཆོས་སུ་བྱ་དགོས་ཏེ། ལས་གཉིས་ཟེར་ཏེ་དགེ་བའི་ལས་དང་མི་དགེ་བའི་ལས་གཉིས། ལས་གཉིས་འབྲས་བུ་དང་བཅས་པ་རིང་དུ་བསམས་ནས། འོ་དེ་ལས་འབྲས་ཀྱི་སྐོར་ལ་བསམ་བློ་གཏང་དགོས་རེད། བླང་དོར་ཚུལ་བཞིན་དུ་མ་བྱས་ན། སོ་སོ་དེ་ལ་བླང་དོར་ཡག་པོ་མ་བྱས་པ་ཡིན་ན་ངན་འགྲོ་ཡི་རྒྱུ་མི་ལྡོག་པས། འོ་དེ་ནི་ངན་སོང་གསུམ་ལ་སྐྱེ་བའི་རྒྱུ་དེ་མེད་པ་བཟོ་ཐུབ་ཀྱི་མ་རེད། ལྡོག་གི་མ་རེད། ངན་འགྲོ་ལ་འཇིགས་ཀྱང་འཇིགས་པ་དེ་ལས་མི་གྲོལ་བའི་ཕྱིར་རོ། སོ་སོ་ངན་སོང་ལ་སྐྱེ་གི་རེད་བསམ་པའི་འཇིགས་སྐྲག་འདྲ་བོ་ཡོད་པ་ཡིན་ན་ཡང་འཇིགས་སྐྲག་དེ་ལས་གྲོལ་ཐུབ་ཀྱི་མ་རེད། སོ་སོ་དེ་དང་དེ་ལ་ཞེན་པ་ཡོད་པ་ཙམ་གྱིས་སྐྲག་འཇིགས་སྐྲག་ཡོད་པ་ཙམ་གྱིས་གྲོལ་ཐུབ་ཀྱི་མ་རེད། འོ་ན་ག་རེ་བྱེད་དགོས་རེད། ད་ལས་འབྲས་ཚུལ་བཞིན་དུ་སྲུང་དགོས་ཀྱི་རེད། དོན་དག་ང་ཚོ་ལས་རྒྱུ་འབྲས་སོ་སོ་ཉམས་ལེན་བྱེད་དགོས་རེད། ལས་རྒྱུ་འབྲས་ལ་བརྩི་སྲུང་བྱེད་དགོས་རེད། དེའི་ཕྱིར་འབྲས་བུ་ཡི་དུས་སུ་ངན་འགྲོ་ལས་སྐྱོབ་པ་ལ་རྒྱུ་ཡི་དུས་ན་ཡིད་མི་དགེ་བ་ལ་འཇིགས་པ་འཆོས་དགོས་ཤིང་། བྱས་ཙང་འདི་དེའི་ཕྱིར་འབྲས་བུ་ཡི་དུས་སུ་ངན་འགྲོ་ལས་སྐྱོབ་དགོས་ཡོད་པ་ཡིན་ན་ངན་འགྲོ་ལ་སྐྱེ་བྱེད་ཀྱི་རྒྱུ་དེ་འཆོས་པ་དེ་བཟོ་བཅོས་རྒྱབ་དགོས་རེད། ཨ་འཆའ་ནོར་འཆོས་ས་འཆོས་དེ་འཆོས་པ་དེ་བཟོ་བཅོས་རྒྱབ་དགོས་རེད། མེད་པ་བཟོ་དགོས་རེད། དེ་ཡང་ལས་འབྲས་ལ་ཡིད་ཆེས་རྙེད་པ་ལ་རག་ལས་པས། འོ་དེ་ཡང་ད་ལས་རྒྱུ་འབྲས་ལ་ཡིད་ཆེས་རྙེད་པ་དེ་ལ་རག་ལས་དགོས་རེད། འོ་དེ་ཡིན་སོང་ཙང་ད་འདི་འོག་ནས་མར་ལས་རྒྱུ་འབྲས་ད་དེ་ཡང་ཆོག་ང་ཚོ་སྐྱབས་འགྲོ་དེ་ཚར་འགྲོ། གཉིས་པ་བདེ་ལེགས་ཐམས་ཅད་ཀྱི་རྩ་བ་ཡིད་ཆེས་ཀྱི་དད་པ་བསྐྱེད་པ་ལ་གསུམ། ལས་འབྲས་སྤྱི་བསམ་པ་དང་བྱེ་བྲག་ཏུ་བསམ་པ་དང་བསམ་ནས་འཇུག་ལྡོག་བྱ་ཚུལ་ལོ། ད་དེ་ཡང་ཆོག་དེ་ང་ཚོ་སྐྱབས་འགྲོ་གི་སྐོར་དུ། འོ་དེ་ནས་ཅིག་མ་མགྱོགས་པོ་འགྲོ་ཅིག་ཆ་དུ་ཆོད་ད་འགྲོ་དེ་འདྲ་ཅིག་མ་གཏོགས་ཅིག་ཤེས་ཡ་ཤེས་གི་མི་འདུག་ལ། ཅིག་ད་འོ་དེ་འདྲ་ཅིག་ང་ཚོ་ཚར་འགྲོ་གི་རེད། ད་དེ་རིང་ང་ཚོ་ད་འདི་ཞོགས་ཀྱི་འཛིན་གྲྭ་དེ་འཚོགས་ཐུབ་གི་མ་རེད། ག་རེ་ཟེར་ན་སྤྱི་ཟླ་3་པའི་ནང་ནས་ང་ཚོ་འཛིན་གྲྭ་མང་པོ་ཅིག་འཚོགས་འོང་དེ་ག་ལ་དུས་ཚོད་ཡོད་མ་རེད། ད་འདི་དེའི་པར་རིགས་ང་ཚོ་ག་རེ་ཟེར་དེ་གང་ལ། ཡང་ཅིག་ད་ང་ཚོ་བོད་སྐད་ཤེས་མཁན་དང་དེ་འདྲའི་གི་ཅིག་དོ་སྣང་ཡོད་མཁན་ཚོ་ལ་ཡང་ཕན་ཐོགས་ཡོང་བའི་ཆེད་དུ་འོ་དེ་འདྲའི་ཅིག་བཟོ་བཞག་རྒྱུ་དེ་འདྲ་རེད། འོ་ད་དེ་རིང་ང་ཚོ་སྐྱབས་འགྲོ་བར་དུ་ཡོད་ཀྱི་ནི་འཆི་བ་མི་རྟག་ནི་ད་ལྟ་སྐྱབས་འགྲོ་བར་དུ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱངས་པའི་སྐབས་ཀྱི་དེ་འདྲ་ཅིག་ད་ལས་འབྲས་ཀྱི་མགོ་དེ་ལ་སླེབས་ཚར་རེད། ད་འདི་ལས་རྒྱུ་འབྲས་ཀྱི་འོག་ལ་མ་དཔེ་མི་སྲིད་གནད་འགག་ཡོད་རེད། རྣམ་པ་ཚོ་ཡིན་ན་དེ་ཚོ་ངེས་པར་དུ་དོ་སྣང་བྱས་ནས་གཟིགས་ན་ཞེ་དྲག་མི་དགོས་པ་མི་འདུག་ཡ་དེ། འོ་དེ་འདྲ་ཅིག་རེད་ཤག་ལགས་སོ། ད་དེ་ནི་དངོས་གནས་དྲང་ནས་རྣམ་པ་ཚོས་ད་འདིའི་དྲ་ལམ་གྱི་བརྒྱུད་ནས་ཐུགས་སྣང་གནང་བསྡད་མཁན། འོ་ཆ་ཤས་ལེན་བསྡད་མཁན་དེ་ཚོ་ཚང་མ་ལ་དངོས་གནས་དྲང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དེ་རེད། ད་ཁྱད་པར་དུ་ང་རང་ཚོ་བོད་ཀྱི་དཔེ་མཛོད་ཁང་གི་ད་དངོས་གནས་དྲང་ནས་ཅིག་དེ་ནས་ཅིག་དབུ་འཛིན་དང་ད་དྲུང་ཆེ་ལ་སོགས་པ་དང་དེ་ནས་ལས་བྱེད་ཡོངས་སུ་རྫོགས་པ་དང་ད་ཁྱད་པར་དུ་ཡང་འདི་ལ་དངོས་སུ་དེ་ནས་དཔེ་ཕྱག་ལས་གནང་ནས་དེ་དཔེ་ཅིག་དོ་སྣང་བྱས་ནས་དེ་ཚོ་ཚང་མ་དེ་ཡར་མར་བྱས་བསྡད་མཁན་དངོས་སུ་ལས་བྱེད་འདི་འོ། འདི་ཚོ་ལ་དངོས་གནས་དྲང་ནས་ཧ་ཅང་ང་ཚོ་ཚང་མའི་ཚབ་བྱས་ཏེ་ཁོ་ཚོ་ཚང་མ་ལ་ཡང་བཀའ་དྲིན་ཆེ་ཐུགས་རྗེ་ཆེ། ང་ཚོ་ལ་འདི་འདྲའི་གོ་སྐབས་ཅིག་གནང་ཡ་དེ་དངོས་གནས་དྲང་ནས་བཀའ་དྲིན་ཆེ་ཟེར་ནས་འོ་ཞུ་ཡ་དེ་འདྲ་དང་། ད་ང་རང་ཚོ་ཚང་མས་ཕྱོགས་མང་པོ་ཕྱི་ནང་མང་པོ་དཀའ་ལས་མང་པོ་བརྒྱབ་ནས་འདི་འདྲའི་མཐུན་རྐྱེན་མང་པོ་ཅིག་ད་འདི་དྲ་རེད། ད་འདི་ཚོ་ཚང་མ་ད་འདི་གློག་གི་དེ་ཅ་ལག་རེད། དེ་ཚོ་ཚང་མ་ད་ཅིག་དངོས་དང་བརྒྱུད་པའི་སྒོ་ནས་ད་འདི་ཅིག་མང་པོ་ཅིག་ཚོགས་ནས་མ་གཏོགས་འདི་ཡོང་ཐུབ་ཀྱི་མི་འདུག་ཨ། འོ་ད་དེ་འདྲ་ཅིག་ཡོང་ནས་ང་ཚོ་དཀའ་ལས་མང་པོ་ཅིག་བརྒྱབ་པ་འདི་ལ་བརྟེན་ནས་དངོས་གནས་དྲང་ནས་ང་ཚོ་ད་ག་ཚོད་དཀའ་ལས་བརྒྱབ་ས་དང་མ་ནོར་བ་ཅིག་ང་ཚོ་འདི་འདྲ་གི་གཞུང་ཆེན་པོ་ཅིག་ལ་ཡ་འོ་འདི་ནས་དེ་ཡང་དཔེ་དངོས་གནས་དྲང་ནས་རྗེ་བདག་ཉིད་ཆེན་པོ་བྱང་ཆུབ་ལམ་རིམ་ཆེན་མོ་དེ་ལ་ང་ཚོ་སློབ་སྦྱོང་དང་འབྲེལ་བའི་ཉམས་ལེན་ཅིག་བྱེད་རྒྱུ་བྱུང་ཡོད་སོང་ཙང་། ད་ཧ་ཅང་གི་སྐལ་བ་བཟང་པོ། ང་ཚོ་བླ་མ་ཡིད་བཞིན་ནོར་བུ་ཁོང་གི་ཡང་བཀའ་དགོངས་དངོས་གནས་བསྒྲུབས་བསྡད་ཡོད་རེད་ད། ཁོང་གི་བཀའ་སློབ་ཀྱི་ཆ་ཤས་ཅིག་ང་ཚོ་བསྒྲུབས་བསྡད་ཡོད་སོང་ཙང་དེ་ལ་ཡང་རྗེས་སུ་ཡི་རང་གི་དགའ་བ་ཆེ། ད་ ང་རང་ཚོ་མཐའ་མཇུག་དེ་ལ་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར། ད་ནི་མཐའ་མཇུག་དེ་ལ་ང་ཚོ་བསྔོ་བ་སྨོན་ལམ་བྱེད་ཡག་གི་སྐབས་དེ་སླེབས་འདུག་ད་ང་རང་ཚོ་བསམ་བློ་ཅིག་བཏང་དང་། ད་དེ་རིང་ཡན་ཆོད་དེ་ལ་བལྟས་ནས་སོ་སོ་དངོས་གནས་དྲང་གནས་ཚུལ་མཐུན་གྱི་ཐོག་ནས་གང་ཡོང་ཅི་ཡོང་གི་ཐོག་ནས་འདི་ལ་ཉན་ཅིག་སོ་སོ་གི་དེ་གི་དོན་ལ་བསམ་སྒོམ་དེ་འདྲ་བྱས་ཡོད་པ་ཡིན་ན། འགྲིག་སོང་། དངོས་གནས་དྲང་གནས་ད་རེས་ཡག་པོ་བྱུང་ཨ་བསམ་པ་འགྲོ་དགའ་བ་སྒོམ་ཡ་ཅིག་ཡོད་རེད་བ། ད་དེ་མ་བྱས་ད་ག་ཅིག་དེ་ནང་ལ་ལྟ་ཚེ་བྱས་ནས་ཡང་དེ་འདྲ་བཞག་བཞག་པ་ཡིན་ན་ད་ག་རང་རེད། ད་འདི་ནས་ག་ལ་སྔ་མ་དང་གཅིག་པ་གཅིག་རྐྱང་མ་གཏོགས་སྐད་ཁུ་ཅིག་ཁྱི་ཡ་རག་ཡོད་མ་རེད། འོ་ད་དེ་འདྲ་ཅིག་ཡིན་སོང་ཙང་ད་མདོར་བསྡུས་བཞག་པ་ཡིན་ན་ང་རང་ཚོ་ཚང་མས་ཚོགས་ནང་བསོད་ནམས་དངོས་གནས་དྲང་གནས་བསགས་ཡོད་སོང་ཙང་ད་ང་རང་ཚོ་དེ་ཚོ་ཚང་མ་དེ་ཡག་པོ་ཅིག་བསྔོ་བ་སྨོན་ལམ་ཡག་པོ་ཅིག་བྱེད། ད་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས་དངོས་གནས་དྲང་གནས་སེམས་ཅན་ཐམས་ཅད་ལ་ཡང་ཅིག་བདེ་བ་ཐམས་ཅད་དང་སྡུག་བསྔལ་མཐའ་དག་དང་བྲལ། འོ་དེ་འདྲ་ཅིག་དང་། ཁྱད་པར་དུ་ཡང་ང་རང་ཚོ་དངོས་གནས་དྲང་གནས་འཛམ་བུ་གླིང་ལ་ཡང་ད་དངོས་གནས་དྲང་གནས་བླ་མ་འཇིག་རྟེན་མགོན་པོ་ཁོང་རིགས་གཙོ་བོར་གྱུར་པའི་ད་དངོས་གནས་དྲང་གནས་རིས་སུ་མ་ཆད་པའི་འོ་དེ་ནས་ཅིག་ཆོས་བརྒྱུད་ཁག་གི་དེ་ནས་སྐྱེས་ཆེན་དམ་པ་ཟེར་ཡ་མི་འདུག་དེ་ལས་གཞན་པ་གི་དངོས་གནས་དྲང་གནས་ཅིག་འཛམ་བུ་གླིང་ལ་ཡང་ཅིག་སེམས་ཅན་ལ་ཕན་ཐོགས་བྱེད་དེ་ཉིད་ལྷག་བསམ་རྣམ་དག་གི་ཐོག་ནས་འོ་དེ་འདྲ་གི་ད་ཅིག་དངོས་གནས་དྲང་གནས་ཅིག་དེ་འདྲ་གི་གང་ཟག་རླབས་ཆེན་པོ་ག་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་གི་འོ་དེ་ནས་སྐུ་ཚེ་དེ་ཚོ་ཡུན་རིང་པོ་བར་དུ་བརྟན་ཡ་དེ་ཚོ་ཅིག་དཔེ་ཡུན་རིང་པོ་བར་དུ་བརྟན་པ་ཡིན་ན་ཁོ་ཚོ་གི་མཛད་པ་འཕྲིན་ལས་དེ་གཞན་དག་ལ་ཕན་ཐོགས་རྐྱང་རྐྱང་རེད་བ། འོ་དེ་ནས་དེ་ག་ལ་འཛམ་བུ་གླིང་ཞི་བདེ་ལ་ཕན་འགྲོ་གི་རེད་བ། འོ་དེ་འདྲ་གི་བསྔོ་བ་སྨོན་ལམ་ངེས་པར་དུ་གནང་རོགས་གནང་ཟེར། ཨ་ནི་ང་རང་གི་ངོས་ནས་ཡིན་ན་གང་ཡོང་ཅི་ཡོང་གི་ཐོག་ནས་ད་ཅིག་གི་ལོ་སྔོན་ལ་གྲ་སྒྲིག་འགྲོ་བྱས་ལོ་དེ་འདྲ་མང་པོ་བྱས་ཡིན་ན་ཡང་ཅིག་ང་གི་གུ་ཅིག་མི་ཤེས་མཁན་ཅིག་ཡིན་སོང་ཙང་ཅིག་ནོར་བ་འཁྲུལ་བ་མང་པོ་འགྲོ་སྲིད་གི་རེད། ཡིན་ན་སོ་སོ་གི་ཅིག་མ་ཤེས་ན་ཤེས་མདོག་བྱས་ནས་རང་སྟོབས་ཀྱི་ཐོག་ནས་ཅིག་ཚོད་ཚོད་འགྲོ་གི་དེ་ནས་ཤེས་བྱ་འགྲོ་ཕལ་ཆེར་མེད། ད་ཡིན་ན་ང་ནོར་འཁྲུལ་ཁོ་ནོར་བ་འཁྲུལ་བ་ད་ཡོང་སྲིད་གི་རེད། ད་ནོར་འཁྲུལ་གང་བྱུང་བ་ལོག་བཤད་ཉེས་བཤད་ག་འདྲ་བྱས་ཡོད་པ་ཡིན་དེ་ཚོ་མཐོལ་ལོ་བཤགས་བཟོད་པར་གསོལ་ཟེར་ཡ་འོ་དེ་ཡིན། འོ་ད་དེ་སོ་སོ་ངོས་ནས་གང་ཡོང་ཅི་ཡོང་འགྲོ་བ་དེ་འདྲ་ཞིག་བྱས་ཡིན། ད་ང་རང་ཚོ་བསྔོ་བ་སྨོན་ལམ་བྱས་ཡིན་ད་མཉམ་དུ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་ཚེ་འདིར་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། ངན་སོང་ངན་འགྲོར་ལོག་པར་ལྟུང་། སྐྱེ་གནས་རྣམས་སུ་ནམ་ཡང་མི་སྐྱེ་ཞིང་། དལ་འབྱོར་ཚང་བའི་མི་ལུས་ཐོབ་པར་ཤོག་སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ་གང་། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས། སྙིང་རྗེ་ཆེན་པོ་ཡིས་རབ་བསྐྱོད་པ་ཡིས། ཕན་བདེའི་གར་སྟེགས་གསལ་བར་བྱེད་པར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཡིས་ནི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་ལེགས་པའི་རྒྱལ་བའི་མཐུས། འཁོར་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དང་། བསམ་སྦྱོར་ངན་པའི་འཇིགས་པ་མ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ལགས་སོ། བཀའ་དྲིན་ཆེ།